ཤེས་ཡོད་བ། འདི་འདྲའི་ཅིག་གི་ཐོག་ལ་ཡ་ང་ཚོ་བསམ་བློ་བཏང་ཐུབ་དགོས་ཡ་དང་སློབ་སྦྱོང་བྱེད་དགོས་ཡ་དེ་ཚོ་གནད་འགག་ཅིག་ཆགས་བསྡད་ཡོད་རེད་ཟེར་ནས་བྱས་ནས་བཤད་ཡ་གཅིག་ཡིན། ད་དབུ་མའི་ལམ་གྱི་འགན་ཁུར་གསུམ་པ་དེ་ག་འདྲའི་ཅིག་གི་ཐོག་ནས་ཡོང་དགོས་འདུག་ལབ་ཡིན་ན། རྩ་བའི་གི་དབུ་མའི་ལམ་གྱི་ད་ལྟ་གི་ད་འགན་ཁུར་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ད་ལྟ་སྒྲོམ་གཞིའི་ནང་ལ་ང་ཚོ་མི་རིགས་ས་ཁོངས་རང་སྐྱོང་གི་གནས་བབ་ཅིག་གསལ་བསྡད་ཡོད། དེ་འདྲའི་ཅིག་གི་སྒང་ལ་ང་ཚོ་རྒྱ་ནག་གི་རྩ་ཁྲིམས་ཀྱི་འོག་ལ་གསལ་བསྡད་ཡ་གི་མི་རིགས་ས་ཁོངས་རང་སྐྱོང་གི་ཐོག་ལ་ཡ་སྐད་ཡིག་གི་ད་ལྟ་ཐོབ་ཐང་ག་རེ་འདུག་ས་ཁྱོན་གྱི་ཐོབ་ཐང་ག་རེ་འདུག་ང་ཚོ་ཁོར་ཡུག་གི་ཐོབ་ཐང་ག་རེ་འདུག་ཆོས་ལུགས་ཀྱི་ཐོབ་ཐང་ག་རེ་འདུག་འདི་འདྲའི་གི་ད་ལྟ་ཡོད་བསྡད་ཡ་གི་རྩ་ཁྲིམས་ནང་ལ་གསལ་བསྡད་ཡ་གི་ཐོབ་ཐང་ག་རེ་ཅིག་ཡོད་པ་དེ་ཚོ་གསལ་བོ་ཅིག་ཤེས་དགོས་ཡ་དེ་ཚོ་གནད་འགག་ཅིག་ཆགས་བསྡད་ཡོད། དེ་འདྲའི་གི་ཤེས་པའི་ཐོག་ནས་ང་ཚོ་གོམ་པ་བརྒྱབ་པ་ཡིན་ན་གོམ་པ་རྒྱག་ས་གི་ང་ཚོ་འདི་དགོས་ཀྱི་ཡོད། འདི་བར་དུ་རྩོད་ཀྱི་ཡོད། འདི་འདྲའི་ཅིག་ད་ལྟ་གདམ་ག་ཡིན་ཟེར་ཡ་གི་ང་ཚོ་ལ་ཡ་གདེང་ཚོད་ཅིག་སླེབས་ས་གི་ད་ལྟ་ཁོར་ཡུག་ཅིག་བསྐྲུན་ཐུབ་ཀྱི་རེད། དེ་འདྲའི་མ་བྱས་ཡ་ཡིན་ན་ཨ་ནི་སོ་སོ་གི་ག་རེ་ཅིག་རྩོད་གི་ཡིན་མིན་སོ་སོ་ཡང་མགོ་མ་ཚོས་ཡ་བྱས་ནས་དབུ་མའི་ལམ་དབུ་མའི་ལམ་དབུ་མའི་ལམ་ཟེར་བྱས་ནས་བཤད་བསྡད་ན་ཏག་ཏག་ཅིག་ཆགས་གི་མི་འདུག་དེ་འདྲའི་བྱེད་རིགས་སྒང་ལ་གང་ལྟར་ཀྱང་ང་ཚོ་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་འོག་ལ་ཡོད་བསྡད་མཁན་གྱི་རང་སྐྱོང་གི་ཐོབ་ཐང་དེའི་གི་ཆ་རྐྱེན་དང་སྒྲིག་གཞི་ཐོབ་ཐང་ག་རེ་ཅིག་ཡོད་མེད་དེ་ང་ཚོ་ད་ལྟ་ཤེས་དགོས་ཡ་དེ་གནད་འགག་ཅིག་ཆགས་ཀྱི་འདུག་དེ་འདྲའི་བྱེད་རིགས་སྒང་ལ་ཡ་ད་ཤེས་པའི་གི་ཐོག་ནས་ང་ཚོ་རྩོད་དགོས་ཡ་དེ་གནད་འགག་ཅིག་ཆགས་ཀྱི་འདུག་མི་མང་པོ་ཅིག་གིས་དབུ་མའི་ལམ་ཟེར་བྱེད་རིགས་སྒང་ལ་བཤད་བསྡད་མ་གཏོགས་ལས་འགན་མེད་པའི་གི་བཟོ་འདྲ་བོ་ཅིག་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་འདྲའི་བྱེད་རིགས་སྒང་ལ་ང་ཚོ་མི་རིགས་གཅིག་གི་ད་ལྟ་འཐབ་རྩོད་པ་ཆགས་བསྡད་ཡོད། མི་རིགས་གཅིག་གི་མགྲིན་ཚབ་པ་ཆགས་བསྡད་ཡོད། དེ་འདྲའི་བྱེད་རིགས་སྒང་ལ་ང་ཚོ་རྩོད་ལེན་བྱེད་ས་གི་ད་ལྟ་གཞི་རྩོད་པའི་ཡུལ། རྩོད་པ་བྱེད་ས་གི་ད་ལྟ་ཁོར་ཡུག་དེ་འདྲའི་ཅིག་ཆགས་བསྡད་ཡོད། དེ་འདྲའི་བྱེད་རིགས་སྒང་ལ་ང་ཚོ་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡོད་བསྡད་ཡ་གི་ད་ལྟ་ཐོབ་ཐང་དེ་ཚོ་ཆ་ཚང་ཏག་ཏག་ཅིག་སྤྲད་གི་ཡོད་རེད་སྤྲད་གི་ཡོད་མ་རེད། དེ་འདི་རྒྱ་སྤྲད་གི་ཡོད་མ་རེད། མེད་པའི་ཐོག་ནས་གི་ང་ཚོ་དེ་ཚོ་དགོས་ཡ་གི་ཆེད་དུ་ག་རེ་བྱེད་དགོས་གི་ཡོད་རེད། འཐབ་རྩོད་ཀྱི་ཁ་ཕྱོགས་ག་རེ་ཅིག་ཟིན་གི་ཡོད་རེད། འོ་དེ་ཚོའི་ཐོག་ལ་ངེས་པར་དུ་ང་ཚོ་ཡ་རྩོད་ལེན་བྱེད་ཡ་གི་ད་ནི་ལས་འགུལ་སྤེལ་དགོས་ཡ་དེ་ང་ཚོ་བཙན་དོན་འཐབ་རྩོད་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། འོ་དེ་གཅིག་བཤད་ཡ་ཡིན། དེ་ནས་ད་སྤྱི་བཏང་གི་ང་ཚོ་ཡ་གོང་ནས་ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་གི་ང་ཚོ་དབུ་མའི་ལམ་ཟེར་བྱེད་རིགས་སྒང་ལ་ལོ་རྒྱུས་བློས་བཏང་བཞག་ཡ་གི་སྐད་ཆ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། བོད་མི་རིགས་ཀྱི་ད་ལྟ་ལོ་རྒྱུས་ཟེར་ཡ་དེ་ལོ་2000་3000་གི་སྒང་ལ་ཅིག་བྱས་ནས་ཡར་སྙེག་ས་མང་པོ་ཅིག་ཡོད་རེད། དེ་འདྲའི་བྱེད་རིགས་སྒང་ལ་དབུ་མའི་ལམ་ཟེར་ཡ་དེ་ད་ལྟའི་གི་གནས་བབ་ཅིག་རྩོད་གི་ཡོད་རེད། ད་ལྟ་གནས་བབ་དེ་རྩོད་ས་དེ་ག་བ་རྩོད་གི་ཡོད་རེད་ཟེར་ན་རྒྱ་ནག་གི་ད་ལྟ་རྩ་ཁྲིམས་ཀྱི་འོག་ལ་རྩོད་གི་ཡོད་རེད། དེ་འདྲའི་བྱེད་རིགས་སྒང་ལ་ང་ཚོ་གི་ཅིག་སྤྱི་བཏང་དབུ་མའི་གི་ལམ་བཤད་མཁན་ཚོའི་ཐོག་ཡིན་ན་ར་ལོ་རྒྱུས་དྲངས་ཆོག་གི་རེད། ལོ་རྒྱུས་གླེང་ཆོག་གི་རེད། ལོ་རྒྱུས་བཤད་ཆོག་གི་རེད། ལོ་རྒྱུས་བཤད་ཡ་གི་ཐོབ་ཐང་དང་བདག་དབང་དེ་ཚང་མ་ལ་ཡོད་བསྡད་ཡོད་རེད། ཡིན་ནའི་ང་ཚོ་ད་ལྟ་ལོ་རྒྱུས་དེ་ཟུར་དུ་ད་ལྟ་གླེང་ཡ་དེ་རྐྱང་རྐྱང་མ་ཡིན་པ། དངོས་ཡོད་གནས་ཚུལ་གྱི་ཐོག་ལ་ཡ་གོམ་པ་རྒྱག་དགོས་ཀྱི་འདུག་དངོས་ཡོད་གནས་ཚུལ་གྱི་ཐོག་ལ་ཡ་ང་ཚོ་མདུན་སྐྱོད་བྱེད་དགོས་ཀྱི་འདུག་དངོས་ཐོག་བདེན་འཚོལ་བྱེད་དགོས་ཀྱི་འདུག་འདི་འདྲའི་གི་ཐོག་ནས་ང་ཚོ་ཤར་བསྐྱོད་བྱེད་དགོས་ཡ་གི་ཐོག་ནས་ང་ཚོ་ཐོབ་ཐང་ཅིག་རྩོད་ལེན་བྱེད་ཀྱི་ཡོད་རེད། འདི་ཚོ་གནད་འགག་ཅིག་ཆགས་བསྡད་ཡོད་རེད། འདི་འདྲའི་གི་ཐོག་ནས་ཨ་ནི་ག་རེ་ཟེར་ན་ང་ཚོ་དངོས་ཡོད་ཀྱི་ཐོག་ལ་ཁ་ཕྱོགས་ས་གི་ད་ལྟ་ལམ་ཁ་དེའི་ཐོག་ལ་ང་ཚོ་ཤར་བསྐྱོད་བྱེད་ཐུབ་ཡ་གི་ཐོག་ལ་ཐག་ཉེ་ས་གི་ཐོག་ལ་ང་ཚོ་མདུན་སྐྱོད་བྱེད་ཐུབ་ས་གི་ད་ལྟ་ལམ་ཁ་ག་རེ་འདུག་དེ་ཚོ་ཧ་ཅང་གི་གལ་ཆེན་པོ་འདྲ་བོ་ཅིག་འདུག་སེམས་བྱས་ནས་བཤད་ཡ་དེ་ཚོ་གཅིག་ཡིན། ད་རྩ་བའི་ངས་མང་པོ་ཞུ་མི་དགོས་པའི་ཐོག་ནས་ཡ་མཇུག་སྡོམ་བྱེད་ཡ་ཡིན། སྐར་མ་15་བརྒལ་སོང་ན་ཏང་ཏང་གཏོང་གི་ཡིན་ཟེར་ཁ་རྩང་ནས་ཉེན་ཁ་སྤྲད་བསྡད་ཀྱི་འདུག་བཀའ་དྲིན་ཆེ་ཡིན། འོ་དེ་འདི་གཅིག་ཡིན། དེ་ནས་དེ་རིང་སྐབས་སུ་བབ་པ་ཡང་འདི་བ་ལ། རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཕེབས་བསྡད་ཡོད་རེད། དེ་འདྲའི་བྱེད་རིགས་སྒང་ལ་ཁོང་འདྲ་བོ་ཆ་བཞག་ན་རྒྱལ་སྤྱིའི་དབུ་མའི་ལམ་གྱི་ད་ལྟ་སྒྲིག་འཛུགས་ཀྱི་ཚོགས་གཙོ་གཅིག་རེད། རྩ་བའི་རྒྱལ་སྤྱིའི་དབུ་མའི་ལམ་ཟེར་བྱེད་རིགས་སྒང་ལ་རྡ་རམ་ས་ལ་ད་ལྟ་ཡོད་བསྡད་མཁན་གྱི་སྒྲིག་འཛུགས་གཅིག་རེད། ང་འདྲ་བོ་མཚོན་པ་ཡིན་ན། སྒྲིག་འཛུགས་འདི་གལ་ཆེན་པོ་མཐོང་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡང་དབུ་མའི་ལམ་གྱི་ལངས་ཕྱོགས་ཤར་བསྐྱོད་ཐོག་ནས་འགྲོ་གི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་གཏན་ལ་ཕབ་བཞག་རྒྱུ་རྩ་ཁྲིམས་འདིའི་ཁྲིམས་ལ་གསལ་བསྡད་ཡོད་པ་ཅིག་ལངས་ཕྱོགས་ཆགས་བསྡད་ཡོད། ཡིན་ན་ཡང་། སྤྱི་ལོ་2009་ལ་ཡིན་པ་ཡོད་བསམས། དབུ་མའི་ལམ་གྱི་ཚོགས་ཆེན་གཅིག་གི་སྐབས་ལ་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས་པ་རེད། སྐབས་དེ་རིང་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་ཅིག་གནང་བ་དེ་ངས་ད་ལྟ་གསལ་བོ་དྲན་གྱི་འདུག་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ལབ་ཡིན་ན། ནམ་རྒྱུན་ད་ལྟ་ཚོགས་པ་དང་སྡེ་ཚན་ཁག་གི་ད་ལྟ་ཚོགས་འདུ་དེ་འདྲའི་བཅར་ཡི་སྒང་ལ་ཡ་བཀའ་ཤག་ལྷན་རྒྱས་ལ་འབྲེལ་བ་བྱས་ནས་ཡོང་གི་ཡོད། འགྲོ་དགོས་ཀྱི་ཡོད་རེད། ཡིན་ནའི་དེ་རིང་དེ་བཅར་ཡ་དེ་བཀའ་ཤག་ལྷན་རྒྱས་ལ་ཡ་བཀའ་མོལ་ཞུ་ཡ་བྱུང་མ་སོང་། ཡིན་ནའི་ཡང་བཀའ་མོལ་ཞུ་དགོས་ཡ་མཐོང་མ་སོང་། རྒྱུ་མཚན་ག་རེ་རེད་ལབ་ཡིན་ན་དབུ་མའི་ལམ་ཟེར་དེ་གཞུང་གི་ལངས་ཕྱོགས་ཅིག་ཆགས་བསྡད་ཡོད། སྒྲིག་འཛུགས་ཀྱི་ད་ལྟ་ལངས་ཕྱོགས་ཅིག་ཆགས་བསྡད་ཡོད། དེ་འདྲའི་བྱེད་རིགས་སྒང་ལ་ཁྱེད་རང་ཚོ་མི་མང་གི་ཐོག་ནས་གཞུང་གི་ད་ལྟ་འདི་ལངས་ཕྱོགས་དེ་ལ་ཡ་རྒྱབ་གཉེར་ནས་གཞུང་གི་ཅིག་བྱེད་ཀྱི་རེད་ཟེར་བྱས་ནས་མ་བསྡད་པ་བྱས་ནས་གི་སོ་སོ་རྒྱག་རང་ཁུར་གི་ཐོག་ནས་གི་འདི་འདྲའི་འགན་འཁྱེར་ནས་ཅིག་ནས་ཡ་དེ་ཧ་ལས་པ་གི་གཟི་བརྗིད་ཆེན་པོ་འདུག་དེ་འདྲའི་གི་རྒྱུ་མཚན་དུ་བྱས་ནས། དེ་འདྲའི་གི་རྒྱུ་མཚན་དུ་བྱས་བྱས་ནས་ཨ་ནི་ང་ཚོ་ཡ་བཀའ་ཤག་ལ་ད་ལྟ་ལམ་སྟོན་ཞུ་ཕྱག་རོགས་འདྲི་བཀའ་ཤག་དེ་ཚོ་ལ་ཡ་ལམ་སྟོན་ཞུ་དགོས་ཡ་གི་གནས་བབ་མཐོང་མ་སོང་། དེ་འདྲའི་གི་ཆེད་དུ་ང་ཤར་རྒྱག་ག་ཡོང་བ་ཡིན་ཟེར་ནས་རིན་པོ་ཆེ་གི་བཀའ་སློབ་དེ་འདྲའི་གསལ་བོ་ཅིག་གནང་ཡོད་རེད། དེ་འདྲའི་གི་ཐོག་ནས་དབུ་མའི་ལམ་གྱི་སྒྲིག་འཛུགས་ཟེར་ཡ་དེ་གལ་ཆེན་པོ་ཅིག་རེད། དེ་འདྲའི་བྱེད་རིང་སྒང་ལ་ད་སྤྱིར་བཏང་གི་ང་ཚོ་སྤྱི་ཚོགས་ནང་ལ་ཡ་དབུ་མའི་ལམ་གྱི་སྒྲིག་འཛུགས་ཟེར་ཡོང་རིང་སྒང་ལ་གོ་བ་གཞན་པ་ག་རེ་ཡིན་ན་ཡང་གོ་བ་འདྲ་མི་འདྲ་ལེན་ཆོག་གི་རེད། ལེན་ཡོང་ཆོག་གི་རེད། དམངས་གཙོ་རེད། ཡིན་ནའི་དབུ་མ་ཟེར་བྱེད་རིང་སྒང་ལ་ང་ཚོ་དངོས་གནས་དྲང་གནས་བཤད་ན། བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ལངས་ཕྱོགས་གང་ཡིན་པ་དེའི་ཐོག་ལ། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གང་ཡིན་པ་དེའི་ཐོག་ལ་ང་ཚོ་ཤར་བསྐྱོད་བྱེད་ཡ་དང་ང་ཚོ་མདུན་བསྐྱོད་བྱེད་ཡ། འདི་འདྲའི་གི་ཁ་གཏད་ས་གི་ཕྱོགས་ནས་རྒྱ་ནག་གི་ཕྱོགས་ལ་ཁ་གཏད་ནས་འགྲོ་དགོས་ཡ་དེ་ང་ཚོ་རྩ་དོན་གི་ཨང་དང་པོ་ཡིན་ལ། དབུ་མའི་ལམ་སྒྲིག་འཛུགས་ཀྱི་རྩ་དོན་ཨང་དང་པོ་ཡིན་པ་ཅིག་ལ་ནམ་ཡང་ངོས་འཛིན་བྱེད་ཀྱི་ཡོད་ཟེར་གྱི་ནས་བཤད་ཡ་ཏོག་ཙམ་ཅིག་ཡིན། ད་མཐའ་དོན་དུ་བ་ལ་ཡ། ཨ་ནི་སྐབས་15་པའི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་གནང་བའི་གི་ད་དེ་རིང་གི་ཡ། བགྲོ་གླེང་ཟེར་ན་མི་འདུག་ཚོགས་འདུ་དེ་ཧ་ཅང་གི་ལམ་ལྷོང་ལྡན་པ་དང་། ཨ་ནི་མ་འོངས་པའི་ཁོང་རྣམ་པའི་ཡ་ཞབས་ཞུ་ལེགས་འགྲུབ་ཡོང་ཡ་གི་རེ་བ་དང་སྨོན་ལམ་ཡོད། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། རྗེས་སུ་སྐུ་ངོ་ངོ་རྒོལ་བསྟན་པ་ཐུགས་རྗེ་གནང་། རང་གཞུང་དྲུང་ཆེ། རང་གཞུང་དྲུང་ཆེ་ཟུར་པ་དང་བོད་ཀྱི་ཐེབས་རྩ་ཁང་གི་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་མཆོག་ནས་དབུ་མའི་ལམ་དང་འབྲེལ་བའི་བཀའ་སློབ་གནང་རྒྱུ། སྐར་མ་15། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ། ད་དུས་ཚོད་མང་པོ་མེད་པ་སོང་ཙང་ངས་འགོ་བརྗོད་མང་པོ་མ་དགོས་བྱས། ཨ་ནི་ད་རེས་དབུ་མའི་ལམ་གྱི་གནས་ཚུལ་གྱི་ཐོག་ལ་ཡ་ད་ང་ཚོ་ཟབ་སྦྱོང་སོང་ད་རེ་བྱས་བྱས་འདིའི་གནད་འགག་ཆེན་པོ་ཁ་ཤས་ཅིག་ད་ལྟ་གཞི་རྩའི་དགེ་བཤེས་ལགས་དང་འདི་སྤྱི་ཟུར་བསྟན་པ་ལགས་གསུངས་སོང་། འདི་ནང་ནས་ང་རས་ནམ་རྒྱུན་དོ་སྣང་བྱས་བསྡད་པ་དང་། ཨ་ནི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་ཆུང་ནང་ལ་ཡོད་པའི་ཆ་ནས་གནད་འགག་ཁ་ཤས་ཅིག་ངས་ད་རྣམ་པ་ཚོས་མཁྱེན་དང་མཁྱེན་གྱི་ཡོད་རེད། དྲན་སྐུལ་ཐུག་ཏུ་ངོ་སྤྲོད་ཞུས་ན་བསམ་འདི་འདྲས་ཅིག་དྲན་སོང་། སྔོན་ལ་ང་ཚོ་ག་རེ་དགོངས་པ་བཞེས་དགོས་ཀྱི་ཡོད་རེད་ཟེར་ན། དབུ་མའི་ལམ་ཞེས་བྱས་ལབ་པའི་སྐབས་ལ་ཡ་ལམ་ཁ་དཀྱིལ་ཟེར་བ་ད་སྐད་ཆ་ཕལ་སྐད་བཤད་པ་ཡིན་ན། བྱས་ཙང་ལམ་ཁ་དཀྱིལ་དེ་ཤེས་པ་ལ་སྔོན་ལ་ཡ་ཟུར་ལམ་ཁ་དེ་གཉིས་ག་རེ་ཡིན་པ་དེ་ངེས་པར་དུ་ཤེས་དགོས་ཀྱི་རེད། ངས་རྒྱ་རིགས་ནང་ལ་འོ་དེ་འགྲེལ་བཤད་རྒྱག་གི་ཡོད། ག་རེ་ཟེར་ན་ཟུར་ལམ་ཁ་དེ་གཉིས་ག་རེ་ཡིན་པ་དེ་ཧ་མ་གོ་ན་ཨ་ནི་དཀྱིལ་གྱི་ལམ་ཁ་དེ་ཤེས་ཀྱི་མ་རེད། དེ་ཡིན་དུས་ད་ཟུར་ལམ་ཁ་གཅིག་དེ་ག་རེ་ཟེར་ན་ང་ཚོ་ལོ་རྒྱུས་ཐོག་གི་གནས་བབ་བོད་རང་དབང་རང་བཙན་གཙང་མ་ཡིན་པ་དེ་ལམ་ཁ་གཅིག་རེད། ལམ་ཁ་གཞན་དག་དེ་ད་ལྟའི་རྒྱ་ནག་གི་དབང་སྒྱུར་འོག་ལ་ཟིན་བསྡད་པའི་བོད་ཀྱི་གནས་སྟངས་དེ་རེད། བྱས་ཙང་ད་ལྟའི་རྒྱ་ནག་གི་འོག་གི་དབང་སྒྱུར་འོག་ལ་ཡོད་བོད་ལ་རང་དབང་ཡོད་ཟེར་དེ་ང་ཚོས་ཁས་ལེན་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་ང་ཚོས་ལམ་ཁ་འདིའི་ཐོག་ལ་ཡང་ང་ཚོ་འགྲོ་ཐུབ་ཀྱི་མི་འདུག་ལོ་རྒྱུས་ཀྱི་གནས་བབ་འདིའི་ཐོག་ལ་ཡང་ང་ཚོ་ལམ་ཁ་རང་བཙན་རྩོད་ལེན་གྱི་ལམ་ཁ་འདིའི་ཐོག་ལ་ཡང་ང་ཚོ་འགྲོ་གི་མེད། འདི་མ་འགྲོ་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་ལམ་ཁ་འདི་ལས་གལ་ཆེ་གཅིག་དེ་ད་ད་ལྟའི་གནས་སྐབས་ལ་ཨ་ནི་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་དོན་དག་ལ། ཨ་ནི་བོད་རིགས་ཡོངས་རྫོགས་ལ་མིང་དོན་མཚུངས་པའི་རང་སྐྱོང་བྱུང་བ་ཡིན་ན། ཨ་ནི་ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བསྡད་ཀྱི་ཡིན། འདི་ད་ལམ་ཁ་དཀྱིལ་དེ་རེད། ད་འགྲེལ་བཤད་རྡོག་རྡོག་དེ་འདི་རེད། ད་འགྲེལ་བཤད་རྡོག་རྡོག་འདིའི་ནང་ནས་ནང་དོན་ཞིབ་ཙམ་ཞིག་མར་ཞུས་པ་ཡིན་ན། ད་ལྟའི་རྒྱ་ནག་གཞུང་གི་ཨ་ནི་རྒྱལ་སྲུང་དང་ཕྱི་སྲིད་དེ་ད་ལྟའི་རྒྱ་ནག་གཞུང་གིས་མུ་མཐུད་བྱས་ན་འགྲིག་གི་རེད། ད་དེ་མིན་པའི་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་དཔལ་འབྱོར་འདི་གས་འདི་ང་ཚོས་བྱེད་ཀྱི་ཡིན་ཟེར། ད་དབུ་མའི་ལམ་གྱི་ད་སྙིང་དོན་རོབ་འགྲེལ་བཤད་འདི་འདི་རེད། ད་ང་ཚོ་ནམ་རྒྱུན་ད་ད་རེས་དེ་ཕེབས་རྗེས་དོན་དག་གཙོ་བོ་དེ་ག་རེ་རེད་ཟེར་ན། འདི་སྐད་ཆ་ཉན་པ་ཙམ་མ་ཡིན་པའི་དབུ་མའི་ལམ་གྱི་སོ་སོས་ནམ་རྒྱུན་ཤེས་པ་འདིའི་ཐོག་ལ་ཡ་གོ་རྟོགས་གསར་པ་སླེབས་པ་བྱས་ནས་མི་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། ང་ཚོ་འགྲོ་དགོས་རེད་ཟེར་ལབ་ན། ད་གིན་བསྟན་པ་ལགས་གསུངས་སོང་། འདི་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དབུ་མའི་ལམ་འདི་ང་རང་ཚོའི་མང་ཚོགས་ཀྱིས་ཐག་བཅད་བཞག་པའི་སྲིད་བྱུས་ཡིན་པ་འདི་གལ་ཆེན་པོ་ཞེ་པོ་ཅིག་མཁྱེན་དགོས་ཡོད། འདིའི་ནང་ལ་ཡ་ད་རྡོག་རྡོག་གཅིག་གི་དུས་རིམ་ཆེན་པོ་གཅིག་གི་དུས་རིམ་ལྔ་ལ་ཡ་ངོས་འཛིན་གནང་དགོས་རེད། འདི་རྣམ་པ་ཚོ་ཐོ་རོབ་པ་འདི་འདྲ་བསྐྱོན་པ་ཡིན་ནའི་འདི་གལ་ཆེན་པོ་ཡོད་རེད། དང་པོ་འདི་ག་རེ་རེད་ཟེར་ན་ད་འདི་འདྲ་རེད། 49་ལོ་ལ་ཡ་རྒྱ་ནག་དམར་པོ་སླེབས། 51་ལོ་ལ་ཆིངས་ཡིག་དོན་ཚན་17་མ་བཞག་ཀ་མེད་བྱུང་། ཨ་ནི་ཆིངས་ཡིག་དོན་ཚན་17་ནང་ལ་བཤད་པ་རབ་ཅིག་གིས་བོད་ལ་ཡ་མི་རིགས་ས་གནས་རང་སྐྱོང་ལག་ལེན་བསྟར་ཡག་གི་གཞི་རྩ་ད་ག་རང་བྱས་ནས་51་ནས་ཨ་ནི་56་བར་དུ་ལོ་8་ཀྱི་རིང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་དང་སྐབས་དེའི་བོད་གཞུང་གིས་རྒྱ་ནག་མཉམ་དུ་འགྲིག་འཇགས་དགོངས་པ་མང་པོ་བཞེས་པ་དེ་ལས་འདི་ག་གེ་མ་བྱུང་བ་རེད། དེ་མ་བྱུང་ནས་ཨ་ནི་མཐའ་མ་དེ་59འི་གནས་ཚུལ་བྱུང་རྗེས་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་མི་དེ་གས་དེ་བཙན་བྱོལ་ལ་ཡ་གྱར་དགོས་ཡ་གནས་སྟངས་དེ་རེད། ད་དེ་ནས་54ལོ་ལ་སྐུ་མདུན་རྒྱ་ནག་ལ་ཕེབས་རེད། 56ལོ་ལ་རྒྱ་གར་ལ་ཕེབས་རེད། དེའི་རིང་གང་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ལ་བཀའ་མོལ་གནང་ཡོད་རེད། སྲིད་བློན་ནེ་རུ་ལ་ཡང་བཀའ་མོལ་གནང་ཡོད་རེད། ལྷ་སར་བཞུགས་མཁན་རྒྱ་གར་གཞུང་ཚབ་ལ་བཀའ་མོལ་གནང་རྗེས་ང་ཚོ་སྔོན་མ་49འི་གོང་ལ་ཡང་རང་བཙན་ཡིན་པ་འདི་ཨ་ནི་བསྐྱར་དུ་ཚུར་གསོ་ཡག་གི་ཐབས་ལམ་ཡོད་དམ་མེད་དེ་འབད་བརྩོན་སྣ་ཚོགས་གནང་ནས་འདི་གས་ཚང་མ་ཐབས་ལམ་ཁྱོན་ནས་མ་རྙེད་པ་བྱས་རྗེས་ཨ་ནི་1959ལོ་ལ་བཙན་བྱོལ་ཕེབས་དགོས་བྱུང་བ་རེད། བཙན་བྱོལ་ཕེབས་ཡག་དེ་ལས་རྣམ་པ་ཚོ་ཕལ་ཆེར་མཁྱེན་གྱི་རེད། རྒྱལ་བ་རིན་པོ་ཆེ་ད་ག་སེ་འདུག་བྱས་ཕེབས་བཞག་མ་རེད། ག་རེ་ཟེར་ན་བརྟག་དཔྱད་མང་པོ་གནང་ནས་ད་གནས་སྐབས་ཅིག་རྒྱ་གར་ལ་ཡང་བཙན་བྱོལ་ཕྱིན་པ་ཡིན་ན་ཨ་ནི་ཕུགས་ནས་བོད་མི་རིགས་ལ་ཕན་ཐོགས་ཆེ་ཡོད་ན། མུ་མཐུད་བྱས་བོད་ལ་བསྡད་བྱས་ཨ་ནི་ཨུ་ཚུགས་བྱས་བསྡད་པ་ཡིན་ན་བོད་མི་རིགས་ལ་ཕན་ཐོགས་ཆེ་ཡོད་ན་ཟེར་ད་བརྟག་དཔྱད་རིམ་པ་གནང་ནས་ཨ་ནི་མཐའ་མ་དེ་ཡ་ཨ་ནི་རྒྱ་གར་ལ་ཕེབས་ཡག་འདི་ཐག་གཅོད་གནང་བྱས་59ལ་ཕེབས་པ་རེད་བ། ད་59ནས་65 66བར་དུ་ལོ་དྲུག་བདུན་ཅིག་གི་རིང་ལ་ཡ་ད་ང་ཚོ་དེ་ག་རེ་ཟེར་ན་རྒྱ་གར་ལ་ཕེབས་ནས་ཐོག་མར་འདི་བོད་གཞུང་གི་སྲིད་བྱུས་དེ་ག་རེ་ཟིན་གནང་བ་རེད་ཟེར་ན་ང་ཚོ་རང་བཙན་བསྐྱར་གསོའི་སྲིད་བྱུས་དེ་ཟིན་གནང་བ་རེད། འདི་ཚིག་འདི་གནད་འགག་ཡོད་རེད། ག་རེ་ཟེར་ན་སྔོན་མ་ང་ཚོ་རང་བཙན་ཡིན་པ་འདི་བསྐྱར་དུ་ཡོང་ཡག་ཐོག་ལ་ཡ་ཐབས་ཤེས་གནང་ནས་ལོ་ལྔ་དྲུག་ཅིག་གནང་ཡོད་རེད། 59ནས་བྱས་60ཕལ་ཆེར་65 66བར་དུ། ད་དེ་ནས་65 66ནས་འགོ་བཙུགས་གནང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐབས་དེའི་བཀའ་ཤག་རེད། སྤྱི་འཐུས་གྲོས་ཚོགས་རེད། ད་ག་ནང་ད་ག་ད་ཕྱི་རྒྱལ་མཁས་པ་དེ་འདྲ་ལ་གོ་བསྡུར་གནང་ནས་ད་མ་འོངས་པ་ལ་ཡ་ཨ་ནི་ང་ཚོ་བོད་ཀྱི་དཀའ་ངལ་སེལ་ཡག་འདི་ཨ་ནི་རང་དབང་གི་དོན་དག་ལ་ཡ་གལ་ཆེན་པོ་འདུག་ཅེས་དེ་དུས་ནས་དགོངས་གཞི་ཡོད་པ་དེ་འདྲའི་ཅིག་གི་གཞི་བཞག་ནས་ཨ་ནི་1974འི་ལོ་ལ་ཡ་ཨ་ནི་དངོས་སུ་ག་རེ་ཟེར་ན་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འགྲོ་ཡ་འདི་ད་ཚད་ཟིན་ས་རེད། འདི་1974ནས་རེད། ད་74ནས་ད་ལྟ་བར་དུ་ག་རེ་ཟེར་ན་ལོ་45འགྲོ་གི་ཡོད་རེད། ད་བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་འདི་མང་ཚོགས་ཀྱིས་ཐག་བཅད་པ་རེད་ཟེར་དགོས་དེ་རྒྱུ་མཚན་འདི་ཁ་ཤས་ཅིག་ངས་གལ་ཆེན་པོ་ཅིག་ལྔ་ཡོད་རེད། ཁ་ཤས་ཟེར་ནའི་ལས་ད་འདིའི་ནང་ལ་འདི་འདྲས་རེད། 59ནས་བཙན་བྱོལ་ལ་གྱར་ནས་བོད་ནང་ལ་གོ་ཡ་ཁྱོན་ནས་མེད་པ་ཆགས་པ་རེད། 88 89 89ལོ་ལ་ཡ་བོད་ལ་ཡ་ད་ལོ་རྒྱུས་ཐོག་གི་ཞི་རྒོལ་ཆེན་པོ་བྱུང་བ་རེད། 89འི་ལོ་ལ་ཡ་དྲག་པོའི་ཁྲིམས་གཞི་ལོ་གཅིག་བསྡམས་བྱས་ཨ་ནི་དཀའ་ངལ་ཆེན་པོ་བྱུང་བ་རེད་སྐབས་དེ་དུས། དེ་ནས་1987ལོ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཨ་རིའི་གྲོས་ཚོགས་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་སྡེ་ཚན་ནང་ལ་དོན་ཚན་ལྔ། ཞི་བའི་དོན་ཚན་ལྔ། ཞི་བའི་དོན་ཚན་ལྔ་གི་ལྔ་པའི་འགྲེལ་བཤད་འདི་ལ་ཡ་1988ལོ་ལ་ཡ་ད་ལྟ་ཧྥ་རན་སི་གྲོས་ཚོགས་ཡོད་སའི་སི་ཊྲེ་སི་སྦག་ལ་ཡ་གསུང་བཤད་འདི་གནང་ཡོད། ད་འདིའི་གསུང་བཤད་འདི་མ་གནང་གོང་ལ་ཡ་88ཀྱི་སྤྱི་ཟླ་6པའི་ཚེས་པ་6ནས་ཚེས་པ་9ལ་ཡ་ཉི་མ་དྲུག་རིང་གང་ལ་ཡ་རྡ་རམ་ས་ལ་ཕལ་ཆེར་སྐབས་དེ་དུས་རྣམ་པ་ཚོ་ཡོད་རེད། དམིགས་བསལ་གྱི་ཆབ་སྲིད་ཚོགས་འདུ་ཚོགས་གནང་བ་རེད། དེ་དུས་ང་ཚོགས་འདུའི་ནང་ལ་ཡོད། ཚོགས་འདུའི་ནང་ལ་ཡོད་བྱས་ག་རེ་ཟེར་ན་ད་ལྟ་སི་ཊྲེ་སི་སྦག་གི་གསུང་བཤད་འདི་ཐེངས་དང་པོ་དབུ་མའི་ལམ་གྱི་འགྲེལ་བཤད་རྒྱས་ཤོས་འདི་སི་ཊྲེ་སི་སྦག་གི་གསུང་བཤད་དེ་རེད། ད་འདི་གསལ་བཤད་འདི་རྒྱལ་སྤྱིའི་ཐོག་ལ་བྱས་ན་འགྲིག་གི་འདུག་མི་འདུག་ཅེས་རྡ་རམ་ས་ལའི་བཀའ་ཤག་ཚོགས་ཁང་ནང་ལོགས་ལ་ཡ་ཕལ་ཆེར་མི་300ལྷག་ཙམ་གྱི་ཚོགས་འདུ་ཚོགས་ཡོད་རེད། སྐབས་དེ་དུས་བོད་ནས་ཕེབས་མཁན་གྱི་འཐུས་མི་ཡོད་རེད། གཞུང་ཞབས་ཡོད་རེད། ཚོགས་པ་ཁག་ཡོད་རེད། དེའི་ནང་ནས་ཚང་མས་མོས་མཐུན་བྱས་རྗེས་ཕེབས་ན་འགྲིག་གི་འདུག་ལབ་པའི་རྗེས་ལ་ཡ་ཨ་ནི་ག་རེ་ཟེར་ན་དངོས་སུ་ཨ་ནི་88སྤྱི་ཟླ་6པའི་ཚེས་པ་15ལ་ཡ་ད་ལྟ་ཧྥ་རན་སི་ཡ་སི་ཊྲེ་སི་སྦག་གསུང་བཤད་གནང་བ་འདི་ཨ་ནི་མང་ཚོགས་ཀྱིས་ཨ་ནི་བསམ་ཚུལ་བསྡུས་རྗེས་རྒྱབ་སྐྱོར་ཡོད་པ་ལ་རྒྱུ་མཚན་གནང་ནས་འདི་ཁྱབ་བསྒྲགས་གནང་གི་འདི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་མང་ཚོགས་ཀྱི་རྨང་གཞི་ངེས་ཅན་ཡོད་པའི་གོམ་པ་དང་པོ་དེ་བ་འདི་རེད། 1988ཀྱི་སྤྱི་ཟླ་6པའི་ཚེས་པ་15། འདི་ད་དབུ་མའི་ལམ་གྱི་འགྲེལ་བཤད་དང་པོ་རྒྱལ་སྤྱིའི་ནང་ལ་ཡོངས་གྲགས་གནང་འདི་འདི་རེད། འདི་ཡོངས་གྲགས་གནང་དང་མ་གནང་ངས་ད་གིན་ཞུ་ཞུ་རེད། ཟླ་བ་6པའི་ཚེས་15འི་གོང་ལ་ཉི་མ་དྲུག་ལ་རྡ་རམ་ས་ལ་ཚོགས་འདུ་ཚོགས། མང་ཚོགས་ཀྱིས་མོས་མཐུན་གནང་ནས་ཨ་ནི་ཁྱབ་བསྒྲགས་གནང་། འདི་མང་ཚོགས་ཐེངས་དང་པོ་དེ་རེད། དེ་ནས་93ནས་ད་ང་ཚོ་བོད་རྒྱའི་འབྲེལ་མོལ་དེ་ཡོད་ཡོད་མེད་བྱས། 93ལོ་ལ་ཡ་བོད་དང་རྒྱ་ནག་གི་འབྲེལ་བ་ཆད་པའི་རྗེས་ལ་ཡ་ཨ་ནི་95དང་96གི་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་གཟིགས་པ་ཡིན་ན་གཟིགས་ཡ་ཡོད་རེད། གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ནང་ལོགས་ལ་ད་མ་འོངས་པའི་བོད་མིའི་རྩ་དོན་འཐབ་རྩོད་འདི་ཨ་ནི་ལམ་ཁ་ག་འདྲས་ཅིག་ལ་འགྲོ་འགྲོ་མ་འགྲོ་འདི་ཨ་ནི་མང་མོས་འོས་བསྡུ་བྱེད་ཞེས་སྐབས་དེ་དུས་ཅ་ལག་ནོར་སུ་ནས་འདམ་ཡག་གི་སྣ་ཁ་ལྔ་ཡོད་རེད། གཅིག་དེ་རང་བཙན་རེད། གཅིག་དེ་རང་ཐག་རང་གཅོད་རེད། གཅིག་དེ་བདེན་པའི་ཨུ་ཚུགས་རེད། གཅིག་དེ་ད་ལྟ་དབུ་མའི་ལམ་རེད། དེའི་གནང་བའི་སྐབས་ལ་ཡང་མང་ཚོགས་ཀྱི་སྐབས་དེ་དུས་64%གིས་དེ་གཞུང་གི་ཡིག་ཆའི་ནང་ལ་འཁོད་བསྡད་པ་དེ་རེད། མང་ཚོགས་64%བརྒལ་བས་མང་མོས་ཐག་གཅོད་འདི་མ་དགོས་པ་བྱས་བྱས་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཛིན་བྱེད་ཀྱི་ཡིན་དང་། ཡང་མིན་ན་༸གོང་ས་༸སྐྱབས་མགོན་ཆེན་པོས་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ལ་བལྟས་ནས་དུས་ནས་དུས་སུ་ག་རེ་ཐག་གཅོད་གནང་པ་འདི་དབུ་མའི་ལམ་གྱི་ང་ཚོའི་རྒྱབ་སྐྱོར་རང་ཡིན་བྱས་བྱས་སྐབས་དེ་དུས་གྲོས་ཆོད་ནང་ལ་ཡང་འདི་བཞག་སྐབས་དེ་དུས། འདི་གྲོས་ཆོད་ནང་ལ་བཞག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་1997གྱི་ཟླ་བ་9པའི་ཚེས་པ་18ཀྱི་ཉིན་ཀ་ལ་ཡ་ད་གལ་སྲིད་འདི་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོའི་ག་རེ་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་འགྲོ་ཡ་འདི་སྤྱི་མོས་ཀྱི་ཐག་གཅོད་ཡིན་ཟེར་བྱས་འདི་ ག་རེ་ཟེར་ན། སྐབས་དེ་དུས་ཀྱི་མང་ཚོགས་ཀྱི་རྨང་གཞི་ངེས་ཅན་ཡོད་པའི་དུས་རིམ་གཉིས་པ་དེ་འདི་རེད། 98ཀྱི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ནང་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་གནང་རྒྱུའི་ཁྱབ་བསྒྲགས་གནང་། འདི་ནི་མང་ཚོགས་ཀྱི་མང་མོས་དང་སྤྱི་མོས་གྲོས་ཆོད་ཀྱི་ལམ་ནས་གཏན་འབེབས་བྱས་པའི་བརྒྱུད་རིམ་གཉིས་པ་དེ་ཡིན་ཟེར། ད་གིན་འདི་1986གི་སྤྱི་ཟླ་6པའི་ཚེས་པ་15བྱས། 88ཀྱི། གཉིས་པ་དེ་ག་རེ་ཟེར་1998ཀྱི་ལོ་ལ་ཡ་སྤྱི་འཐུས་གྲོས་ཚོགས་དང་གསུང་འཕྲིན་ནང་ལ་ཐག་བཅད་བྱས། འདི་མང་ཚོགས་ཀྱི་དབུ་མའི་ལམ་ལ་འགྲོ་ན་ཡག་པོ་འདུག་ཟེར། འདི་དུས་རིམ་གཉིས་པ་དེ་རེད། ད་དེ་ནས་2002ནས་བྱས་བྱས་ཨ་ནི་བོད་རྒྱའི་འབྲེལ་ལམ་ཆད་པ་འདི་ཨ་ནི་བསྐྱར་གསོ་བྱུང་ནས། ད་སྐབས་དེ་དུས་ས་བྱི་ཞི་རྒོལ་ཆེན་མོ་2008བར་དུ་བརྩིས་པ་ཡིན་ན། སྐབས་དེ་དུས་གྲོས་མོལ་ཐེངས་བདུན་བརྩི་གི་ཡོད་རེད་ང་ཚོས། གྲོས་མོལ་ཐེངས་འདིའི་ནང་ལོགས་ལ་ཡ། ད་ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་བྱུང་བ་དང་། ཨ་ནི་བཙན་བྱོལ་ནང་ལོགས་ལ་མང་ཚོགས་ཚང་མ་སྐབས་དེ་དུས་ཚོར་ཤུགས་ཆེན་པོ་བྱས་བྱས། 2008ཀྱི་ལོ་ལ་ཡ་དེ་དུས་ང་ཚོགས་འདུའི་ནང་ལ་ཡོད། 2008ཀྱི་སྤྱི་ཟླ་11ནང་ལ་ཡ་རྡ་རམ་ས་ལའི་རྡ་སྟེང་བོད་ཁྱིམ་ལ་ཡ་དམིགས་བསལ་ཚོགས་ཆེན་ཚོགས་པ་རེད། ཁྱོན་བསྡོམས་ཚོགས་མི་600ལྷག་ཙམ་ཡོད་རེད། སྐབས་དེ་དུས་ག་རེ་ཟེར་ན། ཚོགས་འདུ་མང་པོ་ཚོགས་རྗེས་ད་མཐའ་མའི་དུས་རེད་པ། དེ་ལ་ཡ་མང་ཚོགས་80ཐམ་པ་བརྒལ་བའི་ཚད་མཐོའི་མང་མོས་ཐོག་ནས་དབུ་མའི་ལམ་གྱི་ཤར་བསྐྱོད་འགྲོ་གི་ཡིན་ཟེར་བྱས། འདི་གནད་འགག་ཆེན་པོ་ཞེ་པོ་ཅིག་འདི་དུས་རིམ་གསུམ་པ་དེ་རེད། ད་སྐབས་གཅིག་གི་རྒྱ་མིའི་ནང་ལ་འདི་འདྲ་ཡོང་གི་འདུག་སྐབས་གཅིག་ཏུ་ད་འདི་ཁྱེད་རང་ཚོ་བཙན་བྱོལ་ནང་བྱེད་མཁན་དེ་གིས་བྱས་བཞག་པ་རེད་དམ་ད། བོད་ནང་གི་མི་མང་གི་བསམ་ཚུལ་ཡོད་མ་རེད་དམ་ད། སྐབས་དེ་དུས་ང་བདེ་སྲུང་ལས་ཁུངས་ནང་ཡོད་རེད། བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་ཚོགས་ཆེན་མ་ཚོགས་གོང་གི་ཟླ་བ་བདུན་བརྒྱད་ཅིག་གི་སྔོན་ནས་ང་ཚོ་ཚོགས་འདུ་འདི་ཚོགས་ཡོད་ཅེས་བོད་ནང་ལོགས་ལ་ཡ་ལས་བྱེད་པ། རྒས་ཡོལ་ཕྱིན་པ། སློབ་གྲྭའི་དགེ་རྒན། སློབ་ཕྲུག་ད་ཚང་མ་ལ་བསྙབ་དགོས་མ་རེད་པ། དེ་གས་བྱས་ང་ཚོ་ཚོགས་འདུ་འདི་བརྒྱུད་ལམ་ཁ་ག་འདྲས་བྱེད་ག་ཟེར་དུས་ཚུར་ལན་འབྱོར་བ་འདི་ཧ་ལམ་90ཐམ་པ་ཡན་འདབས་ཀྱི་དབུ་མའི་ལམ་ཤར་བསྐྱོད་ཡིན་ཅེས། འདི་ཡིག་ཆ་འདི་སྐབས་དེ་དུས་2008ཀྱི་དམིགས་བསལ་ཚོགས་ཆེན་སྒང་ལ་ཡ་ཡིག་ཆ་འདི་བཀྲམ་ཡོད་རེད། ད་མི་སྐད་ཆ་དྲི་སའི་མིང་ནི་བཀྲམ་ཐུབ་ཀྱི་མ་རེད་པ། བྱས་ཙང་འདི་འདྲས་ཡིན་དུས་འདིའི་སྐབས་ལ་ཡ་ཐག་བཅད་པ་འདི་གལ་ཆེན་པོ་གཅིག་གི་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་འདི་ཐོག་མར་ཅ་ལག་དུ་མ་བཟོ་ནས་བཟོས་གནང་མཁན་འདི་རྒྱལ་བ་རིན་པོ་ཆེ་རེད། ལམ་སྟོན། རེད་དེ། རྒྱལ་བ་རིན་པོ་ཆེས་འདི་བྱེད་དགོས་རེད་ཅེས་རལ་གྲི་གནམ་གཡུག་མ་གནང་ནས་མང་ཚོགས་ཀྱི་ངེས་ཅན་ཡོད་པའི་དུས་རིམ་གསུམ་པ་འདི་2008ཀྱི་དམིགས་བསལ་ཚོགས་ཆེན་སྐབས་ལ་ཡ་མི་དེ་ཐག་དེ་བཅད་པ་རེད། སྐབས་དེ་དུས་རྒྱ་ནག་གཞུང་གིས་ཚགས་པར་ཉིན་ཉིན་བཏང་བྱས་ཚོགས་འདུ་འདི་ལ་ཡ་དོ་སྣང་ཆེན་པོ་བྱས་ཡོད་རེད། དེ་དུས་ང་ཚོགས་འདུར་ཡོད། དེའི་བར་དེ་དོན་དུ་སྒྲུང་ཆུང་ཆུང་ཅིག་ཡོད་རེད། དེའི་སྐབས་དེ་དུས་ག་རེ་ལབ་པ་རེད་ཟེར་ན། འོ་ད་འདི་ཚོགས་འདུ་ཚོགས་མཁན་མི་600ལྷག་ཙམ་ནང་ནས་ཕྱེད་ཀ་ལྷག་ཙམ་རྡ་རམ་ས་ལའི་ལས་བྱེད་རེད། འདི་དུས་དབུ་མའི་ལམ་འགྲོ་གི་རེད་ཅེས་སྤྱི་ཚོགས་ཐོག་ལ་ཡ་སྐད་ཆ་འདི་བཀྲམ་ཡོད་རེད། མང་པོས་མཁྱེན་གྱི་རེད། རེད་དེ། ཚོགས་འདུ་འདི་ཕལ་ཆེར་སྤྱི་ཟླ་11པའི་ཚེས་པ་འདི་རེད། 17ནས་22ཚོགས་པ་རེད། ཚེས་པ་16ཡིན་ནའང་15ཡིན་ནའང་ངས་དྲན་གྱི་མི་འདུག་ཟམ་གདོང་རིན་པོ་ཆེ་གིས་སྐབས་དེ་དུས་བཀའ་ཤག་སྤྱི་ཐབ་ཚོགས་ཁང་ནང་ལ་ཡ་ལས་བྱེད་ཚང་མ་ཚོགས་འདུ་ཅིག་བསྐོང་གནང་སོང་། དེ་དུས་ང་ཚོགས་འདུར་ཡོད། དེ་དུས་ག་རེ་གསུངས་སོང་ཟེར་ན། ད་སང་ཉིན་ནས་བྱས་བྱས་ང་ཚོ་དབུ་མའི་ལམ་གྱི་ཚོགས་འདུ་འདུག་ཚོགས་ཡོད་རེད། དེ་འདྲ་ཡིན་དུས་ཚོགས་འདུ་འདིའི་ཐོག་ལ་ལས་བྱེད་ཟེར་མཁན་འདི་གཞུང་གི་སྲིད་བྱུས་ག་རེ་ཡིན་ནའི་འདིའི་རྗེས་ལ་ཡང་འགྲོ་དགོས་ཀྱི་ཡོད་རེད། འདི་འཛམ་བུ་གླིང་གི་འགྲོ་སྟངས་རེད། ཡིན་ནའི་སང་ཉིན་ཚོགས་འདུའི་ནང་ལོགས་ལ་ཡང་འདི་མུ་མཐུད་འགྲོ་དགོས་ཀྱི་མེད། བསམ་ཚུལ་ག་རེ་ཡིན་ནའི་གང་བསམ་ལྷུག་བཤད་བྱེད་རོགས་གྱིས་ཞེས་འདི་ཝི་ཌི་ཡོ་འཁོར་ཡོད་རེད། ཚོགས་འདུའི་ནང་འདུག་སེ་བཀའ་གནང་ཡོད། བྱས་ཙང་འདིའི་སྐད་ཆ་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཚོགས་འདུར་ཡོང་མཁན་ཕྱེད་ཀ་ལྷག་རྡ་རམ་ས་ལའི་མི་རེད་ཟེར་འདི་སྐད་ཆ་བདེན་པ་མིན་པ་ཅིག་དེ་ནས་གྲུབ་ཐུབ་ཀྱི་ཡོད་རེད། འདི་དུས་རིམ་གསུམ་པ་རེད། ད་དེ་ནས་2010གི་སྤྱི་ཟླ་3པའི་ཚེས་པ་20ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོའི་གསུང་འཕྲིན་ཅིག་ལ་ཡ་ཐུགས་རྗེ་ཆེ་ཞུས་པའི་སྐབས་དེ་ལ་ཡ་ཡང་སྤྱི་མོས་གྲོས་ཆོད་ཀྱི་ལམ་ནས་དབུ་མའི་ལམ་གྱི་གཏན་འབེབས་གནང་གི་རེད། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་མཁྱེན་གྱི་རེད་པ། ང་རང་ཚོའི་གཞིས་བྱེས་གཉིས་ཀྱི་ཆོལ་གསུམ་ཆོས་ལུགས་དང་བཅས་པའི་ཨ་ནི་ཚབ་བྱེད་མཁན་གྱི་སྤྱི་འཐུས་ལྷན་ཚོགས་ཀྱིས་2010གི་གསུམ་པའི་ནང་ལ་གཏན་འབེབས་གནང་བ་འདི་ཨ་ནི་དབུ་མའི་ལམ་གྱི་བྱུང་རིམ་གལ་ཆེན་པོ་བཞི་པ་དེ་རེད། འདི་རེད། ད་དེ་ནས་ང་ཚོའི་བོད་མིའི་སྒྲིག་འཛུགས་འགྱུར་བ་ཕྱིན་པ་རེད། 2011ལོ་ལ་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་སྐུ་དབང་རྩིས་སྤྲོད་གནང་ནས་2011གི་ཟླ་བ་8པའི་ཚེས་པ་8། དཔལ་ལྡན་སྲིད་སྐྱོང་མཆོག་གིས་སྲིད་སྐྱོང་དམ་འབུལ་མཛད་སྒོའི་ནང་གི་དུམ་བུ་གལ་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་ན། དབུ་མའི་ལམ་ཐོག་ལ་ཤར་བསྐྱོད་བྱེད་ཀྱི་ཡིན། གཞུང་གསར་པས་འདི་གཏན་འབེབས་གནང་རེད། བྱས་ཙང་འདི་གས་ཀྱི་དུམ་བུ་འདིའི་ཐོག་ལ་ཡང་བལྟས་པ་ཡིན་ན། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་གཞི་རིམ་མང་ཚོགས་ཀྱི་རྨང་གཞི་ངེས་ཅན་ཡོད་པའི་སྲིད་བྱུས་རེད། འདི་ངེས་པར་དུ་མཁྱེན་དགོས་ཀྱི་རེད། མི་ལ་ཡང་འགྲེལ་བཤད་རྒྱབ་སྐྱོན་ཐུབ་དགོས་ཀྱི་ཡོད་རེད། འདི་གནད་འགག་ཆེན་པོ་གཅིག་འདི་ངས་འདི་ཞུ་འདོད་བྱུང་སོང་། ད་དེ་ནས་དབུ་མའི་ལམ་གྱི་སྲིད་བྱུས་ཟིན་ལོ་45ནང་ལ་གྲུབ་འབྲས་ཡོད་དམ་མེད་བཀའ་མོལ་སྣ་ཚོགས་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོའི་ནམ་རྒྱུན་གཞུང་རང་གི་ཚིག་གལ་ཆེན་པོ་ཞིག་བེད་སྤྱོད་གནང་ཡ་ཞིག་ཡོད་རེད། ག་རེ་ཟེར་ན་གཞུང་ཟེར་ཡ་དེ་གལ་ཆེན་པོ་བརྩི་དགོས་རེད་པ། ང་རང་ཚོའི་གཞུང་ལ་ཡང་ང་རང་ཚོས་གལ་ཆེན་པོ་མ་བརྩིས་ན་ཨ་ནི་སུས་བརྩི་གི་རེད། བྱས་ཙང་གཞུང་གི་གཞུང་འབྲེལ་གྱི་ཚིག་བརྗོད་ནང་ལོགས་ལ་དབུ་མའི་ལམ་གྱི་སྲིད་བྱུས་ཟིན་ནས་ད་ལྟ་བར་དུ། བོད་ཀྱི་རྩ་དོན་སེལ་ཡ་ལ་ཡ་དོན་ཕན་ལྡན་པའི་གྲུབ་འབྲས་བྱུང་ཡོད་མ་རེད། འདི་ཚིག་འདི་གནད་འགག་ཡོད་རེད། དོན་ཕན་ལྡན་པའི་གྲུབ་འབྲས་བྱུང་མ་སོང་། དེ་ཟེར་དུས་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡག་ཐོག་ལ་དཀའ་ངལ་སེལ་ཡག་ལ་ཡ་གྲུབ་འབྲས་བྱུང་ཡོད་མ་རེད་དེ། དེ་མིན་པའི་ད་གྲུབ་འབྲས་མང་པོ་བྱུང་ཡོད་རེད། ད་ངས་འདི་ནས་མར་ཡིག་ཆའི་ནང་ལ་ཡོད་པའི་དཔེར་ན་གྲུབ་འབྲས་ཁ་ཤས་ཤིག་ངས་དེ་ཡ་དཔེ་མཚོན་ཞུས་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་ཟིན་ནས་ཨ་ནི་79་ལོ་ལ་ཡ་ག་རེ་ཟེར་ད་གིན་གསུངས་སོང་ང་། ཏེང་ཞའོ་ཕིང་གིས་རང་བཙན་མ་རྩོད་པ་ཡིན་ན། སྐར་མ་5་ལས་མི་འདུག་རང་བཙན་མ་རྩོད་པ་ཡིན་ན་ཨ་ནི་ག་རེ་ཡིན་ནའི་རྩོད་ཆོག་གི་རེད། འདི་ཏེང་ཞའོ་ཕིང་གིས་འདི་ལབ་ནས་གཞི་ནས་ང་ཚོ་དབུ་མའི་ལམ་སྲིད་བྱུས་ཟིན་པ་དེ་འདྲ་མ་རེད། ང་ཚོ་སྔོན་ནས་གྲ་སྒྲིག་ཡོད། འདི་བྱས་ནས་ཨ་ནི་79་ལོ་ལ་ཡ་གཞིས་བྱེས་གཉིས་ཀྱི་ཕར་ཚུར་གཉེན་འཕྲད་དུ་འགྲོ་འོང་བྱུང་བ་རེད། ད་འདི་གཉེན་འཕྲད་འགྲོ་འོང་བྱུང་བ་དེ་ང་ཚོས་མཁྱེན་གྱི་རེད། ང་ཚོ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ག་རེ་ཟེར་ན་རྒྱ་གར་ནང་ལ་ཕལ་ཆེར་གྲྭ་བཙུན་ཕལ་ཆེར་10000་ལྷག་ཙམ་ཞིག་སློབ་སྦྱོང་ཐུབ་པ་བྱུང་ཡོད་རེད། ད་འདིའི་ནང་ནས་ད་ལྟ་ངས་ནམ་རྒྱུན་ནས་ཞུས་བསྡད་ཀྱི་ཡོད། ད་ལྟ་དགའ་ལྡན་ཕོ་བྲང་ནས་པར་སྐྲུན་གནང་པའི་ནང་པའི་ཚན་རིག་ལྟ་གྲུབ་ཀུན་བཏུས་འདི་ག་དེ་བཀའ་འགྱུར་བསྟན་འགྱུར་ནང་ནས་ཚུར་བཏོན་གནང་མཁན་འདི་གའི་ནང་ལ་ཡ་དགེ་བཤེས་ལགས་ཕལ་ཆེར་བདུན་བརྒྱད་ཞིག་ཡོད་རེད། དེའི་ནང་ནས་གཅིག་གཉིས་ཅིག་མ་གཏོགས་མང་ཆེ་དེ་ཆུང་ཆུང་སྒང་ནས་བོད་ནས་ཕེབས། རྒྱ་གར་ནང་སློབ་སྦྱོང་གནང་བྱས་གྲུབ་བསྡད་པ་དེ་འདྲ་གཅིག་རེད། གཉིས་ནས་ག་རེ་རེད་ཟེར་ན་ད་འདི་རེད། རྣམ་པ་ཚོས་མཁྱེན་གྱི་རེད། རྒྱལ་སྤྱིའི་ཐོག་ལ་རྒྱལ་བ་རིན་པོ་ཆེ་ག་པར་ཕེབས་ཡིན་ནའི་སྐུ་ངལ་ཡོད་མ་རེད། སྲིད་སྐྱོང་ག་པར་ཕེབས་ཡིན་ནའི་སྐུ་ངལ་ཡོད་མ་རེད། འདི་རྒྱུ་མཚན་ག་རེ་རེད་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས་ལ་སེམས་ནས་ཡོང་གི་ཡོད་རེད། དཔེར་ན་ཐའེ་ཝན་གྱི་སྲིད་འཛིན་ཆ་བཞག་པ་ཡིན་ན་སྔོན་མ་ནས་འོས་བསྡུ་ཡོད་རེད་དེ། ཐའེ་ཝན་སྲིད་འཛིན་ཨ་རི་ལ་ཕེབས་ཡག་ཕར་བཞག་ནས་ཨ་རི་ལ་ཡང་གནམ་གྲུ་བརྒྱུད་བྱས་འགྲོ་ཡག་ཊྲན་སིཊ་འགྲོ་ཡག་ཅིག་བྱུང་བ་ཡིན་ནའི་ལས་ཁོང་ཚོས་གྲུབ་འབྲས་ཆེན་པོ་བརྩི་གི་ཡོད་རེད། འདི་ག་རེ་རེད་ཟེར་ན་ཐའེ་ཝན་འདི་རྒྱ་ནག་ནས་ཁ་བྲལ་བཏང་གི་ཅེས་ཟེར་གྱི་ཡོད་རེད། ད་ང་ཚོས་འདི་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱེད་ཀྱི་ཡོད་རེད་དེ་ལས་དོན་དངོས་སྲིད་བྱུས་ཀྱི་ཐོག་ནས་ང་ཚོས་ཁ་བྲལ་བཏང་གི་མེད་ཙང་ཨ་ནི་རྒྱལ་སྤྱིའི་གཞུང་རེད། རྒྱལ་སྤྱིའི་གྲོས་ཚོགས་རེད། འདི་ཚང་མས་ད་འདི་ལ་ཡ་རྒྱབ་སྐྱོར་ཞུ་གི་ཡོད་རེད། ད་ད་ག་ནང་ད་གདན་ས་གྲྭ་ཚང་ཁག་ནས་བསླབ་པ་སློབ་གཉེར་གནང་ནས་ད་དཔེ་ཚད་མཐོའི་ཨ་ནི་དགེ་བཤེས་ཀྱི་དམ་བཅའ་བཞག་པའི་མི་གང་ལ་གང་འཚམ་ཅིག་བོད་ནང་ལ་ཕེབས་བྱས་བསླབ་པ་སློབ་གཉེར་གནང་ཡ་འདི་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། གཅིག་འདི་རེད། ད་གཉིས་ནས་ག་རེ་ཟེར་ན་བོད་ནང་ལོགས་ཀྱི་ཤེས་ཡོན་ཅན་ད་དེ་དེ་སློབ་ཕྲུག་མང་པོ་ཞེ་པོ་ཅིག་ད་གང་ལྟར་གཅིག་ནས་གཅིག་བརྒྱུད་བྱས་བྱས་རྡ་རམ་ས་ལ་བཅར་མཁན་མང་པོ་བྱུང་། ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལ་ད་ག་རང་གསུང་གི་འདུག་ང་། ངས་བོད་ནས་ཡོང་མཁན་མང་པོ་ཐུག་ཡོད་རེད། ད་དབུ་མའི་ལམ་གྱི་སྲིད་བྱུས་འདི་ཁོང་ཚོས་ཚིག་དེ་བེད་སྤྱོད་བཏང་གི་ཡོད་ནས་མེད་ནས་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་འདི་ཞེ་པོ་ཅིག་ད་གནད་འགག་ཆེན་པོ་དང་དོན་དག་ཡོད་པ་ཅིག་རེད་ཤག་ཟེར་བྱས་མི་མང་པོས་དེ་འདྲའི་མོས་མཐུན་བྱེད་ཀྱི་འདུག་གཅིག་རེད། བདུན་ཕྲག་སྔོན་མ་དེ་རང་རེད། ངས་བོད་ནས་ཡོང་མཁན་ངའི་ལས་བྱེད་ཅིག་ཐུག་ཡིན། བདུན་ཕྲག་སྔོན་མ་དེ་ལ་ཡ། ལས་བྱེད་ཅིག་ཐུག་བྱས་ང་ཚོ་མང་པོ་བཀའ་མོལ་བྱུང་བའི་ནང་ལ་ད་ཁོ་རང་དེ་འདྲ་རེད། ལས་བྱེད་རྙིང་པ་རྙིང་པ་དེ་འདྲ་རེད། བྱས་ཙང་ང་ཚོ་བཀའ་མོལ་བྱུང་བའི་སྒང་ལ་ཁོ་རང་གིས་འདི་གསུང་གི་འདུག་ད་ད་ལྟ་བོད་ནང་ལ་ཡ་མི་རབས་དེ་གཞོན་སྐྱེས་མི་རབས་ཆགས་བསྡད་ཡོད་རེད། བྱས་ཙང་གཞོན་སྐྱེས་མི་རབས་ཚོའི་བསམ་བློའི་ནང་ལ་ཡ་ནམ་རྒྱུན་བསམ་བློ་ཞིག་ཡོད་རེད། བསམ་བློ་དེ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་གནས་སྟངས་ཀྱི་ཆ་ནས་བསྐྱར་དུ་རང་བཙན་བསྐྱར་གསོ་བྱེད་ཡ་དེ་ནི་ལམ་ཁ་དེ་ཞེ་པོ་ཅིག་གི་ཁག་པོ་རེད་ཤག་ད་ཡིན་ནའི་ང་ཚོ་མང་པོ་ཅིག་ལ་ག་རེ་ཡོད་ཟེར་ན། ད་མ་འོངས་པ་ང་ཚོ་ལམ་ཁ་འདི་ག་འདྲས་ཅིག་ལ་འགྲོ་དགོས་རེད་ཟེར་ཡ་དེ་གཞོན་སྐྱེས་མང་པོ་ཅིག་གི་བསམ་བློའི་ནང་ལ་དྲི་བ་དུ་མ་བཟོ་ནས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདིའི་སྐབས་ལ་ཡ་དབུ་མའི་ལམ་གྱི་གནས་ཚུལ་ཤེས་མཁན་སྔོན་མ་རྒྱ་མི་ཅིག་ཡོད་རེད། དེ་ཕྱིན་རྗེས་འདིས་ཏོག་ཙམ་འགྲེལ་བཤད་བརྒྱབ་ཡོང་དུས་ད་བྱས་ན་མ་འོངས་པ་ལམ་ཁ་ག་འདྲས་འགྲོ་ཡ་འདི་རྒྱལ་བ་རིན་པོ་ཆེས་བསྟན་ཚར་འདུག་ཨང་ཟེར་བྱས་ཟེར་གྱི་འདུག་ད་འདི་ཉེ་ཆར་རང་གི་སྐད་ཆ་རེད། བྱས་ཙང་འདི་འདྲ་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ད་འདི་དཔེ་མཚོན་ཙམ་ཅིག་རེད། ད་ཁ་སང་འདི་བ་ལས་ང་ལས་དྲི་བ་བཏང་མཁན་ཚོས་ང་ཚོས་འདི་དབུ་མའི་ལམ་དུ་བོད་རྒྱ་གཉིས་སྨན་ཡིན་ཟེར་གྱི་ཡོད་རེད་པ། ད་འདི་ཟེར་དུས་ཁ་ཤས་ག་རེ་ཟེར་ན་བོད་རིགས་ལ་ཕན་པ་མང་པོ་འདུག་རྒྱ་རིགས་ལ་ཕན་པ་བགྲང་ཡག་མི་འདུག་ཟེར་ཡང་འདི་འདྲའི་བཀའ་མོལ་གནང་མཁན་དེ་བྱུང་ཤག་དེ་བྱེད་དུས་རྒྱ་རིགས་ལ་ཡང་ཕན་པ་དེ་འདྲའི་དེའི་ནང་ནས་མང་པོ་ཡོད་རེད། ད་ངས་ལོ་8-9་ཞིག་དེ་རྒྱ་རིགས་མཉམ་དུ་འདྲིས་བསྡད་པ་རེད་པ། དེ་ཡིན་དུས་དཔེར་ན་རྒྱ་རིགས་ད་ཆེ་ཆུང་སྣ་ཚོགས་ཀྱི་བསམ་བློའི་ནང་ལོགས་ལ་ཡང་བོད་དེ་རྒྱ་ནག་ནས་ཁ་བྲལ་འགྲོ་ཡ་ལ་ད་ཁོ་རང་ཚོའི་བསམ་བློ་བཏང་ཕྱོགས་ལ་ཁོང་ཚོ་འདོད་པ་ཡོད་མ་རེད་དེ། བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་འདིའི་ཐོག་ནས་བོད་དོན་དཀའ་རྙོག་སེལ་ཐུབ་པ་ཡིན་ན་རྒྱ་རིགས་དམངས་ཀྱི་སེམས་ཁྲལ་ཡོད་པ་དེ་སེལ་འགྲོ་གི་ཡོད་རེད། དེ་ཕན་ཐོགས་གཅིག་རེད། གཉིས་པ་འདི་ལ་ཡ་ག་རེ་ཟེར་ན་ད་ལྟ་རྒྱ་ནག་ནང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ལྐོག་ཟ་རུལ་སུངས་དང་སྤྱི་ཚོགས་ཀྱི་བཟང་སྤྱོད་ཉམས་ནས་ཕ་མས་སྤུ་གུ་བསད་མཁན། སྤུ་གུས་ཕ་མ་བསད་མཁན། ལམ་ཁ་སྒང་ལ་མི་གཅིག་རིལ་བསྡད་འདུག་ན་ཡར་འགྲོ་མར་འགྲོ་ག་ཚད་ཀྱི་མཐོང་བ་ཡིན་ན་བདག་པོ་མི་ཉན། ད་སྤྱི་ཚོགས་ཁོ་ར་བྱམས་དང་སྙིང་རྗེ་བརླག་པའི་རྣམ་པ་བཟོ་ལྟ་འདི་ཚན་རིག་གིས་བཟོ་ཐུབ་ཀྱི་ཡོད་མ་རེད། སྨན་གྱིས་བཟོ་ཐུབ་ཀྱི་ཡོད་མ་རེད། དཔལ་འབྱོར་ག་ཚད་འཕེལ་རྒྱས་ཕྱིན་ནས་བཟོ་ཐུབ་ཀྱི་ཡོད་མ་རེད་དེ། འདི་བཟོ་ཐུབ་མཁན་དེ་གཅིག་ལས་མི་འདུག་དེ་2003་ལོ་ལ་ཡ། ང་ཚོ་དེ་པེ་ཀིན་ཐི་ཡེ་ཊར་ལ་ཡ་རྒྱ་ནག་ནས་ཁ་ཤས་ཤིག་ཕེབས་བྱས་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ཚོགས་འདུ་གནང་བ་རེད། དེའི་སྐབས་ལ་ཁོང་ཚོས་ད་ག་རང་ཞུས་སོང་བ། ད་དེ་བཟོ་ཡ་གཅིག་ག་རེ་ཟེར་ན་ནང་པའི་ཆོས་དེ་རེད། ད་ནང་པའི་ཆོས་དེ་ཕར་ཁུངས་གཏུགས་པ་ཡིན་ན་ད་ལྟ་འཛམ་བུ་གླིང་ཐོག་ལ་ཆ་ཚང་གི་བདག་པོ་རྒྱབ་མཁན་དེ་སྐུ་མདུན་ཁྱེད་རང་རེད་ཟེར་དེ་འདྲ་ཞུས་སོང་། བྱས་ཙང་དེ་འདྲ་ཡིན་དུས་དེའི་ཐོག་ནས་བྱུང་བ་ཡིན་ན་ང་ཚོས་འདིས་རྒྱ་ནག་ལ་ཡ་ལེགས་སྐྱེས་ཆེན་པོ་ཞིག་ཕུལ་ཐུབ་ཀྱི་ཡོད་རེད། གཅིག་གཉིས་ནས་ག་རེ་ཟེར་ན་ད་ལྟའི་རྒྱ་ནག་གི་ནང་ལོགས་ལ་ཡ་མི་མང་པོ་ཞིག་གི་དཔལ་འབྱོར་ཡར་རྒྱས་ཕྱིན། ཁང་པ་ཡོད་རེད། མོ་ཊ་ཡོད་རེད། ཚང་མ་ཡོད་རེད་དེ། བསམ་བློའི་ནང་ལ་སྟོང་ཆ་ཡོད་རེད། བསམ་བློའི་སྟོང་ཆ་དེ་ཁྱོན་བཀང་མ་ཐུབ་དགོས་དུས། བྱས་ཙང་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་དང་རྡོ་རྗེ་གདན་དེ་བར་གསུང་ཆོས་ཞུ་མཁན་ནང་ལ་ས་ཆ་ལ་གཟིགས་དང་། རྒྱ་ནག་ནས་ཕེབས་མཁན་དེ་མང་ཆེ་ག་ནས་རེད་ཟེར་ན། ཧྲེན་ཀྲེན། ཧྲང་ཧའེ། ཀོང་ཀྲོའུ། ཀྲུའུ་ཧའེ། པེ་ཅིང་དེ་གས་དེ་རེད། དེ་གས་ས་ཆ་དེ་ག་རེ་རེད་ཟེར་ན། དེ་རེད། ད་ཁོང་ཚོས་འདི་དཔལ་འབྱོར་དམིགས་བསལ་ས་ཁུལ་ཟེར་གྱི་འདུག Special Economic Zone། དཔལ་འབྱོར་ཡག་རྐྱང་རྐྱང་རེད། རེད་དེ་ཁོང་ཚོའི་བསམ་བློའི་ནང་ལ་ད་དཔལ་འབྱོར་ཡོད་རེད། ཁང་པ་ཡོད་རེད། འདང་གི་ཡོད་མ། འདང་པ་འདི་ག་རེ་གསབ་ཐུབ་ཀྱི་ཡོད་རེད་ཟེར་ན། ང་ཚོའི་བོད་པའི་རིག་གཞུང་འདི་གསབ་ཐུབ་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཕན་ཐོགས་རོབ་པ་འདི་འདྲ་ཧ་ལས་པའི་མང་པོ་ཡོད་རེད། དེ་ནས་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་རྗེས་ལ་ཡ་རྒྱ་ནག་ནང་ལོགས་རང་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་རྦད་དེ་ཞེ་དྲག་གི་དེ་ཁ་སང་གནད་འགག་ཆེན་པོ་རེད་ཤག་དབུ་མའི་ལམ་གྱི་སྲིད་བྱུས་དེ་བོད་རྒྱ་གཉིས་སྨན་རེད་ཅེས་དེ་འདྲས་ཀྱི་རྩོམ་ཡིག་བྲིས་མཁན་རང་རྩོམ་ཡིག་1000ལྷག་ཙམ་ཞིག་སྐབས་དེ་དུས་བྲིས་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ན། ང་ཚོ་ག་རེ་བྱས་ནས་སྲིད་བྱུས་དེ་ཟིན་པ་རེད། ད་ངས་ནམ་རྒྱུན་དེ་ཞུ། དབུ་མའི་ལམ་གྱི་སྲིད་བྱུས་འདི་ཅ་ལག་ཅིག་ཡིན་པ་ཆ་བཞག་ང་ཚོ་བོད་ཀྱི་ལོ་རྒྱུས་གནས་བབ་འདི་རང་བཙན་བསྐྱར་གསོ་བྱེད་ཡ་དེ་ཅ་ལག་ཅིག་ཡིན་པ་ཆ་བཞག་ད་ང་ཚོ་ཅ་ལག་འདི་རག་གི་ཡོད་པ་ཆ་བཞག་ང་ཚོ་རང་བཙན་བསྐྱར་གསོ་བྱེད་ཡ་གི་ལམ་ཁ་ཅིག་ཡོད་པ་ཡིན་ན། སུ་ཡིན་ནའི་འདིའི་ཐོག་ལ་འགྲོ་གི་རེད་པ། དེ་འདྲས་མེད་དུས་ད་བྱས་ཙང་མང་པོ་ཅིག་གི་བསམ་བློ་དང་མི་མང་ནང་ལ་གོ་བསྡུར་མང་པོ་བྱས་ནས། ཨ་ནི་མཐའ་མའི་ལམ་ཁ་འདི་ཡག་ངས་ད་གིན་དུས་རིམ་ལྔ་ཞུས་སོང་བ་འདི་གནད་འགག་ཆེན་པོ་གཅིག་རེད། གཉིས་ནས་རྩ་དོན་སེལ་ཡ་རང་ལ་ཡ་ད་ལྟ་གི་རྡོག་རྡོག་མཐོང་ཡག་འདི་ཡོད་མ་རེད། དེ་ལས་གཞི་རྩའི་ད་རྒྱལ་སྤྱིའི་ཐོག་ལ་རེད། རྒྱ་རིགས་སྤྱི་ཚོགས་རེད། ཨ་ནི་ད་ལྟ་ཅིག་ཨ་རིའི་ད་དཔེར་ན་གཞུང་རེད། གྲོས་ཚོགས་རེད། ཚང་མའི་ནང་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པ་དེ་འདི་འདྲས་ཅིག་རེད། བྱས་བྱས་འདི་ང་ཚོ་ཚང་མས་ད་མཁྱེན་གྱི་ཡོད་རེད། དེ་ལས་མཁྱེན་པའི་ཐོག་ལ་ཡ་དྲན་སྐུལ་གྱི་ཐོག་ནས་ཨ་ནི་གཞོན་སྐྱེས་ལ་ཡ་འགྲེལ་བཤད་བརྒྱབ་ནས། ཨ་ནི་ཁོང་ཚོས་འདི་ཆ་ཚང་ཤེས་སོང་ན། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དགག་བྱ་བྱེད་དགོས་ཀྱི་འདུག་གནང་བ་ཡིན་ན། ཨ་ནི་ཏན་ཏན་གྱི་ནོར་འཁྲུལ་ཡོང་གི་མ་རེད་ཟེར་བྱས་བྱས། ད་ཕལ་ཆེར་སྐར་མ་5རྫོགས་སོང་། དེ་འདྲས་ཞིག་མེད་འགྲོ། ཨ་ནི་ད་ལྟ་འདི་དྲི་བ་རོབ་འདི་འདྲས་ཕེབས་ཡིན་ན་ཡང་འདིའི་ནང་ལ་ཡར་མར་ཞུ་ཡ་འདི་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ལགས། སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཐུགས་རྗེ་གནང་། ལགས་སོ། དེ་ནས་བར་གསེང་སྐར་མ་15ལྷན་རྒྱས་ཚོ། ལྷན་རྒྱས་ཚོ་སྐུ་ནང་ལ་ཕེབས་བྱས་བར་ཆད་ནང་ལ་ཕེབས་ཀྱི་ཡོད་ས་རེད། མ་ཕེབས་རོགས་གནང་། འདིའི་རྗེས་ལ་དྲི་བ་དྲིས་ལན་ཡིན་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་གནང་། ཞུ་ཡ་ཡིན་རོ་ལ། ཨ་ནི། ལགས་སོ། ཚང་མ་བཞུགས་གདན་འཇགས་རོགས་གནང་། ཨ་ནི་དྲི་བ་དྲིས་ལན་འགོ་བཙུགས་ཡ་ཡིན། ཨ་ནི་དྲི་བ་མ་བཀོད་སྔོན་ལ་སོ་སོའི་མཚན་དེ་གསུང་རོགས་གནང་། ཐུགས་རྗེ་གནང་། ད་འགོ་བཙུགས་ཡ་ཡིན། ལགས་སེ་དེ་ཕྱག་ཅིག་བརྐྱངས་སོང་ལ་ཐུགས་རྗེ་གནང་། ད་དྲི་བ་ཞུས་ན་འགྲིག་གི་ན། ལགས་སེ། ངའི་མིང་ལ་ཡ་པད་མ་ཚེ་རིང་དགའ་གཞོན་ཟེར་གྱི་ཡོད། ཨ་ནི་རྣམ་པ་ལྷན་རྒྱས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དྲི་བ་དང་པོ་དེ་དགེ་བཤེས་ལགས་ལ་ཡ་ཞུ་ཡ་ཡིན། ཨ་ནི་འདི་དགེ་བཤེས་ལགས་ཀྱིས་གསུང་ཡ་བྱས་ན་ད། ང་ཚོའི་དབུ་མའི་ལམ་གྱི་འཐབ་ཕྱོགས་དེ་དབུ་ཚུགས་ནས་ད་ལོ་20་ཐམ་པ་འགྲོ་གི་ཡོད་རེད། དེ་ཡིན་ནའི་ད་ལྟ་བར་དུ་མི་མང་ཆེ་བས་ཡག་པོ་ཞིག་གོ་བ་ལེན་ཐུབ་ཀྱི་མི་འདུག་འདི་འདྲ་ཞིག་བཀའ་གནང་སོང་། འདི་ལོ་20འི་ནང་ལོགས་ལ་ཡ་གནས་ཚུལ་དེ་གོ་རྟོགས་མ་བྱུང་བ་དེ་ཧ་ཅང་གི་ག་ཞུ་རེད། ད་ང་ཚོ་ཡིན་ན་ཐབས་སྐྱོ་བོ་རེ་ཞིག་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་ཙང་ནས་རྣམ་པ་ཚོའི་ངོས་ནས་དེའི་རྒྱུ་རྐྱེན་དེ་ག་པར་ཐུག་གི་ཡོད་མེད། ཨ་ནི་འདིའི་གནས་ཚུལ་དེ་མཁྱེན་པ་བྱས་ནས་འདི་ལ་ཡང་ཐབས་ཤེས་ག་རེ་ཡོད་མེད་ཀྱི་དགོངས་འཆར་ག་རེ་ཡོད་མེད་བཀའ་འདྲི་ཞུ་བ་གཅིག་བྱས། ད་མཉམ་པོ་ཞུ་ཆོག་ན་ག་རེ་དྲི་བ་གཞན་པ་ཞུ་མཉམ་པོ་ཞུ་ན་ག་འདྲ་རེད། གཅིག་གཞན་པ་ཞུ་ན་འགྲིག་རེད་པས། གཅིག་གཞན་པ་ལ་རེད་ན། ལོ། དེ་གཅིག་གསལ་བསྒྲགས་ཞུ་ཡས་འདུག་ལོ། HPM9081གི་ག་རི་ཞིག་འདུག་འདི་ཕར་བཤིག་རོགས་བྱེད་གསུང་གི་འདུག་སུ་ཡིན་ནས། ལྷན་རྒྱས་ཚོ་སུ་ཡིན་ནས་ལོ། ནམ་བར་འདུག 1981 HPM། ལྷན་རྒྱས་ཚོ་སྐུ་མཁྱེན་མར་བཞུགས་རོགས་གནང་། ཐུགས་རྗེ་གནང་། སྐུ་མཁྱེན་ཟང་ཟིང་མ་གནང་རོགས་གནང་། ཐུགས་རྗེ་གནང་། ལགས་སོ། ད་ལྟ་རྒན་ལགས་ད་ལྟ་པད་མ་ལགས་ཀྱིས་ད་ལྟ་བཀའ་འདྲི་གནང་ཡ་དེ། ང་རང་ཚོའི་རེད། ད་ལྟ་སྤྱིར་བཏང་ད་ལྟ་འདི་སྒང་ལ་ང་ཚོས་བཀའ་གནང་བ་ནང་བཞིན། དབུ་མའི་ལམ་དེ་སྤྱིར་བཏང་ནས་ད་ལོ་40་ལྷག་ཙམ་འགྲོ་གི་རེད། སྐྱབས་མགོན་དེ་དབུ་བཙུགས་ནས། ད་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་གཏན་འབེབས་བྱས་ནས་ཡོངས་གྲགས་བྱས་ནས་དབུ་མའི་ལམ་དེ་ཁྲིམས་ལུགས་ཀྱི་ཐོག་ནས་གཏན་འབེབས་བྱས་ནས་ལོ་20་འགོར་བའི་དེ་རིང་། ད་དུང་ང་ཚོ་དེ་འདྲའི་བཀའ་མོལ་གནང་དགོས་ཡ་དང་བློ་འཚབ་བྱེད་དགོས་ཡ་དེ། དེ་འདྲ་ཞིག་ལྷག་ཡ་དེ་མི་མང་ལ་གོ་རྟོགས་མ་སླེབས་དེ་ག་འདྲས་རེད། དེ་གི་རྒྱུ་དང་རྐྱེན་དེ་ག་རེ་རེད་ཟེར་བ་དྲི་བ་དེ་གཅིག་དེ་རེད། གཅིག་ལབ་ན་ད་དེ་གི་འཆར་གཞི་དེ། གཉིས་པ་དེ་མ་འོངས་པ་ལ་ཐབས་ལམ་ག་རེ་ཡོད་རེད་ཟེར་བ་དྲི་བ་དེ་དེ་རེད། ད་དེ་དྲི་བ་དེ་གནད་འགག་ཆེན་པོ་རེད་ལ། ང་རང་ཚོ་ཚང་མས་བསམ་བློ་བཏང་དགོས་རེད་ཅེས་རེད་ཤག་དེ། བྱས་ཙང་འདི་ད་ལྟ་བར་དུ་ང་རང་ཚོ་གོ་རྟོགས་མ་སླེབས་ཡག་གི། གོ་རྟོགས་ཟེར་བ་ར་མ་སླེབས་ཡག་གི་ད་ལྟ་འདི། ད་དེ་རྒྱུ་དང་རྐྱེན་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ཡིན་ན་གཙོ་བོ་དེ་ང་རང་ཚོ་བོད་པའི་གཤིས་ཀ་ལ་ག་རེ་ཡོད་རེད་ཟེར་ན། གནད་འགག་དང་ཛ་དྲག་ལ་སླེབས་དུས་ལྷག་བསམ་དང་ལ་རྒྱ་དང་བློ་ཁོག་དེ་དབྱེ་བ་མེད་པ་ཅིག་ཡོད་པ་དེ་གསལ་པོ་ཞིག་རེད། ཡིན་ན་ཡང་ནམ་ཞག་རྒྱུན་དུ་ནི་རྒྱལ་བ་རིན་པོ་ཆེ་གི་ནུས་པ་དང་མཛད་པ་འཕྲིན་ལས་དེ་སོ་སོའི་རྒྱུད་ལ་སྦྱར་ནས་ཉམས་ལེན་དང་ལག་ལེན་འགྲོ་ཡག་གི་འབད་བརྩོན་བྱེད་ཡག་གི་གཤིས་ཀ་དེ་ཧ་ཅང་ཡོད་མ་རེད། དེ་མེད་ཡག་དེ་དད་པ་མེད་ཡག་དང་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་མེད་པ་དེ་འདྲ་གི་གནས་སྟངས་ཅིག་ཡོད་མ་རེད། ག་རེ་ཟེར་དུས་རང་བཞིན་གྱིས་ང་ཚོ་སྤྱི་ཡོངས་ཀྱི་མི་མང་དམངས་ལ་ག་རེ་ཡོད་རེད་ལབ་ན། ང་ཚོའི་ཆབ་སྲིད་ཡིན་ན་འགྲིག་གི་འདུག་ཆོས་ལུགས་ཡིན་ན་འགྲིག་གི་འདུག་མང་པོ་ཅིག་བླ་མ་དང་འགོ་ཁྲིད་དང་ད་རྒྱལ་བ་རིན་པོ་ཆེ་གིས་མཚོན་པའི་མང་པོ་ཅིག་གིས་ཕ་གི་ནས་ཕར་ལམ་ཁ་ཅིག་ལ་ཁྲིད་འགྲོ་གི་ཡོད་པ། ཕར་ཉེར་ཡ་ལ་བོར་བ་སོ་སོའི་གི་དང་ལེན་དང་འགན་ལེན་ཡ་གི་ནམ་རྒྱུན་མི་ཚེ་གི་འཚོ་བའི་རྒྱུན་ཤེས་ནང་ལ་དེ་ཧ་ཅང་ཤུགས་ཆེན་པོ་ཅིག་ཡོད་མ་རེད། ཕར་ཉེར་ཡ་གི་བསམ་བློ་དེ་ཤུགས་ཆེན་པོ་ཅིག་བྱས། དཔེ་ཆ་བཞག་ན་ངས་དཔེ་ཅིག་བཞག་གི་ཡིན། ནང་པ་སངས་རྒྱས་པའི་ཆོས་དེ། ནཱ་ལེནྡྲ་ནས་བརྒྱུད་པའི་ནང་པ་སངས་རྒྱས་པའི་ཆོས་དེ། ང་རང་ཚོ་ཚེ་འདི་དང་ཕྱི་མ། ཚེ་འདི་ལ་ཡང་ཞི་བདེ་བསྐྲུན་ཡ་དང་མི་རེ་རེ་གི་ཉི་མ་རེ་རེ་གི་འཚོ་བའི་ནང་ལ་འདི་གལ་ཆེན་པོ་ཡིན་པ། སློབ་སྦྱོང་སྦྱང་དགོས་ཡ་ཡིན་པ། ང་རང་ཚོའི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་དེ་ཁྱིམ་ཚང་ནས་འགོ་བཙུགས་ནས་ཕན་ཐོགས་ཡོད་པ་འདི་རྒྱལ་བ་རིན་པོ་ཆེས་གསུང་ཡ་འདི་དཔེ་དེ་གྲངས་ཀ་ཟེར་བ་མ་རེད། ཡིན་ན་ཡང་ང་རང་ཚོའི་སོ་སོ་ལ་དེ་འདྲའི་གི་སྦྱང་ཡག་གི་ནུས་པ་དང་ཁོར་ཡུག་ཡོད་པ་དེ་ནུས་པ་ཡོད་པ་དེ་རང་བཞིན་གྱི་སེམས་ནང་ལ་དང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ དེའི་རྒྱུ་མཚན་ག་རེ་ཟེར་དུས་ང་ཞེ་དྲག་བཤད་ཐུབ་ཀྱི་མེད་རེད་བ། དེ་འདྲའི་གི་གཤིས་ཀ་ཅིག་སྤྱི་ཡོངས་ཀྱི་ཤུགས་ཆེན་པོ་ཡོད་ཙང་ཨ་ནི་དབུ་མའི་ལམ་ལ་ཡིད་ཆེས་མེད་རྒྱུ་དང་དགའ་བོ་མེད་རྒྱུ་དེ་འདྲའི་མ་ཡིན་པ་བྱས། གང་ལྟར་དབུ་མའི་ལམ་དེ་རིགས་པའི་གཞུང་ལུགས་ཅིག་རེད། དགག་ནས་ངས་བཤད་ཡ་དེ་ཚིག་དུམ་བུ་ཁ་ཤས་ཤིག་གིས་དབུ་མའི་ལམ་གྱི་ལག་ལེན་སྒང་ལ་འགྲོ་ཐུབ་ཡ་གི་ཐབས་ཤེས་དེ་ཡོད་མ་རེད་བ། འདུ་ཤེས་མང་པོ་ཅིག་སླེབས་དགོས་ཀྱི་རེད། ཚོར་སྣང་མང་པོ་ཅིག་སླེབས་དགོས་ཀྱི་ཡོད་དུས་སློབ་སྦྱོང་བྱེད་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེས་དབུ་མའི་ལམ་གསུང་ཡག་གི་ཐོག་ལ་དང་ལེན་བྱེད་ཡ་དང་འདུ་ཤེས་ལེན་ལ་ནང་པ་སངས་རྒྱས་པའི་ཆོས་ཡི་གང་ལ་གང་འཚམ་ཅིག་ཤེས་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་གྱི་དགོངས་གཞི་མང་པོ་ཅིག་མཁྱེན་རྟོགས་ཡོང་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་གཤིས་ཀ་དེ་ཞེ་དྲག་མེད་ཙང་དེ་གི་ལས་རེད་བསམ་གྱི་འདུག་ངའི་བསམ་བློ་འདི་ལ་རེད་བ། དེ་ནས་མ་འོངས་པ་ད་ག་རང་རེད། མ་འོངས་པ་ང་ཚོ་དེ་འདྲས་ཅིག་སླེབས་དགོས་ཡ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞིའི་ལམ་སྟོན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། ཡིན་ནའི། དེ་སྒྲུབ་མཁན་དེ་སུ་རེད། ང་རང་ཚོ་མི་མང་རེད། བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་དེ་འདི་སྒང་ལ་ངས་ཕྲན་བུ་ཅིག་དེ་ཞུས་ཚར་ཡིན། ང་རང་ཚོ་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་མི་མང་གིས་ཐག་གཅོད་བྱས་པའི་ཆབ་སྲིད་ཀྱི་སྲིད་བྱུས་ཐོག་དང་པོ་དེ་རེད་འདི། ང་རང་ཚོ་ལོ་རྒྱུས་ནང་ལ་མི་མང་རང་གིས་ཐག་གཅོད་བྱས་པའི་སྲིད་བྱུས་ཅིག་འགྲོ་མྱོང་ཡོད་མ་རེད། ལོ་རྒྱུས་ཀྱི་ཐོག་ནས་དམངས་གཙོའི་ཐོག་ནས་འདི་ཐོག་དང་པོ་དེ་རེད། བྱས་ཙང་འདི་འདྲའི་གི་རིན་ཐང་གི་མཚོན་པའི་མང་པོ་ཅིག་ང་རང་ཚོ་རང་གིས་སྦྱང་དགོས་ཡ་དང་། ཨ་ནི་ལག་ལེན་སྒང་ལ་འགྲོ་དགོས་ཡ་གི་འདུ་ཤེས་དེ་ཤུགས་ཆེན་པོ་ཅིག་ལེན་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ཅིག་ཞུ་ཡ། དེ་ངས་ལུང་ཅིག་དྲངས་བཞག་གི། ང་རང་ཚོ་ཚང་མ་ནང་པ་སངས་རྒྱས་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཅིག་རེད། ཁོ་རྨོངས་དད་ཀྱི་སྐད་ཆ་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡ་མང་པོ་ཡོད་རེད་དེ་ཚིག་གོ་བདེ་བོ་ཅིག་ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་ནས་གསུངས་ཡོད་རེད། ངས་ཁྱེད་རང་ཚོ་ལ་ཐར་པ་ཐོབ་ཡ་དང་སངས་རྒྱས་ཀྱི་ལམ་ཀ་དེ་སྟོན་གྱི་ཡིན། ཡིན་ན་ཡང་ཐར་པ་ཐོབ་ཡ་དང་སངས་རྒྱས་དེ་ཁྱེད་རང་རང་ལ་རག་ལས་ཏེ་ཁྱེད་རང་ཧ་གོ་བ་བྱེད་ཡ་གསུངས་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེའི་དགོངས་གཞིའི་ལམ་སྟོན་འདི་འདྲའི་བླ་ན་མེད་པ་ཅིག་གནང་ཡོད་ནའི་སྒྲུབ་མཁན་དེ་ང་ཚོ་རེད། ང་རང་ཚོས་སྒྲུབ་དགོས་ཡ་དང་ང་རང་ཚོས་སྦྱང་དགོས་ཡ་གི་འདུ་ཤེས་དེ་ཡིན་གཅིག་མིན་གཅིག་སླེབས་དགོས་ཀྱི་ཡོད་རེད་ཟེར་ནས་དེ་སླེབས་པ་ན་ང་ཚོ་ཉི་མ་གཅིག་བདེན་མཐའ་གསལ་ཡ་དེ་100%་རེད། ལགས་སོ་ཐུགས་རྗེ་ཆེ། ལྷན་རྒྱས་ཚོ་དྲི་བ་གཅིག་གཅིག་བསྐོར་ར་གནང་སྐུ་མཁྱེན། ལགས་སེ་གཉིས་པ་སུ་ཡིན་ན། བཀྲ་ཤིས་བདེ་ལེགས་ལགས་སོ། ངའི་མིང་ཚེ་རིང་ཕུན་ཚོགས་ཟེར་གྱི་ཡོད། ད་དྲི་བ་གཅིག་ཁ་ཤས་ཤིག་ཡོད་དེ། ད་དྲི་བ་གཅིག་གསུངས་ཙང་། ད་དེ་དྲི་བ་དེ་འགན་བཞེས་ཏེ་ད་ལྟ་སྤྱི་ཟུར་རྨེ་རུ་བསྟན་པ་ལགས་ལ་ཕུལ་ཡ་ཡིན། སྤྱིར་བཏང་ད་ལྟ་བཀའ་མོལ་ནང་ལ་དབུ་མའི་ལམ་གྱི་འགན་ཁུར་བཀའ་གནང་སོང་། ཨ་ནི་ད་ལྟ་ང་རང་ཚོ་གྲོས་ཚོགས་ཀྱི་ད་དབུ་མའི་ལམ་ལངས་ཕྱོགས་དེ་གཏན་འབེབས་གནང་མཁན་དེ་གྲོས་ཚོགས་རེད། ཨ་ནི་གྲོས་ཚོགས་ཀྱི་ནང་ནས་གྲོས་ཚོགས་ནང་ནས་ཨ་ནི་དབུ་མའི་ནང་ལ་ལངས་ཕྱོགས་དེ་མེད་པ་བྱས་ནས་རང་བཙན་ལྟ་བ་འཁྱེར་ནས་ཨ་ནི་མང་པོ་ཞིག་གནང་གི་ཡོད་རེད། ཨ་ནི་འདིའི་ཐོག་ལ་དཔེར་ན་ང་རང་ཚོས་གཟིགས་ཡོད། ད་འོ་ཅིག་རང་བཙན་གྱི་ཚོགས་འདུ་འདི་འདྲ་ལ་ང་རང་ཚོའི་ལས་ཐོག་སྤྱི་འཐུས་ཨ་ནི་འདུག་མཉམ་ཞུགས་གནང་མཁན་མང་པོ་བྱུང་ཡོད་རེད། འདིའི་ཐོག་ལ་ད་རྨེ་རུ་བསྟན་པ་ལགས་ནི་སྤྱི་འཐུས་སོང་ཙང་འདིའི་ཐོག་ལ་ག་རེ་བཀའ་མོལ་ཡོད་ན་དྲི་བ་རྡོག་རྡོག་ཞིག་ཕུལ་ཡ་ཡིན། ཐུགས་རྗེ་གནང་། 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 དྲི་བ་གནད་འགག་ཆེན་པོ་ཅིག་ལན་རྒྱག་སའི་ཁག་པོ་འདུག་ད་རྩ་བའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཡ་དབུ་མའི་ལམ་གྱི་སྲིད་བྱུས་དེ་གཞུང་འབྲེལ་གྱི་ཐོག་ནས་ཐད་ན་བརྟན་པོ་བྱེད་ཡ་དེ་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་ཐད་ན་ལས་རིམ་གཅིག་རེད། དེ་ཙམ་མ་ཡིན་པའི་གི་2008་ཀྱི་ལོ་ལ་ཡ། རྒྱལ་ཡོངས་ཀྱི་ཚོགས་ཆེན་གྱི་ཐོག་ནས་སྤྱི་མོས་ཀྱི་ཐོག་ནས་ཀྱི་བརྟན་པོ་བྱེད་ཡ་གི་ལས་རིམ་གཉིས་རེད། 2011་གི་ལོ་ལ་དམིགས་བསལ་ཚོགས་ཆེན་གྱི་ཐོག་ནས་སྤྱི་མོས་ཀྱི་ཐོག་ནས་ཀྱི་གྲོས་ཆོད་བཞག་ཡ་གི་ལས་རིམ་གསུམ་རེད། དེ་འདྲའི་བྱེད་རིམ་སྒང་ལ་ཡ་རྩ་བའི་གི་ད་ལྟ་དབུ་མའི་ལམ་དེ་གཞུང་གི་སྲིད་བྱུས་ལ་བརྟན་པོ་བྱེད་ཡ་གི་ད་ལྟ་ལས་རིམ་དེ་སྤྱི་འཐུས་གྲོས་ཚོགས་ཀྱི་བརྟན་པོ་བྱེད་ཡ་རེད། དེ་མ་ཡིན་པའི་གི་མི་མང་རང་བཞིན་གྱི་བརྟན་པོ་བྱེད་ཡ་དེ་ཐེངས་མ་ཁ་ཤས་བྱུང་ཡོད་རེད། དེ་ལས་རིམ་གཅིག་རེད། ད་ཡིན་ན་ཡང་ཚོགས་འདུ་ཡིན་ན་རེད། གྲོས་ཚོགས་ཡིན་ན་རེད། ཐག་གཅོད་བྱེད་ཡ་གི་སྐབས་ལ་མང་མོས་གི་ད་ལྟ་བསམ་ཚུལ་གཞིར་བཟུང་བྱས། མཐའ་མ་དེ་ལ་ཡི་དགག་བྱ་མེད་པའི་ཐོག་ནས་སྤྱི་མོས་ཆགས། དེ་འདྲའི་གི་ཐོག་ནས་ཐག་གཅོད་ཀྱི་རིམ་པ་གཅིག་འགྲོ་གི་ཡོད་རེད། ཡིན་ན་ཡང་སྒེར་གྱི་སྒང་ལ་བབ་ཀ་སྒེར་གྱི་སྒང་གི་ཐོག་ནས་ཡང་ངའི་ལངས་ཕྱོགས་ཁ་ཁ་ཅིག་ཡིན། ངའི་གི་གྲོས་ཚོགས་དང་ཚོགས་འདུ་གི་སྒང་ནས་ཐག་གཅོད་བྱེད་ཡ་དེ་ སྤྱི་བའི་གི་རེད་ཟེར་བྱས་ནས་གི་སྤྱི་སྒེར་གཉིས་ཀྱི་བསམ་ཚུལ་དེ་བ་བྱས་བྱས་ནས་གི་ལངས་ཕྱོགས་ཟིན་མཁན་ཅིག་ཡོང་གི་ཡོད་རེད། དེའི་ཐོག་ལ་འགྲིག་གི་རེད་དང་འགྲིག་གི་མ་རེད་ཟེར་ཡ་དེ་ཅིག་ངས་ཞུ་ཚོད་ཐིག་གི་གང་ཡང་ཐུབ་གི་མི་འདུག་འགྲིག་གི་མི་འདུག་ལབ་ན་ནི། དམངས་གཙོ་མ་རེད་པས་རང་དབང་ཡོད་མ་རེད་པས་ཟེར་ཡ་གི་སྐད་ཆ་དེ་100%ཐམ་པ་ལས་གི་རེད། འགྲིག་གི་རེད་ལབ་ན། གཞུང་གི་གྲོས་ཚོགས་ཀྱི་སྡིངས་ཆ་སྒང་གི་ཐོབ་ཐང་དེ་སྲུང་བརྩི་བྱེད་དགོས་རེད་བྱེད་དགོས་མ་རེད་ཟེར་ཡ་གི་དྲི་བ་ཅིག་ཡོང་བསྡད་གི་རེད། དེ་འདྲའི་བྱེད་རིགས་སྒང་ལ་དོ་བདག་སོ་སོ་གི་ཉམས་ལེན་བྱེད་ཡ་དང་རིག་པའི་དཔྱད་པ་བཏང་ཡ་ཅིག་མ་གཏོགས་མཐའ་གཅིག་ཏུ་མི་གཅིག་གི་དགག་བྱ་བྱས་ནས་གི་འདི་འགྲིག་གི་རེད་འདི་འགྲིག་གི་མི་འདུག་ཟེར་བྱས་ནས་ཁག་པོ་ཞེ་དྲག་འདུག་ཟེར་བྱས་ནས་བཤད་ཡིན། ཐུགས་རྗེ་གནང་བསྟན་པ་ལགས། ཨ་ནི་དྲི་བ་བཀོད་མཁན་ཡོད་ན་ལ། ཕྱག་བརྐྱང་རོགས་གནང་། པད་མ་ལགས་རེད་འདུག་ད་ད་རེད། ངས་གོ་སྐབས་དེ་ཞུས་ཆོག་ཞིག་ངས་དྲི་བ་གཉིས་པ་དེ་ད་སུས་ལན་སྐྱོན་མེད་ན་ང་ཁྱད་པར་མི་འདུག་ད་ལྟ་གོང་དུ་བཀའ་མོལ་གནང་བ་གཞིར་བཟུང་བྱས་པས་ན་ཕལ་ཆེར་ཀུན་དགའ་ལགས་ལ་ཡང་འབྲེལ་བ་ཡོད་པ་དེ་འདྲ་ཆགས་ཀྱི་འདུག་ངས་ད་ལྟ་དྲི་བ་ཞུ་ཡ་དེ་ག་རེ་རེད་ཟེར་ན། དམངས་གཙོའི་ག་ཞུ་རེད། ང་ཚོའི་དབུ་མའི་ལམ་གྱི་དམིགས་ཡུལ་དང་དགོངས་གཞི། ག་ཞུ་རེད། ད་སྲིད་བྱུས་དེ་དང་ཨ་ནི་བོད་ནང་ལོགས་ལ་ཡང་ཟིང་འཁྲུག་མ་བྱུང་གི་སྔོན་ལ་ག་རེ་བྱུང་ཡོད་རེད་ཟེར་ན། ད་ཞི་བའི་བཅིངས་འགྲོལ་ཟེར་མཁན་གྱི་ལག་ལེན་ཤུགས་ཆེན་པོ་ཞིག་བསྟར་བསྡད་ཡོད་རེད། དེའི་གི་ད་དགོས་པ་རྒྱུ་མཚན་དང་དམིགས་ཡུལ་དེ་ཚོ་ཐུག་བལྟས་པ་ཡིན་ན། ཨ་ནི་བོད་མི་རིགས་ནང་ཁུལ་འཆམ་མཐུན་དང་། ཨ་ནི་མི་རིགས་སོ་སོའི་གི་ཆོས་དང་རིག་གཞུང་ལྷག་པར་དཔལ་འབྱོར་ཡར་རྒྱས་བཏང་པའི་ཐོག་ནས། ཨ་ནི་རྒྱ་ནག་སྲིད་གཞུང་མི་མང་མི་རིགས་གཞན་དག་དང་འབྲེལ་བ་ཡག་པོ་བྱས་ནས། ད་མཉམ་གནས་ཁྱིམ་ཚང་ཆེན་པོའི་ནང་ལོགས་ལ་ཡང་ཨ་ནི་བདེ་སྐྱིད་ལོངས་སྤྱོད་བྱས་ནས་ཨ་ནི་མཉམ་གནས་ཐུབ་པ་ཅིག་བཟོ་ཡ་ཡིན་ཞེས་དམིགས་ཡུལ་འདི་རེད་ཤག་དེ་འདུག་སེ་བལྟས་དུས་ཙ་ནས་མཚམས་ཤིག་ལ་ཡང་ཡག་པོ་རེད་བསམ། ང་རང་རེད་འདི་བསམ་བློ་ཅིག་འཁོར་གྱི་འདུག་ལྷག་པར་དུ་ག་རེ་ཟེར་ན། གནད་དོན་འདིའི་ཐོག་ལ་ཡང་པཎ་ཆེན་རིན་པོ་ཆེ་གིས་དཔེ་མི་སྲིད་པའི་གི་ཨ་ནི་སྐུ་ངལ་ཆེན་པོ་ཞེ་པོ་ཅིག་བསྐྱོན་ཤག་མཐའ་མ་ཐམས་ཅད་ནང་ཕེབས་དགོས་ཡ་དེ་རྒྱུ་མཚན་འདིའི་ཐོག་ནས་རེད་ཤག་འདི་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་རྒྱབ་སྐྱོར་གནང་ཤག་འདི་ཡག་པོ་འདུག་ཞེས་བཀའ་གནང་ཤག་དེ་ཡིན་དུས་ཙ་ནས་དེའི་དམིགས་ཡུལ་འདི་ག་དེ་ང་ཚོས་དབུ་མའི་མངོན་འདོད་དང་དམིགས་ཡུལ་དང་དེའི་བར་དུ་ལ་ཡང་འགལ་ཟླ་ག་རེ་ཡོད་མེད་དང་། ཨ་ནི་མཐུན་ཕྱོགས་ཀྱི་གནད་འགག་ག་རེ་ཆགས་ཡོད་མེད་ག་རེ་གཟིགས་དགོས་དང་། འོ་དེའི་སྐོར་ལ་ཡང་ཨ་ནི་དེ་ཚོ་ལན་ཅིག་སྐྱོན་རོགས་གནང་ཞུ་ཡིན། ཐུགས་རྗེ་གནང་པད་མ་ལགས། པད་མ་ལགས་ཀྱི་དྲི་བ་འདི་བཀའ་གནང་ཡ་འདི་ངས་གོ་ཞེ་དྲག་ཚོད་མ་སོང་། ད་ལོ་དེ་བྱས་ཙང་ལན་དེ་ཞུ་མ་ཤེས་སོང་། རྒྱ་མིས་ད་ལྟ་སྔོན་མ་བཅིངས་འགྲོལ་མ་བཏང་གོང་ལ་བཤད་པ་དེ་ག་དེ་དང་དབུ་མའི་བར་ལ་འགལ་བ་ག་རེ་འདུག་གསུང་གི་ཡོད་རེད། ཕལ་ཆེར་འདི་འདྲ་ཞིག་ཡིན་པ་འདྲ། བྱེད་དུས། འདི་སྐོར་གྱི་ཡང་བསྐྱར་གསུངས་ག་རེ་ཟེར་ན། ངས་གསལ་པོ་ཆགས་མ་སོང་། དྲང་པོ་ཞུས་ན་ལགས། ཡིན་ནའི་ངས་གསུངས་པ་དེ་ཆ་ཚང་གོ་སོང་། ཡིན་ནའི། ངས་གནད་འགག་ཞུ་དེ་འདི་ཡིན། རྡོག་རྡོག་ད་ལ་རེད། ཞི་བའི་བཅིངས་འགྲོལ་བཏང་ཡ་འབྱོར་བ། ལ་རེད། དེ་གི་དམིགས་ཡུལ་འདི་བོད་རིགས་ནང་ཁུལ་ལ་མཐུན་ལམ་རྡོག་རྩ་གཅིག་སྒྲིལ། དེའི་ཐོག་ནས་ཨ་ནི་སོ་སོའི་རིག་གཞུང་དང་ཆོས་རེད་བ། ཨ་ནི་དཔལ་འབྱོར་ཡར་རྒྱས་བཏང་ནས་ཨ་ནི་རྒྱ་མིའི་ནང་ལོགས་ལ་ད་མི་རིགས་གྲངས་ཉུང་མི་རིགས་གཞན་པ་ཡོད་རེད་བ། དེ་གའི་དེ་ཡང་མཉམ་དུ་འཆམ་མཐུན་བྱས་ནས་ཨ་ནི་ཁྱིམ་ཚང་ཆེན་མོའི་ནང་ལོགས་ལ་ཡ་བདེ་སྐྱིད་དཔལ་ལ་ལོངས་སུ་སྤྱད་ནས་བསྡད་ཡ་ཅིག་ཡིན། དམིགས་ཡུལ་དེ་ཡིན། ཨ་ནི་དེའི་དམིགས་ཡུལ་དེ་ཐོག་ལ། པཎ་ཆེན་རིན་པོ་ཆེ་གིས་དཔེ་མི་སྲིད་པའི་གི་ད་ཐུགས་ཁུར་ཆེན་པོ་བཞེས་འདུག་བ་ལ། ཨ་ནི་འདི་ལམ་ལྷོང་ཡོང་ཡག་གི་ཆེད་དུ་སྐྱབས་མགོན་རིན་པོ་ཆེ་གིས་རྒྱབ་སྐྱོར་གནང་ཞབས་ཞུ་འདུག་དེ་ཡིན་དུས་ད་ལྟའི་འདིའི་བར་དུ་ལ་ཡང་དབུ་མ་དང་དེ་གཉིས་ཀྱི་བར་དུ་ལ་དམིགས་ཡུལ་འབྱོར་བ་ལ། འགལ་ཟླ་ག་རེ་ག་རེ་ཡོད་མེད་དང་མཐུན་ཕྱོགས་ཀྱི་གནས་ཚུལ་ག་རེ་ག་རེ་གཟིགས་ཀྱི་ཡོད་མེད་དེའི་སྐོར་ལ་རེད། ད་ཡང་འདི་འདིར་གསལ་བཤད་མ་ཞུས་འགྲིག་མི་འདུག་དེ་མང་པོ་ཞིག་འདུག་མང་ཆེ་བ་གཞོན་གཞོན་མ་རེད། དགོངས་ཡ་འགྲུལ་ཡ་དགའ་བོ་ཡོད་བཟོ་འདྲ་ཞིག་འདུག་ ཨ་ནི་པའི་དབུ་མའི་ལམ་ལ་ཡང་དགའ་བ་མི་འདུག་བསམ་མཁན་འདི་འདྲའི་དགོངས་སྲིད་འདི་འདྲ་མ་ཐལ། ཐུགས་རྗེ་ཆེ་པད་མ། ད་ལྟ་པད་མ་ལགས་གསུང་ཡ་འབྱོར་བ། དེ་དངོས་གནས་གསལ་པོ་མ་ཆགས་ན་མིས་གོ་ལོག་བྱེད་སྲིད་ས་རེད། མ་རེད། ངས་ཟེར་དེ་ངས་ཕལ་ཆེར་ཞུ་ཐུབ་ཀྱི་མི་འདུག་རེད་པ། ཁོང་ཚོས་བོད་ཞི་བའི་བཅིངས་འགྲོལ་འབྱུང་ཐབས་སྐོར་གྱི་གྲོས་མཐུན་དོན་ཚན་17ཟེར་ཡ་དེ་ཡག་པོ་གང་ཡང་ཡོད་མ་རེད། དོན་ཚན་17འདི། ཡིན་ནའི་སྐབས་དེའི་གནས་སྟངས་འོག་ནས་ང་ཚོ་འདི་བཙན་དབང་འོག་ལ་ཡང་མ་བཞག་ཀ་མེད་ཆགས་པ་རེད། འདི། བྱས་ཙང་འདིའི་སྐབས་འདི་ལ་ཡང་གྲོས་མཐུན་དོན་ཚན་17ནང་ལ་མི་རིགས་ས་གནས་རང་སྐྱོང་ལབ་ཡག་དང་འདི་གས་འདི་ལག་ལེན་བསྟར་གྱི་ཡིན་བྱས་བྱས་ངས་ད་གིན་ཞུ་ཞུ་ལོ་8ལ་ཡང་སྐད་ཆ་ག་འགྲོ་དུས་རྒྱ་མིས་འདི་རྩིས་མེད་བཏང་གི་ཡོད་རེད། བྱས་ཙང་དེ་དུས་གྲོས་མཐུན་དོན་ཚན་17གྱི་ཐོག་མར་ཡར་འཛུལ་ཡག་ཁོང་ཚོ་དམིགས་ཡུལ་འབྱོར་བ་དེ་དམིགས་ཡུལ་དེ་ཡག་པོ་གང་ཡང་ཡོད་མ་རེད། བོད་ཟ་ཡག་གི་དམིགས་ཡུལ་རང་རེད་མ་གཏོགས་བོད་མི་མང་ལ་བདེ་སྐྱིད་སྤྲད་ཀྱི་ཡིན་བསམ་བསམ་བློ་ཡོད་མ་རེད། དཔེར་ན་བོད་ཀྱི་གནས་ཚུལ་ཟེར་དེ་ག་འདྲས་བྱུང་མེད་ང་ཚོ་དགོངས་པ་བཞེས་པའི་སྐབས་ལ་ཡང་51གཅིག་པོ་དགོངས་པ་བཞེས་ཡ་ཡོད་མ་རེད། 49ལོ་ལ་ཡང་རྒྱ་ནག་དམར་པོའི་དབང་སྒྱུར་སླེབས་ནས་མདོ་སྟོད་སྨད་ཀྱི་ས་ཁུལ་ལ་ཡང་ཁོང་ཚོས་ག་རེ་བྱས་པ་རེད་ཟེར་ན་ས་ཞིང་བཅོས་བསྒྱུར། དམངས་གཙོའི་བཅོས་བསྒྱུར། ཆོས་ལུགས་བཅོས་བསྒྱུར་ཟེར་ཡག་ཆབ་སྲིད་ཀྱི་ལས་འགུལ་འདྲ་མི་འདྲ་སྤེལ་བྱས་ད་ས་གནས་ཀྱི་དཔོན་དང་། དགོན་པའི་བླ་མ་དང་མི་དྲག་གང་གི་ལོག་ཏུ་རྡུང་རྡེག་བཏང་ཡ། ཆོས་དང་རིག་གཞུང་རྩ་མེད་བཟོ་ཡ་འདི་འདྲའི་བསམ་བློ་འདི་སྐབས་དེ་དུས་བོད་མི་མང་ཁས་ལེན་མ་ཐུབ་བྱས་ནི་ཨ་ནི་ག་ལེ་ག་ལེ་ག་ལེ་ལ་ཡ་ཡ་དབུས་ཀྱི་ཕྱོགས་ལ་ཡོང་ལྷ་ས་ལ་ཡོང་ཨ་ནི་མཐའ་མ་དེ་ཆུ་བཞི་སྒང་དྲུག་བཙུགས་ཡ་དང་མཐའ་མའི་ད་ང་ཚོའི་འཐབ་རྩོད་དམིགས་ཡུལ་འདི་འདི་རེད་པ། བྱས་ཙང་ཐོག་མའི་རྒྱ་མི་དེ་ཡར་ཡོང་པའི་སྐབས་ལ་ཡ་བཤད་པ་འདི་གས་འདི་མགོ་སྐོར་བཏང་ཡ་རེད་མི་ཤེས་ཡག་པོ་འདི་གས་གས་ཡོད་མ་རེད། འདི་གཅིག་རེད། ཁོང་ཚོས་བཤད་པ་ནང་ལྟར་གྱི་ལག་ལེན་བསྟར་གྱི་ཡོད་རེད་པས་ཟེར་ན་ལག་ལེན་བསྟར་གྱི་ཡོད་མ་རེད། འདི་ལག་ལེན་མ་བསྟར་ཙང་ཨ་ནི་ང་ཚོས་ད་ལྟ་ག་རེ་ཟེར་གྱི་ཡོད་རེད་ཟེར་ན། མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ལབ་ཡ། དམིགས་ཡུལ་འོ་འདི་རེད་པ། ཁོང་ཚོས་རང་སྐྱོང་ཡོད་ཟེར་གྱི་ཡོད་རེད། བོད་རང་སྐྱོང་ལྗོངས་སུ་ཡོད། ཨ་ནི་མཚོ་སྔོན་ཞིང་ཆེན་ནང་ལ་རང་སྐྱོང་ཁུལ་དྲུག་ཡོད། སི་ཁྲོན་ཞིང་ཆེན་ནང་ལ་རྔ་པ་བོད་རིགས་རང་སྐྱོང་ཁུལ་ཡོད། དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཡོད་ཞེས་ཤོག་གུའི་སྒང་ལ་ཡང་ཡག་པོ་བྲིས་ཡོད་རེད། ཡག་པོ་བྲིས་ཡོད་རེད་དེ་འདི་གས་འདི་མིང་ལ་ཡོད་རེད་དོན་ལ་མེད་ཙང་ང་ཚོའི་རྒྱ་ནག་གཞུང་གིས་ཕུལ་བའི་ཡིག་ཆའི་ནང་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་འདུག་ཟེར་རྒྱུ་མཚན་དེ་ཐུག་བསྡད་པ་རེད། འདི་བྱུང་བ་ཡིན་ན་ཨ་ནི་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལ་གཏན་འབེབས་བྱས་པའི་ཨ་ནི་མི་རིགས་ས་གནས་རང་སྐྱོང་ནང་ལ་ང་ཚོ་བསྡད་ཀྱི་ཡིན་ཞེས་འདི་ལབ་ཡོད་རེད། བྱས་ཙང་འདིའི་ནང་གི་ཁྱད་ཆོས་ཆེ་ཤོས་གཅིག་དེ་ག་རེ་ཡོད་རེད་ཟེར་ན། བོད་རིགས་ཡོངས་ལ་ཟེར་ཡ་དེ་ཧ་ཅང་གི་ཚིག་གནད་འགག་ཆེན་པོ་ཡོད་རེད་དེ། དེ་རྒྱལ་བ་རིན་པོ་ཆེས་ག་རེ་དགོངས་པ་བཞེས་ཡོད་རེད་ཟེར་ན་བོད་རིགས་ཡོངས་ལ་ཟེར་དུས་བོད་ཆོལ་ཁ་གསུམ་ལ་ཁྱབ་པའི་ས་ཆ་དེ་ཆགས་བསྡད་ཡོད་རེད། རྩམ་པ་ཟ་མཁན་གཅིག་པ། རིག་གཞུང་གཅིག་པ་འདི་གས་ཡོངས་རྫོགས་ལ་ཡ་འདི་རེད་མ་གཏོགས་བོད་ཕྱེད་ཀ་ལ་ཡ་རང་སྐྱོང་དགོས་ཀྱི་ཡོད་བོད་ཕྱེད་ཀ་ལ་རང་སྐྱོང་དགོས་ཀྱི་མེད་ཅེས་ནམ་ཡང་གསུངས་པའི་ཡོད་མ་རེད། གསུང་མཁྱེན་གྱི་མ་རེད་པ། བྱས་ཙང་འདི་རྒྱ་མིས་གནད་འགག་ཆེན་པོ་ཞེ་པོ་ཞིག་མཐོང་རྗེས་དབུ་མའི་ལམ་ལ་དགག་པ་བརྒྱབ་དུས་ཡི་གེ་ཚིག་12བེད་སྤྱོད་བཏང་གི་ཡོད་རེད། ག་རེ་ཟེར་གྱི་ཡོད་རེད། རང་བཙན་རེད། ཕྱེད་རང་བཙན་རེད། རྣམ་པ་འགྱུར་བའི་རང་བཙན་རེད། བོད་ཆེན་པོ་རེད། རྒྱལ་ཁབ་ནང་ལ་རྒྱལ་ཁབ་དགོས་ཡོད་ཟེར་གྱི་ཡོད་རེད་ཅེས་འགྲེལ་བཤད་འདི་རྒྱག་གི་ཡོད་རེད། བྱས་ཙང་ངས་ནམ་རྒྱུན་རྒྱ་རིགས་དེ་ཚོ་ཟེར་གྱི་ཡོད། དབུ་མའི་ལམ་དེ་གལ་སྲིད་ཁ་བྲལ་ཡིན་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་ལ་ཕུལ་བའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་བསམ་འཆར་ཡིག་ཆ་འདི་རྒྱ་ནག་མི་མང་ནང་ལ་ག་རེ་བྱས་ནས་ཡོངས་བསྒྲགས་བྱེད་ཐུབ་ཀྱི་ཡོད་མ་རེད། འདི་ཡོངས་བསྒྲགས་བྱས་རྗེས་ད་ཏཱ་ལའི་བླ་མའི་ཕྱོགས་ནས་བཏོན་པ་འདི་རེད། ད་འདི་ཁ་བྲལ་རེད་དོ་རེད་མ་འདུག་མི་མང་ལ་ག་རེ་བྱས་ནས་སྐད་ཆ་དྲི་ཐུབ་ཀྱི་ཡོད་མ་རེད། འདི་ཁ་བྲལ་མིན་པ་འདི་གསལ་པོ་བསྟན་གྱི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་རྒྱ་ནག་གཞུང་གིས་ད་གིན་ད་ཁྱེད་རང་གིས་ད་པད་མ་ལགས་བཀའ་གནང་དེ་ཕར་ལོག་པ་ཡིན་འདི་གནད་འགག་ཡང་འདུག་རྒྱ་ནག་གིས་ཐོག་མར་འདུག་ལབ་པ་འདི་གས་འདི་བོད་པ་ལ་མགོ་སྐོར་བཏང་ཡག་རང་རེད་མ་གཏོགས་བོད་པ་ལ་ཡ་ཡག་པོ་བྱས་བྱས་བསམ་བློ་ཡོང་འདི་འདྲ་གལ་གལ་མ་རེད། བྱས་ཙང་རྒྱུ་མཚན་འདི་འདྲ་ལ་བརྟེན་ནས་ཨ་ནི་50ང་གྲངས་ནས་བྱས་བྱས་ཨ་ནི་མཐའ་མ་དེ་ད་59དོན་རྐྱེན་བྱུང་ད་སང་ཉིན་གནངས་ཉིན་ལོ་60ཐམ་པ་འགྲོ་གི་ཡོད་རེད་པ། འོ་དེ་འདྲས་ཟེར་རེད། འདི་མདོར་བསྡུས་རེ་ཞུས་པ་ཡིན་ན་ཐུགས་རྗེ་གནང་། ད་སུ་ཡིན་ན་དྲི་བ། ཨ་ནི་སྐུ་ངོ་ཀུན་དགའ་ལགས་ཐུགས་རྗེ་གནང་ཞུ་ཡིན། བཀྲ་ཤིས་བདེ་ལེགས། ང་ནམ་རྒྱུན་འདྲ་སྐད་ཆ་བཤད་ཤེས་མེད་ཁུ་ཆི་གོང་ད། ཨ་ནི་ཚོགས་གཙོ་ལགས་ཅིག་བཀའ་འདྲི་ཞུ་ཡས་ལ། ང་རྒྱུན་ལས་ད་ལྟ་ཟུར་པ་ཡིན། སྐབས་14པའི། ཨ་ནི་དྲི་བ་གཅིག་ཡོད། ད་ལྟ་དེ་ལ་ཕེབས་པ་ཚང་མ་ལོ་དགུང་ལོ་ཆེན་པོ་ཤ་ཅིག་རེད་ཤག་ཨ་ནི་ང་རང་གི་སེམས་ཀྱི་གཏིང་ནས་རོ། གཞོན་སྐྱེས་གང་མང་མང་ཅིག་སྐོང་ཐུབ་རོགས་བྱས་ན་བསམ་སོང་། འདི་སྐོང་ཡས་ཆེད་དུ་ཐབས་ཤེས་ག་རེ་ཡོད་ན། གཞོན་སྐྱེས་མང་དག་དེ་ལ་ཚང་མ་ལོ་ལ་ཨ་བ་ཡོད་ཀྱི་རེད་རོ། ད་ཊི་ནེ་ཇར་མང་པོ་ཡོད་རེད་རོ། ད་འདི་གའི་ཚུར་རུག་རུག་བྱེད་ལ་ཐབས་ཤེས་ཅིག་ག་རེ་ཡོད་ན། འདི་བཀའ་འདྲི་ཡིན། ད་ཡར་ལངས་ཆགས་ན་ཡག་ཡོད་ས་རེད་ད། ད་རྣམ་པ་ཚོ་ང་ཚོ་འདི་རེད་ད། ད་དེ་རིང་འདི་ཟབ་སྦྱོང་འདྲ་བོ་ཅིག་རེད། ང་ཚོ་གཏམ་བཤད་གཅིག་པོ་མ་ཡིན་པ། རྣམ་པ་ཚོ་ཚང་མས་གསན་ཡག་ཆེད་དུ་ད་ཡར་ལངས་ཆགས་ན་ཡག་ཡོད་ས་རེད། ཕར་ཚུར་ཚང་མ་གོ་ཡག་ཅིག་རེད་བ། ཨ་ནི་ད་ལྟ་ཨ་མ་ལགས་བཀའ་འདྲི་གནང་ཡག་དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་ཡོད་རེད་བ། ང་རང་ཚོ་སྤྱི་ཚོགས་ཡོངས་རྫོགས་ལ་འབྲེལ་བ་ཡོད་རྒྱུ་ཅིག་རེད། ད་ང་འདི་དབུ་མའི་ལམ་གྱི་ཚོགས་གཙོ་གྱི་མིང་ཡིན་པའི་ཆ་ནས་ལན་གྱི་འདི་ངས་རྒྱག་གི་རེད་མ་གཏོགས། དེ་ཚང་མ་ལ་འབྲེལ་བ་ཡོད་རྒྱུ་འདི་གནད་འགག་ཆེན་པོ་རེད། ཡིན་ན་འདི་ང་རང་གི་འདུག་སེ་བསམ་བློ་བཏང་བ་ཡིན་ན་ད་ལོ་ཁ་ཤས་ཟིན་ན་རེད། སྔོན་མ་ནས་རེད། ད་དབུ་མའི་ལམ་གྱི་ཚོགས་གཙོ་བྱས་ན་ད་ཟླ་བ་ཁ་ཤས་ཡིན། དེ་གི་ཉམས་མྱོང་ཐོག་ནས་ཕར་བལྟས་པ་ཡིན་ན། ན་གཞོན་མང་པོ་ཞིག་སླེབས་དགོས་དེ་དཔེ་གལ་ཆེན་པོ། ད་མ་གཞི་དེ་རིང་འདི་འདུག་སེ་ལྟ་ཡོང་དུས། བརྒྱ་ཆ་30་ཙམ་ཕལ་ཆེར་ན་གཞོན་རེད་ཤག་དེ་རིང་འདི་ནང་ལ་ཡོད་རེད་བ། ད་བརྒྱ་ཆ་67་ནི་ན་གཞོན་གནས་དགོས་པ་རེད་བ། དེ་རེད་མ་གཏོགས་སྤྱིར་བཏང་དེ་རིང་འདི་མང་པོ་ཕེབས་ཤག་ལྷག་པར་དུ་ཤེས་ཡོན་དང་དེང་རབས་ཀྱི་བསམ་བློ་ཡོད་མཁན་མང་པོ་སླེབས་ཤག་དེ་དེ་ཚོ་དགའ་བོ་བྱུང་རེད་བ། ད་ཡིན་ན་ང་ཚོ་ན་གཞོན་དང་ཤེས་ཡོན་ཡོད་མཁན་སློབ་སྦྱོང་ཡོད་མཁན་ང་ཚོ་དེ་རེད། མི་མང་མི་རིགས་གཅིག་གི་ད་ལྟ་ཡིན་ན་རེད། མ་འོངས་པ་ཡིན་ན་རེད། རེ་བ་རྒྱག་ས་དང་གྲུབ་འབྲས་ཐོབ་མཁན་དེ་ན་གཞོན་དང་ཤེས་ཡོན་པ་རེད། སློབ་སྦྱོང་ཡོད་མཁན་དེ་རེད་བ། བྱས་ཙང་འདི་ཡིན་དུས། དེ་འདྲའི་གི་རུག་རུག་བྱས་ནས་མང་པོ་འདུག་ཡ་ལ་རྒྱུ་མཚན་ཟེར་ན་རེད། ང་ཚོ་གནད་འགག་གཉིས་ལ་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ད་ང་རང་བསམ་ཚུལ་བྱས་ན་རེད་བ། བསམ་བློ་གཅིག་དེ་ང་ཚོ་རྒན་རབས་པ་ཕ་མ། ཕ་མ་དང་ད་རྒན་ལགས་དང་འབྲེལ་བ་ཡོད་མཁན་མང་པོ་ཅིག་གིས་ན་གཞོན་ལ་སློབ་གསོ་སྤྲད་ཡ་ཅིག་འདུག་ཨ། གལ་ཆེ་ཤོས་གཅིག་དེ་རེད། དུས་དང་རྣམ་པ་ཐམས་ཅད་དུ་ཕ་མ་དང་རྒན་ལགས་རེད། དེའི་ནང་ནས་ཕ་མ་རེད། ང་ངོ་མ་ལོ་མང་པོ་ཅིག་ལ་དགེ་རྒན་ཡིན་རེད་བ། ང་ཚོའི་རྨོངས་ཞེན་གྱི་བསམ་བློ་དེ་མ་ཡིན་པ་བྱས་ནས་མི་རིགས་ཀྱི་བསམ་བློ་ཅིག་འདུག་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་བསམ་བློ་ཟེར་དེ་ང་རང་ཚོའི་རིག་གཞུང་དང་འབྲེལ་བ་ཡོད་རྒྱུ་གི་མི་རིགས་ཀྱི་བསམ་བློ་གི་སློབ་གསོ་དེ་དགོས་ཀྱི་ཡོད་རེད། གཙོ་བོ་དེ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མི་རིགས་ཀྱི་བསམ་བློ་གི་སློབ་གསོ་དེ་དཔེ་ཤུགས་ཆུང་ཆུང་རེད། དེ་འདྲ་ཡིན་ཙང་ཕ་མ་དང་རྒན་ལགས་འདི་ཚོ་འགན་གཙོ་བོ་གཅིག་ག་རེ་ཡོད་རེད་ལབ་ན། ན་གཞོན་ཚང་མ་ལ་མི་རིགས་དེ་རིན་ཐང་ཆེན་པོ་ག་གེ་ཟེར། ང་ཚོ་ཞེན་ཁོག་ཅིག་ཆེ་བ་མ་རེད། ང་ཚོ་མི་རིགས་དེ་རིན་ཐང་ཆེན་པོ་ཡོད་རེད། ལོ་རྒྱུས་ཐོག་ནས་ཡོད་རེད། ད་ལྟ་ཡང་འཛམ་བུ་གླིང་སྒང་ལ་ང་ཚོ་ནང་བཞིན་གྱི་སྐྱབས་བཅོལ་བ་ཅིག་ཡོད་མ་རེད། དེ་ཐུག་ས་དེ་ང་ཚོ་མི་རིགས་དང་རིག་གཞུང་ལ་ཐུག་འདུག་ག་རེད་བ། བྱས་ཙང་ང་ཚོ་མི་རིགས་དེ་རིན་ཐང་ཆེན་པོ་ཡིན་པ། རིག་གཞུང་དེ་རིན་ཐང་ཆེན་པོ་ཡིན་པ། རྩ་ཆེན་པོ་ཡིན་པ། དེ་འདྲའི་སློབ་གསོ་རྒྱག་དགོས་དུས་ཕ་མ་དེ་ཚོས་དེ་ཤེས་དགོས་པ་རེད། མ་ཤེས་པ་ནི་སློབ་གསོ་རྒྱབ་སྟངས་ཤེས་ཀྱི་མ་རེད་བ། དེ་འདྲ་རེད་ལབ་དུས་དེ་ག་འདྲ་རེད་ཟེར་ནས་དྲི་བ་གཉིས་པ་དེ་སླེབས་ཀྱི་རེད་བ། ཕ་མ་དང་རྒན་ལགས་ལ། གཉིས་པ་དེ་ལན་རྒྱབ་དགོས་པ་རེད། ཡིན་གཅིག་མིན་གཅིག་བྱས་ཙང་འདི་བྱེད་དུས་ཕ་མ་དང་རྒན་ལགས་དེ་ཚོ་འགན་གཙོ་བོ་དེ་སོ་སོའི་ཕྲུ་གུ་དང་སློབ་ཕྲུག་ལ། ཉི་མ་རེ་རེ་གི་འཚོ་བ་བྱེད་སྟངས་དང་པེ་ཤ་དེ་ཚོ་ཟ་ཡ་དང་མོ་ཊ་རྫིག་པོ་ཅིག་བཏང་ཡ་དང་ཁང་པ་ཅིག་རྒྱག་ཡ་དེ་དམིགས་ཡུལ་མཐའ་མ་དེ་མ་རེད། མི་སུ་ཡིན་ན་དེ་ལ་རིན་ཐང་དེ་ག་ཟེར་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་སྤྱི་ཚོགས་དང་མི་རིགས་དང་རིག་གཞུང་ཅིག་གི་བསམ་བློ་ཡོད་རྒྱུ་དེ་ཕ་མ་དང་རྒན་ལགས་ཚོས་དུས་དང་རྣམ་པ་ཐམས་ཅད་དུ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་གལ་ཆེ་ཤོས་གཅིག་དེ་རེད། གཉིས་པ་དེ། ན་གཞོན་སོ་སོའི་ངོས་ནས་དེབ་ཀློག་ཡ་ཡོད་རེད་བ། དེབ་ཀློག་ཡ་དང་འཛམ་བུ་གླིང་གི་ལོ་རྒྱུས་གང་འདི་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་བོད་པ་དེ། སྐྱབས་བཅོལ་བ་འདི་འདྲ་ཞིག་ག་འདྲ་ཞིག་ཆགས་རེད། སོ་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 བོད་པ་ཡིན་ཙང་བོད་པ་གི་འདུ་ཤེས་ལས་དེ་ཕ་མ་དང་རྒན་ལགས་ལ་རག་ལས་ཀྱི་རེད་དེ། སོ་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 གིས་སོ་སོ་འཚོལ་ཡ་ཅིག་འདུག་ཨ། སོ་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 ངོ་ཤེས་པ་བྱས་ཏེ་སོ་སོ་ལ་ཡང་ནུས་པ་ཅིག་ཡོད་རེད། གོ་རིག་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས་ཕྱོགས་གཉིས་ཆ་ནས། རང་ཉིད་སོ་སོ་དང་མི་རིགས་ཀྱི་ལ་རྒྱ་དང་སྤྱི་ཚོགས་དང་འབྲེལ་བ་ག་འདྲ་ཡོད་རེད་ཟེར་ཅིག་སོ་སོའི་མདུན་ལམ་དང་མི་རིགས་ཀྱི་མདུན་ལམ་གྱི་འདུག་ཨ། དེ་གཉིས་འབྲེལ་བ་གཏིང་ཟབ་ཡོད་རེད། ང་ཚོ་མང་པོ་ཞིག་འདི་ངོ་འཕྲོད་དགོས་མ་རེད་བ། མི་སྒེར་སོ་སོ་དང་ཁྱིམ་ཚང་གི་མདུན་ལམ་དང་མི་རིགས་ཀྱི་མདུན་ལམ་གཉིས། ད་ང་ཚོ་འདི་རེད། ངོ་བོ་གཅིག་ལ་དོགས་པ་དེ་དེ་ལ་གི་རེད་བ། ལག་པ་གི་མདུན་དང་རྒྱབ་འགྲོ་རེད། ཁོ་གཉིས་གཅིག་ཡག་པོ་ཅིག་ཡ་གཅིག་མེད་ས་དེ་འདྲ་ཡོད་མ་རེད། རྩ་བ་ཉིད་ནས་རེད་བ། སྒེར་སོ་སོ་གི་མདུན་ལམ་དེ་རྒྱ་ཆེན་པོ་ཅིག་དང་རླབས་ཆེན་པོ་ཅིག་ལ་འགྲོ་དགོས་ཀྱི་ཡོད་ན་སྤྱི་ཚོགས་དང་མི་རིགས། རིག་གཞུང་གི་མདུན་ལམ་དང་ཁོ་གཉིས་ཟུང་དུ་འབྲེལ་བསྡད་ཡོད་རེད། འོ་ད་དེ་འདྲས་ཅིག་གི་ཐོག་ལ་ཕ་མ་དང་རྒན་ལགས་དེ་ཚོ་འགན་ཁུར་དེ་འདྲས་ཅིག་ཡོད་རེད། བུ་གུ་སོ་སོའི་ངོས་ནས་ཡང་ཕ་མ་དང་རྒན་ལགས་ཀྱིས་མ་བསླབ་ན་ཡང་སོ་སོ་ཡང་ལོ་15 16 17 18་སླེབས་ཡོང་དུས་ཡིན་གཅིག་མིན་གཅིག་དེ་འཚོལ་དགོས་པ་རེད། འཛམ་བུ་གླིང་སྒང་ལ་དེང་སང་དྲ་རྒྱ་གི་དུས་རབས་རེད་བ། བྱས་ཙང་འོ་དེ་ལ་ཐུག་གི་ཡོད་རེད། ཐུག་ཡོད་རེད་བསམ་གྱི་འདུག་ང་རང་བསམ་བློ་བཏང་ན། ལགས་སོ་ཐུགས་རྗེ་ཆེ། ངས་ད་ལྟ་འདི་ཀརྨ་ལགས་དེ་ཁ་སྣོན་གཅིག་གཉིས་ཞུ་དགོས་བསམ་སོང་། ག་རེ་ཟེར་ན་འདི་འདྲས་ཀྱི་བགྲོ་གླེང་འདི་རྟག་པར་ཡོང་གི་ཡོད་མ་རེད་བ། ད་ཀརྨ་ལགས་གསུང་ཡ་འདི་འདི་རེད། ད་གཞོན་སྐྱེས་ལ་ཡ་ད་གོ་རྟོགས་སྤེལ་དགོས་རེད། གཞོན་སྐྱེས་མང་པོ་ཕེབས་མི་འདུག་ཟེར། ད་འདི་སྤྱི་ཚོགས་ནང་ག་དུས་ཡིན་ནའི་དཀའ་ངལ་ཡོང་གི་ཡོད་རེད། ད་འདིའི་ཐོག་ལ་ཡ་ཐབས་ཤེས་འདི་འདྲས་རེད་བྱས་བྱས་དམིགས་བསལ་ཞུ་ཡ་མི་འདུག་སྟེ། ད་གང་ལྟར་འདིར་བཞུགས་མཁན་ཚང་མས་རེད་བ། གང་ལྟར་དགུང་ལོ་ཆེ་ཆུང་ལ་མ་ལྟོས་པའི་ང་རང་ཚོ་ལ་ཡ་འགན་ཅིག་ཡོད་རེད། དེའི་འགན་དེ་ག་རེ་རེད་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས་འདི་ང་ཚོ་སྤྱི་པའི་ཅ་ལག་བཟོ་འདྲ་ཅིག་རེད། འདི་ང་ཚོ་བདག་པོ་ཡག་པོ་སྐྱོན་དགོས་གནད་འགག་ཡོད་རེད། ད་འདི་བདག་པོ་ཡག་པོ་སྐྱོན་དགོས་རེད་ཟེར་དུས་ཡང་ག་རེ་གནང་དགོས་རེད་ཟེར་ན། ཡང་དེ་མ་ཡིན་པའི་ཅིག་རང་བཙན་གྱི་འདོད་ཚུལ་འཛིན་གནང་མཁན་ལ་ཡ་ ཁ་གཏད་སུ་འདྲ་ཕྱིན་པ་ཡིན་ན་དེ་ང་ཚོ་འཐབ་རྩོད་ལ་ཡང་ཕན་གྱི་ཡོད་མ་རེད། འཐབ་རྩོད་ལ་གནོད་ཀྱི་ཡོད་རེད། ད་ག་ནང་ལྟར་གྱི་རང་བཙན་གྱི་འདོད་ཚུལ་ཟིན་གནང་མཁན་དེ་གི་ཐོབ་ཐང་དེ་ཡང་ཁོ་རང་ཚོའི་ངོས་ནས་ག་རེ་ཟེར་ན་རང་བཙན་གྱི་འདོད་ཚུལ་ཟིན་པ་ཡིན་ན་སེམས་ཤུགས་ཡོད་པའི་བཟོ་འདྲ་རེད་བ། ཨ་ནི་དབུ་མའི་ལམ་གྱི་འདོད་ཚུལ་ཟིན་པ་ཡིན་ན་སེམས་ཤུགས་མེད་པའི་བཟོ་འདི་འདྲས་ཀྱི་བཀའ་མོལ་དེ་གནང་རྒྱུ་ཡོད་མ་རེད། ང་ཚོ་རྡོག་རྡོག་དེ་འདིར་བཞུགས་མཁན་ཚང་མས་ག་རེ་གནང་དགོས་ཀྱི་རེད་ཟེར་ན། ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ནང་ལོགས་ལ་ད་ག་རེ་བ་ང་ཚོ་ལོ་རྒྱུས་ཀྱི་གནས་བབ་དེ་རྩོད་ཀྱི་མེད། དེ་ཡིན་དུས་སོ་སོའི་སྤུ་གུ་ཡིན་ནའི་ལས་ག་རེ་ཡིན་ནའི་ལོ་རྒྱུས་ཀྱི་གནས་བབ་དེ་རང་བཙན་ཡིན་པ་དེ་འགྲེལ་བཤད་སྐྱོན་དགོས་ཀྱི་ཡོད་དེ། དེ་ང་ཚོ་དངོས་ཡོད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ལོ་རྒྱུས་ཀྱི་ཐོག་ལ་ཡང་གནས་བབ་དེ་འདྲས་རེད། ད་སོ་སོས་སྔོན་ལ་སྤུ་གུ་ལ་བརྒྱབ་པ་ལ་སོ་སོས་ཤེས་དགོས་རེད་པ། དགེ་རྒན་གྱིས་བརྒྱབ་པ་ལ་སློབ་ཕྲུག་ལ་འགྲེལ་བཤད་བརྒྱབ་པ་ལ་སྔོན་ལ་སོ་སོས་ཤེས་དགོས་རེད་པ། དེ་གཅིག་མཁྱེན་པ་གནང་། དེ་རེད། དེ་ལས་ད་དེ་ནས་ད་གིན་ནང་ལྟར་བྱས་ཨ་ནི་56་ནས་གནས་ཚུལ་བྱུང་བའི་རྗེས་ལ་ཡ་ང་ཚོ་ད་ལྟའི་ཨ་ནི་སྲིད་སྐྱོང་གིས་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱིས་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡང་སྒྲུབ་ཀྱི་ཡོད་རེད། འདི་འགྲོ་དགོས་ཡ་རྒྱུ་མཚན་དེ་ཨ་ནི་ང་ཚོས་མཁྱེན་པ་གནང་བྱས། ད་དེ་མཁྱེན་པ་གནང་སོང་དུས་ཐབས་ཤེས་ག་རེ་ཡོད་རེད་ཟེར་དེ་རེད་པ། དེ་ཡིན་དུས་དེའི་ནང་ལ་ཡ་ད་འདི་འདྲས་གནང་བ་ང་ཡིན་ན་འདི་འདྲས་བྱེད་ཀྱི་ཡོད། གསུམ་བཅུའི་དུས་དྲན་སྔ་རྗེས་ཀྱི་བཀའ་ཤག་གི་གསུང་འཕྲིན་དང་རྒྱལ་བ་རིན་པོ་ཆེའི་གསུང་འཕྲིན་ལྟ་ཡོད། དེ་ཡིན་གཅིག་མིན་གཅིག་ལྗགས་ཀློག་གནང་དགོས་རེད། གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་འདི་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་མཚོན་པའི་གསུང་འཕྲིན་གལ་ཆེན་པོ་ཆགས་བསྡད་ཡོད་རེད། སྔོན་མ་2011་བར་དུ་སྐུ་མདུན་གསུང་འཕྲིན་གནང་དགོས། 2011་གི་རྗེས་ནས་ཨ་ནི་སྲིད་སྐྱོང་གསུང་འཕྲིན་གནང་གི་ཡོད་རེད། དེའི་སྔ་རྗེས་ཀྱི་གསུང་འཕྲིན་འདི་འཚལ་བ་ཡིན་ན་འཚལ་བ། འདི་ཡིན་གཅིག་མིན་གཅིག་སློབ་སྦྱོང་གནང་བ་ཡིན་ན་ང་ཚོའི་འགྱུར་འགྲོས་ཀྱི་ཆབ་སྲིད་ལངས་ཕྱོགས་ཚང་མ་འདི་ན་གསལ་གྱི་ཡོད་རེད། གཅིག་འདི་རེད། གཉིས་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་ཚོགས་འདུ་འདི་འདྲས་གཅིག་གི་ལམ་སང་མཁྱེན་གྱི་རེད་པས་ཟེར་ན་ཆ་ཚང་མཁྱེན་གྱི་མ་རེད། དེབ་ལྗང་ཁུ་གཅིག་དང་དེབ་སེར་པོ་གཅིག་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་དང་གྲུབ་འབྲས་བཅས་ངོ་སྤྲོད་ཟེར་ཞིང་དེབ་སྔོན་པོ་ལྗང་ཁུ་འདི་དེབ་མཐུག་པོ་འདི་རེད། སེར་པོ་འདི་ད་གིན་ངའི་ལག་པར་འཁྱེར་བསྡད་དེབ་སྤྲད་པ་འདི་རེད། དབུ་མའི་ལམ་གྱི་བྱུང་རིམ་བཤད་དུས་སོ་སོས་གསར་པ་བཤད་ཡ་གང་ཡང་ཡོད་མ་རེད། ལོ་རྒྱུས་ནང་ལ་ག་རེ་བྱུང་བ་དེ་བཤད་དགོས་རེད། འདི་གཉིས་གཉིས་གཅིག་རེད། དེ་ནས་བོད་ཆེན་པོའི་སྐོར་ལ་ཡང་འགྲེལ་བཤད་བརྒྱབ་པའི་ཡང་དེབ་ལྗང་ཁུ་གཅིག་ཡོད་རེད། འདི་གཅིག་རེད། ཨ་ནི་ད་ག་ནང་ལྟར་གྱི་ད་དུས་ནས་དུས་སུ་རྒྱལ་བ་རིན་པོ་ཆེ་གི་སྔ་ཕྱིའི་བཀའ་སློབ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་56་ནས་བྱས་པའི་རང་བཙན་ཐོག་ལ་ག་ཚད་འབད་བརྩོན་གནང་གི་འདི་2009་ལོ་ལ་ཡ་ཝི་སི་ཀོན་སིན་ལ་ཡ་མཐོ་སློབ་ཀྱི་སྤུ་གུ་200་ལྷག་ཙམ་ལ་གསུང་འཕྲིན་གནང་བ་ཅིག་རེད། Dalai Lama in Wisconsin Madison གསུངས་དང་དེའི་གསུང་བཤད་དེ་ཞེ་པོ་ཅིག་ཡག་པོ་ཡོད་རེད། དེ་སྐུ་མདུན་ཞལ་དྲོན་མོ་ནས་གསུངས་པ་རེད། ང་ཚོས་ག་འདྲས་འབད་བརྩོན་བྱས་པ། རྒྱ་གར་གཞུང་གིས་ཐོག་མར་རྣམ་འགྱུར་ག་འདྲས་བསྟན་པ། ཕྱིས་སུ་མ་སུ་རི་ལ་ཕེབས་ནས་རྒྱ་གར་གཞུང་གིས་ག་རེ་བྱས་ན་འགྲིག་གི་མ་རེད་ད་ལབ་པ། ཨ་ནི་སྐུ་མདུན་རྒྱ་གར་ནས་ཕར་ཕེབས་དགོས་ཡག་དགོངས་པ་ག་རེ་ཡིན་པ། ནེ་རུ་གི་ལམ་སྟོན་ག་འདྲས་གནང་ད་མང་པོས་གསན་ཡོད་རེད། འདི་གཅིག་གསན། དེབ་ལྗང་ཁུ་འདི་གཅིག་ཀློག་གནང་། དེབ་སེར་པོ་འདི་གཅིག་ཀློག་གནང་། བཀའ་ཤག་སྔ་ཕྱི་རིམ་བྱུང་གི་གསུམ་བཅུའི་དུས་དྲན་གསུང་འཕྲིན། རྒྱལ་བ་རིན་པོ་ཆེའི་གསུང་འཕྲིན་འདི་གས་ཀློག་གནང་བ་ཡིན་ན། ཞལ་འདོན་ར་བ་བཅས་ཀློག་གནང་བ་ཡིན་ན། ཚང་མས་དབུ་མའི་ལམ་གྱི་བྱུང་རིམ་འགྲེལ་བཤད་བརྒྱབ་མ་ཐུབ་པ་ག་གེ་ཡོད་མ་རེད། འོ་འདི་འདྲས་ཅིག་མཁྱེན་པའི་ཐོག་ནས་ཨ་ནི་མི་ལ་འགྲེལ་བཤད་བརྒྱབ་ཐུབ་མིན་འགྲེལ་བཤད་འདི་འགྲེལ་བཤད་རྫུན་མ་ཆགས་ཀྱི་མ་རེད། འགྲེལ་བཤད་འདི་གནད་ལ་འཁེལ་བ་ཆགས་ཀྱི་རེད། ཨ་ནི་འདིའི་ཐོག་ནས་ད་ངས་དབུ་མའི་ལམ་གྱི་སྲིད་བྱུས་ལ་འགྲོ་དགོས་ཀྱི་འདུག་རང་བཙན་བསྐྱར་གསོའི་ལངས་ཕྱོགས་ལ་རྒྱབ་སྐྱོར་སོ་སོས་ཐག་བཅད་པ་ཡིན་ན་ཨ་ནི་དངོས་གནས་ཀྱི་སྤྱི་པའི་དོན་དག་ལ་ཡང་ཕན་པ་དེ་བསྡད་ཀྱི་རེད། འོ་འདི་འདྲས་ཅིག་གི་ད་ད་རེས་ངས་བཀའ་མོལ་འདི་ལྟར་འཕྲོས་བྱས་བྱས་དགོངས་པ་བཞེས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་འོ་སྐུ་ངོ་ལགས་ཐུགས་རྗེ་གནང་། ད་སུ་ཡོད་ན་དྲི་བ་བཀོད་ཡ་ཡོད་ན་དེ་དྲི་བ་གནང་རོགས་གནང་། ངའི་མིང་ལ་བསོད་ནམས་སྟོབས་ལྡན་ཡིན། དེ་ནས་ང་དྲི་བ་གཅིག་དེ་ད་ལྟ་སྔོན་མ་རྒྱ་ནག་གི་སྲིད་འཛིན་ཏིང་ཞའོ་ཕིང་ཡིན་པའི་སྐབས་སུ་ཨ་ནི་རང་བཙན་གཙང་མ་མ་ཡིན་པའི་གི་སྐད་ཆ་ག་རེ་ཅིག་ད་བོད་དོན་གྱི་ཆེད་དུ་བགྲོ་གླེང་བྱས་པ་ཡིན་ན་ཨ་ནི་དེ་ལ་ཡ་ལན་གནང་གི་ཡིན་གསུངས་ཡོད་རེད་བ། ཨ་ནི་ད་ད་ལྟ་ཏིང་ཞའོ་ཕིང་གི་རྗེས་ལ་ཡ་རྒྱ་ནག་གི་སྲིད་འཛིན་སྔ་ཕྱི་གསུམ་བྱུང་འདུག་ཅང་ཙེ་མིན་དང་ཨ་ནི་ཧུའུ་ཅིན་ཏོ། དེ་ནས་ད་ད་ལྟ་ཞི་ཅིན་ཕིང་རེད་བ། ཨ་ནི་རྒྱ་ནག་གི་དཔོན་རིམ་ད་ཕྱི་མ་ཕྱི་མ་དེ་ཚོ་ལ་ཡ་ད་སྔོན་མ་ཏིང་ཞའོ་ཕིང་ལབ་པ་ནང་བཞིན་གྱི་ཁོ་རང་ཚོ་ལ་སི་ཊེ་ཊི་མེན་ཊི་ད་ད་ལྟའི་གྲོས་ཆོད་ད་ག་རང་ག་ལ་གནས་རང་འཇགས་གནས་ཡོད་པ་རེད་པས། དེ་ལ་འགྱུར་བ་ཐེབས་ཡོད་རེད། ཐུགས་རྗེ་གནང་བསོད་ནམས་ལགས། ད་འདི་བསོད་ནམས་ལགས་ཀྱིས་ད་ལྟ་གསུང་ཡ་འདི་རེད། སྔོན་མ་ང་ཚོའི་ད་ད་གིན་ཞུ་ཞུའི་དགོངས་པ་འདི་འདྲ་ཡོད་པའི་སྐབས་དེ་ལ། 65 66་དེ་འདྲ་ཡོད་པའི་སྐབས་དེ་ལ། ཨ་ནི་79་ལོ་ལ་ཡ་ད་ལྟ་ཧོང་ཀོང་ལ་ཡོད་པའི་ཤིན་ཧྭ་གསར་ཁང་འགན་འཛིན་གྱིས་སྐུ་ངོ་རྒྱབ་ལགས་ལ་འབྲེལ་བ་ཞུས་བྱས་ཨ་ནི་ཕར་ཤོག་ཞེས་ཟེར་གྱི་འདུག་ཨ་ནི་སྐུ་མདུན་ལ་ དགོངས་སྐོར་ཞུས་པའི་རྗེས་ལ་ཡ་ང་ཚོ་བསམ་བློ་བཏང་སྟངས་འདི་འགྲོ་རྐྱང་བྱེད་ཅེས་སྐུ་མདུན་བཀའ་གནང་ཡིན། ད་འདི་ཕྱིན་ནི་ཨ་ནི་ག་རེ་ལབ་ཡོད་རེད་ཟེར་ན། རང་བཙན་འདི་སྐད་བཤད་ས་མེད། ཨ་ནི་དེ་མིན་ག་རེ་རྩོད་ནའི་འགྲིག་གི་རེད་ཅེས་ད་ང་ཚོ་ད་ལྟ་འདིའི་ཐོག་ལ་འགྲོ་གི་ཡོད་རེད། ད་ད་ལྟའི་ཁྱེད་རང་གི་དྲི་བ་འདི་གནད་འགག་ཆེན་པོ་རེད། ད་ཏེང་ཞའོ་ཕིང་གི་རྗེས་ལ་ཡ། ཅང་ཙེ་མིན། ཧུའུ་ཅིན་ཐའོ། ཨ་ནི་ད་ལྟ་སུ་ཡོད་རེད་ཟེར་ན་ཞི་ཅིན་ཕིང་། ད་འདི་ཡས་ཀྱི་ད་ལྟ་མུ་མཐུད་བྱས་འདི་ལ་འགྲོ་གི་ཡོད་རེད་ཟེར་དེ་དྲང་པོར་ཞུས་པ་ཡིན་ན་འདི་ངས་ལན་དེ་རྒྱབ་ཐུབ་ཀྱི་མ་རེད། ག་ཚོད་ངས་ཤེས་ཀྱི་ཡོད་མ་རེད། ངས་མ་ཤེས་ཀྱི་དེ་བཤད་པ་ཡིན་ན་འདི་ཕན་ཐོགས་ཡོད་མ་རེད། ད་ཡིན་ནའི་ལས་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་རྣམ་པ་ཚོས་མཁྱེན་གྱི་རེད། བོད་མིའི་སྒྲིག་འཛུགས་དགོངས་པ་བཞེས་སྟངས་མཁྱེན་གྱི་རེད། ད་ལྟ་ཡིན་ན་ཡང་དབུ་མའི་ལམ་གྱི་སྲིད་བྱུས་ལ་གཞི་བཞག་ནས་ཨ་ནི་རྒྱ་ནག་གཞུང་མཉམ་དུ་བཀའ་མོལ་གནང་ཡག་གི་ལངས་ཕྱོགས་འདི་ལ་གང་ཡང་འགྱུར་བ་ཡོད་མ་རེད། གཅིག་དེ་རེད། གཉིས་ནས་ད་ལྟའི་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་གཞུང་འདི་བྱེད་སྟངས་ཏོག་ཙམ་མ་འདྲ་ཡོད་པ་ཅིག་ད་ང་ཚོས་རབ་རབ་ཞིག་མཐོང་གི་ཡོད་རེད། གཅིག་བྱས། ད་འདི་ཟེར་དུས་ཡང་དགོངས་པ་ཡག་པོ་ཅིག་མ་བཞེས་ན་ང་ཚོས་ཞི་ཅིན་ཕིང་ཡག་པོ་རེད་ཟེར་འདི་ལབ་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་ཉེ་བའི་ཆར་ལ་སྐུ་མདུན་གྱིས་བཀའ་ཐེངས་མ་གཅིག་གཉིས་གནང་པའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ད་ད་ལྟ་རྒྱ་ནག་གཞུང་གིས་ཨ་ནི་ཏཱ་ལའི་བླ་མ་ཟེར་དུས་ཁ་བྲལ་རིང་ལུགས་འགོ་གཙོ་རེད་ཟེར་ཡ་དེ་ཁོ་ཚོས་ཟིན་བསྡད་ཡོད་རེད་པ། སྲིད་ཇུས་དེ། ད་དེ་ལབ་པ་ཡིན་ན་ཕལ་ཆེར་འགྲིག་གི་མི་འདུག་ཟེར་བྱས་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ནང་ལ་ཡ་བསམ་ཚུལ་ཞིག་ཡོང་གི་ཡོད་ས་རེད་ཟེར་སྐུ་མདུན་འདི་འདྲས་ཅིག་བཀའ་གནང་སོང་ང་། དེ་ཡིན་དུས་ད་སྐུ་མདུན་དཔེར་ན་ང་ཚོའི་བསམ་སྟངས་དང་སྐུ་མདུན་ཇི་ལྟར་སྐུ་མདུན་མི་མང་པོ་ཞེ་པོ་མཇལ་གྱི་ཡོད་རེད། གནས་ཚུལ་འདྲ་མི་འདུག་འདི་ངས་ཏོག་ཙམ་ག་རེ་ཟེར་དགོས་རེད། ཡང་ད་ལྟའི་ཏེང་ཞའོ་ཕིང་གི་བསམ་བློའི་བཏང་སྟངས་ཐོག་ནས་མཚོན་གྱི་ཡོད་རེད་བསམ་གྱི་འདུག་འདི་གཅིག་རེད། གཉིས་པ་འདི་ལ་ཡང་ག་རེ་ཟེར་ན་ད་ལྟ་བར་དུ་རྒྱ་ནག་དམར་པོ་ཚུགས་ནས་ད་ཕལ་ཆེར་ལོ་70་ཙམ་ཞིག་འགྲོ་གི་ཡོད་རེད། དེའི་ནང་ལ་རྒྱ་ནག་དམར་པོའི་འགོ་ཁྲིད་སུ་གཅིག་གིས་བཤད་མ་མྱོང་པ་གཅིག 2013་ལོ་ལ་ཡང་ཏེང་ཞའོ་ཕིང་གིས་ད་ལྟ་ཧྥ་རན་སི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་གཞུང་གི་ཚོགས་འདུ་གཅིག་སྒང་ལ་ཡང་ག་རེ་ལབ་ཡོད་རེད་ཟེར་ན། དངོས་གནས་ཀྱི་རྒྱ་ནག་གི་རིག་གཞུང་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན། ནང་པའི་ཆོས་ཀྱིས་ཧ་ལས་པའི་གྲུབ་འབྲས་སྟོན་ཐུབ་ཀྱི་རེད་ཅེས་འདི་ཏེང་ཞའོ་ཕིང་བཤད། ད་འདི་སྤྱིར་བཏང་རྒྱ་ནག་དམར་པོའི་འགོ་ཁྲིད་ཁ་ནས་ཐོན་ཡག་དེ་ཁག་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་ཁོ་ཚོ་ཆོས་དུག་ལ་བརྩི་མཁན་དེ་རེད་པ། ད་འདི་ན་བོད་བརྒྱུད་ནང་བསྟན་ལབ་ཡོད་མ་རེད། ནང་པའི་ཆོས་ཀྱིས་ཨ་ནི་གྲུབ་འབྲས་ངེས་ཅན་སྟོན་ཐུབ་ཀྱི་རེད་ཅེས་འདི་གཅིག་དེ་ག་ལ་གང་འཚམ་གྱི་ག་རེ་ཟེར་དགོས་རེད། འགྱུར་བའི་རྣམ་པ་རབ་གཅིག་རེད། ད་དེ་ནས་ངས་ད་གིན་འདི་ཞུས་སོང་ང་། བདུན་ཕྲག་སྔོན་མ་ངས་ལས་བྱེད་པ་ཞིག་ཐུག་པ་ཡིན། ཁོ་རང་ང་སྐད་ཆ་ད་ངས་དེ་རྣམ་པ་ཚོ་མཉམ་དུ་ད་ལོངས་སྤྱོད་ཞུས་པ་ཡིན་ན་ཁྱད་པར་གང་ཡང་མི་འདུག་ཁོ་རང་ང་ག་རེ་གསུངས་སོང་ཟེར་ན། ལོ་གཉིས་ཀྱི་གོང་ལ་ཡ། ཨ་ནི་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཀྱི་ཚོགས་འདུ་གཅིག་གི་ནང་ལོགས་ལ་ཡ། ཁོང་ཚོ་སྐད་ཆ་བཤད་བཞག་སྐད་བཤད་བྱས་ད་ག་རེ་བཤད་ཡོད་རེད་ཟེར་ན། ད་དེ་འགོ་ཁྲིད་མཐོ་པོ་གཅིག་གིས་ད་བོད་རིགས་མི་མང་གིས་ཨ་ནི་ཏཱ་ལའི་བླ་མ་འདི་ལྷ་ལ་བརྩི་གི་ཡོད་རེད་ད། ཏཱ་ལའི་བླ་མ་འདི་ལྷ་ལ་བརྩི་གི་ཡོད་རེད། ཨ་ནི་ལྷ་ལ་ཕོག་ཐུག་བཏང་ན་མི་ལ་གནོད་ཀྱི་རེད་ད། དེ་འདྲས་ཅིག་ལབ་ཤག་ད་དེའི་སྐད་ཆ་དེའི་གོ་བ་དེ་ག་རེ་རེད་ཟེར་ན། ང་རས་འདུག་སེ་གོ་བ་ལེན་པ་ཡིན་ན། ད་རྒྱ་ནག་གཞུང་གི་སྐད་ཆ་བཤད་པ་ཡིན་ན་ཏཱ་ལའི་བླ་མ་ལ་དགག་པ་རྒྱག་ཡ་ཅིག་ཡོད་རེད་པ། དེ་ཕལ་ཆེར་ཏག་ཏག་བསྡད་ཀྱི་ཨ་ཡོད་ཟེར་བྱས། དེ་འདྲས་ཅིག་སྐད་ཆ་བཏང་བཞིན་པ་འདྲ། དེ་གཅིག་རེད། ད་གཉིས་ནས་རྒྱ་ནག་གི་གནས་ཚུལ་དེ་བཤད་དུས་ཁྱད་མཚར་པོ་ཞེ་པོ་ཅིག་ཡོད་རེད། སྐབས་རེ་ང་ཚོ་བཤད་སྟངས་མ་འགྲིག་པ་ཡིན་ན་རྒྱ་ནག་ཡག་པོ་འདུག་ཟེར་ཡག་གི་གནད་འགག་དེ་འདྲ་ཆགས་ཀྱི་ཡོད་རེད། དཔེར་ན་ག་རེ་རེད་ཟེར་ན། 2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་བྱུང་པའི་རྗེས་ལ་ཡ། ཨ་ནི་བོད་རིགས་ས་ཁུལ་ནས་མདོ་སྟོད་སྨད་ཀྱི་ས་ཁུལ་ནས་དབུས་ཕྱོགས་ལ་ཡ་འགྲོ་དགོས་ཀྱི་ཡོད་ན། ཡིག་ཆ་ལྔ་ཙམ་ཞིག་ཚང་དགོས་ཀྱི་ཡོད་རེད། ད་བོད་པ་བོད་པའི་ས་ཆར་འགྲོ་ཡ་ལ་དེ་འདྲའི་གནས་སྟངས་སྡུག་ཅག་ཆགས་པ་རེད་པ། ད་འདི་ད་གིན་ངས་ཟེར་ཡག་གི་ཚོགས་འདུ་འདིའི་སྒང་ལ་ཡ་ཁོང་ཚོས་ཞུས་འདུག་ཨ། ད་འདི་འདྲས་ཀྱི་ད་བོད་རིགས་ས་ཁུལ་ནས་བོད་རང་སྐྱོང་ལྗོངས་ཀྱི་ས་ཆ་ལ་ཡ་འགྲོ་དུས་ཡིག་ཆ་ལྔ་ཙམ་བསྟན་དགོས་ཀྱི་འདུག་ལབ་དུས་དབུས་གཞུང་གི་འགོ་ཁྲིད་ཀྱིས་ག་རེ་ལབ་རེད་ཟེར་ན། དེ་ང་ཚོས་ཁྱོན་ནས་ཤེས་མ་བྱུང་ཟེར། ད་དངོས་གནས་ཡིན་ན་མེད་ན་ཤེས་མ་བྱུང་ཟེར། ད་འདི་བྱས་ནས་ངས་འདི་ཁོང་ཚོ་ཡར་ཕྱིན་པ་རེད་ཟེར་གྱི་ཡོད་མ་རེད། ད་ངས་འདི་ཡང་ཡང་ཞུ་ཡ་འདི། ད་ད་ལོའི་ལོ་གསར་སྐབས་ལ་ཡ་མདོ་སྟོད་སྨད་ས་ཁུལ་ནས་མང་པོ་ཕྱིན་འདུག་ཨ། ཡིག་ཆ་ལྔ་དེ་ད་ནས་བཟུང་སྟེ་དགོས་མ་རེད་ཅེས་ཁྱབ་བསྒྲགས་བྱས་ཡོད་མ་རེད། རེད་དེ་ཡིག་ཆ་ལྔ་མེད་ནའི་ལས་མང་པོ་ཞིག་ཐར་འདུག་ཨ། དེ་ཟེར་དུས་ད་ཅིག་འགྱུར་བ་རབ་ཅིག་འགྲོ་གི་མེད་འགྲོ་བསམ་ས་རེད། ད་ང་རས་འདུག་སེ་བལྟས་པ་ཡིན་ན། བྱས་ཙང་འདི་འདྲ་ཡིན་དུས་སྐུ་མདུན་ངོས་ནས་རྒྱ་ནག་གཞུང་ལ་ཡ་ད་ལྟ་ཡིན་ནའི་ལས་ཅིག་གང་ལྟར་ལྷག་བསམ་རྣམ་དག་ངོས་ནས་གྲོས་མོལ་བྱས་པ་ཡིན་ན། ཨ་ནི་སྐུ་མདུན་གྱིས་བཀའ་མོལ་གནང་ཡ་དགོངས་གཞི་འགྱུར་བ་མེད་པ་ད་འདི་སྔ་རྗེས་མང་པོ་གསུངས་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་ལྟའི་རྒྱ་ནག་གཞུང་གི་ཚོའི་བསམ་བློའི་ནང་ལོགས་ལ་ཡ་འདི་བསྡད་ཡོད་རེད། ཏེང་ཞའོ་ཕིང་གིས་ལབ་པ་འདི་རང་བཙན་མ་རྩོད་ན་ག་རེ་ཡིན་ནའི་སྐད་ཆ་བཤད་ཆོག་རེད། བསྡད་ཡོད་མེད་ངས་ལབ་ཤེས་ཀྱི་མི་འདུག་སྟེ། འདི་ད་མང་ཆེ་གི་ཚོད་དཔག་རབ་བྱས་པ་ཡིན་ན་རང་བཙན་མ་རྩོད་པ་ཡིན་ན་འགྲིག་འདུག་ཟེར་ཡ་འདི་རྒྱ་ནག་གི་མང་ཆེ་གི་བསམ་བློའི་ནང་ལ་ཡ་འདི་ཡོད་རེད་བསམ་གྱི་འདུག་ ངས་འདིའི་སྒང་ལ་ཡང་རྒྱུ་མཚན་ཅིག་ཞུས་པ་ཡིན་ན། ད་ང་ཚོས་དེ་རྒྱ་རིགས་མང་པོ་ཐུག་པའི་ནང་ལོགས་ནས་རྒྱ་རིགས་མང་ཆེ་གི་བསམ་བློའི་ནང་རེད་པ། ང་ཚོའི་མདུན་ལ་མ་ལབ་མ་གཏོགས་བོད་དེ་གལ་སྲིད་རྒྱ་ནག་ནས་ཁ་བྲལ་འགྲོ་གི་ཡིན་ཟེར་ལབ་ཡིན་ན། མང་ཆེ་གི་འདོད་པ་ཡོད་མ་རེད། ད་འདི་ང་ཚོ་སེམས་ཤུགས་བཅག་ཡག་གི་སྐད་ཆ་མ་རེད། ཁྱོན་ནས་ཡོད་མ་རེད་འདོད་པ། འདི་ང་ཚོས་ཤེས་ཀྱི་རེད། བྱས་ཙང་ང་ཚོས་ཁོང་ཚོར་ལབ་དུས་ག་རེ་ལབ་དགོས་རེད་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་བཤད་པའི་སྐབས་ལ་ཡང་བོད་ཀྱི་ལོ་རྒྱུས་གནས་བབ་དེ་ང་ཚོས་གཡུག་ཡོད་མ་རེད་ད། ལོ་རྒྱུས་ཀྱི་ཐོག་ལ་ཡང་ང་ཚོ་རང་བཙན་རེད། བྱས་ཙང་ང་ཚོའི་སྐུ་ཚབ་རྒྱ་ནག་ལ་ཕེབས་པའི་སྐབས་ལ་ཡང་། ད་ལྟའི་འདི་བྱོས་པ། ང་ཚོའི་བོད་རྒྱ་ཞི་མོལ་ལ་ཡང་དོན་ཕན་ལྡན་པའི་གྲུབ་འབྲས་མ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་གཉིས་ལ་ཐུག་ཡོད། དང་པོ་དེ་མི་རིགས་གཅིག་གྱུར་གྱི་གནད་དོན་དེ་རེད། གཉིས་པ་དེ་ལོ་རྒྱུས་ཀྱི་གནད་དོན་དེ་རེད། རྒྱ་ནག་གཞུང་གིས་ང་ཚོའི་སྐུ་ཚབ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དོན་དག་རྒྱལ་བ་རིན་པོ་ཆེ་རི་བོ་རྩེ་ལྔ་ལ་ཕེབས་ཡ་དང་དོན་དག་ཆུང་ཆུང་དེ་གས་ཚང་མ་འགྲིག་འགྲོ་གི་རེད། སྔོན་ལ་ག་རེ་རེད་ཟེར་ན་དོན་དག་ཆེན་པོ་ཐག་བཅད་དགོས་རེད། ད་དོན་དག་ཆེན་པོ་དེ་ག་རེ་རེད་ཟེར་ན། ཨ་ནི་ཏཱ་ལའི་བླ་མས་བོད་དུ་ལོ་རྒྱུས་ཐོག་ལ་རང་བཙན་ཡིན་པ། ལོ་རྒྱུས་ཐོག་ལ་རྒྱ་ནག་མངའ་ཁོངས་ཡིན་པ་ཁས་ལེན་བྱེད་དགོས་རེད། ད་དེ་ལ་ཡང་ང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཀྱིས་ཕར་ལན་སྤྲད་ཡ་ཤོར་བ། འདི་ནང་ལ་ག་རེ་གནང་གི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གཅིག་ནས་ནང་པའི་དགེ་སློང་ཅིག་རེད། གཉིས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་པ་ཅིག་རེད། དེ་ཡིན་དུས་ཞལ་འཛིན་གནང་མཁྱེན་གྱི་མ་རེད། ལོ་རྒྱུས་ལ་བཟོ་བཅོས་རྒྱབ་མཁྱེན་གྱི་མ་རེད། དེ་འདྲ་ཡིན་དུས་དངོས་ཡོད་བོད་འདི་རྒྱ་ཁོངས་མིན་པ་ཅིག་ལ་རྒྱ་ཁོངས་རེད་ཟེར་སྐུ་མདུན་གསུང་མཁྱེན་གྱི་མ་རེད། འདི་ང་ཚོའི་ནམ་ཡང་འགྱུར་བ་མེད་པའི་རྩ་དོན་ཡིན་ཟེར་ཚིག་ད་ག་རང་ལན་སྤྲད་ཡོད་རེད། བྱས་ཙང་འདི་ཡིན་དུས་རིགས་གཅིག་གིས་ཡང་བར་སྐབས་ཅིག་ལ་དབུ་མའི་ལམ་གྱི་ཅིག་བྱབ་བསྐྱལ་ཡོད་རེད་བསམ་འདུག་དབུ་མའི་ལམ་གྱི་བྱབ་ག་གེ་བསྐྱལ་ཡོད་མ་རེད། ད་འདི་ངས་གསལ་པོ་ཤེས་ཀྱི་རེད། ང་ཁོར་ཡུག་འདིའི་ནང་ལ་ཡོད་རེད་པ། འདི་འདྲས་ཀྱི་ལན་ན་འདི་ང་ཚོ་ནམ་ཡང་འགྱུར་བ་མེད་པའི་རྩ་དོན་ཡིན། གཉིས་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དབུ་མའི་ལམ་ལ་བོད་རིགས་ཡོངས་ལ། ཆོལ་གསུམ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་འདུག་ཟེར་ཡ་འདི་རྒྱ་མིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། འདི་འདྲས་རྦད་དེ་ཁྱོན་ནས་བྱུང་མྱོང་ཡོད་མ་རེད། བོད་རིགས་ས་ཁུལ་ཡོངས་རྫོགས་གཅིག་བྱུང་མྱོང་ཡོད་མ་རེད། འགྲིག་གི་ཡོད་མ་རེད། འདི་གཉིས་གཉིས་ཀྱི་ཐོག་ནས་ད་ང་ཚོ་དགའ་ས་འདི་དེ་དགའ་བསྡད་ཀྱི་ཡོད་མ་རེད། དབུ་མའི་ལམ་གྱི་སྲིད་བྱུས་འདི་ཐབས་སྐྱོ་པོ་བྱས། གྲུབ་འབྲས་མ་ཐོན་འདི་འདྲས་མ་རེད། ནམ་ཞིག་རྒྱ་ནག་འགྱུར་བ་ཕྱིན་པའི་རྗེས་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་ད་ད་ལྟ་བར་དུ་རེད་པ། སྲིད་བྱུས་འདི་ག་རེ་བྱས་ནས་ཟིན་གྱི་ཡོད་རེད་ང་ཚོས། དཔེར་ན་2011གི་ལོ་ནས་བྱས་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་སྲིད་སྐྱོང་ཕེབས་པ་རེད་པ། རེད་དེ་ག་རེ་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་ཟིན་གྱི་ཡོད་རེད་ཟེར་ན། འདི་གནད་འགག་ཡོད་བསྡད་པ། འདི་ད་གིན་ཞུ་ཞུ་གི་དུས་རིམ་མང་པོའི་ནང་ལ་ཡང་མང་ཚོགས་ལ་གོ་བསྡུར་གནང་ནས་གཞིས་བྱེས་མང་ཚོགས་གཉིས་ཀྱི་རྒྱབ་སྐྱོར་ཡོད་པའི་སྲིད་བྱུས་སོང་ཙང་འདི་ཟིན་གྱི་ཡོད་རེད་པ། དེ་ཙང་རྒྱལ་བ་རིན་པོ་ཆེ་གིས་སྐབས་རེ་ད་ཞེ་ས་ར་ཞིག་མ་ཞུས་ན་ག་སོ་རེད། ད་ཐུག་འུ་ཐུག་པའི་བཀའ་མོལ་དེ་གནང་གི་འདུག་ག། དབུ་མའི་ལམ་དེ་ངས་འགོ་བཙུགས་པ་རེད། ངས་གཞུག་གུ་སྐྱེལ་གི་རེད། འདི་ག་རེ་བཀའ་གནང་གི་ཡོད་རེད། འདི་གནད་འགག་ཡོད་པ་དེ་བཀའ་གནང་གི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་འདིའི་ཐོག་ལ་ཡང་ང་ཚོས་འདི་གས་ཀྱི་གནད་འགག་འདི་མཁྱེན་དགོས་པ་དེ་གལ་ཆེན་པོ་རེད་བསམ་གི། བྱས་ཙང་ང་ལས་འདི་བར་དྲ་རྒྱའི་ནང་ལ་སྐབས་རེ་ཁ་ཤས་ཟིག་རེད་ད། ང་མིང་འདོགས་རེ་བྱས་བཏགས་བཞག་ཅིག་རྒྱ་དགའ་བཀྲ་ཤིས་རྒྱ་མི་ཞེ་པོ་ཅིག་དགའ་པོ་ཡོད་རེད་ཟེར་བྱས་ད་འདི་འདྲ་ཁྱད་པར་གང་ཡང་མི་འདུག་སྟེ། དོན་དག་སྙིང་པོ་རོ་པོ་འདི་ང་ཚོས་དབུ་མའི་ལམ་གྱི་སྲིད་བྱུས་འགྲེལ་བཤད་རྒྱབ་དུས་བྱབ་ཁྱོན་ནས་སྐྱེལ་གི་ཡོད་མ་རེད། ད་རེས་རང་ང་ཧྥ་ལ་ཤིང་ཕྱིན་པ་ཡིན། ཧྥ་ལ་ཤིང་ལ་ཡ་ད་གིན་རྒྱ་མིའི་སྐྱེས་སྐར་སྤུ་གུ་གཅིག་གི་སྐྱེས་སྐར་རེད། སྔོན་མ་རྒྱ་ནག་སློབ་ཕྲུག་ངས་ཁོ་རང་ལ་ལབ་ཡིན། ཁྱེད་རང་ལོ་50སླེབས་པ་རེད། ཁྱེད་རང་1989ལོ་དྲུག་བཞི་དོན་རྐྱེན་སྐབས་ལོ་20རེད། ང་ཚོ་བོད་པ་བཙན་བྱོལ་བ་དེ་བཙན་བྱོལ་བ་རྒན་པ་རེད། ང་ཚོ་བཙན་བྱོལ་བ་ཆགས་ལོ་60འགྲོ་གི་ཡོད། ཁྱེད་རང་བཙན་བྱོལ་བ་ཆགས་ལོ་30ལས་འགྲོ་གི་ཡོད་མ་རེད། ཡིན་ནའི་ང་ཚོའི་བོད་ཕྱི་ནང་གཉིས་ལ་ཡ་མི་རབས་བརྗེ་པོ་རྒྱག་གི་ཡོད་དེ། བོད་པའི་གཞོན་སྐྱེས་མི་རབས་གསར་པས་59འི་དོན་རྐྱེན་བརྗེད་ཡོད་མ་རེད་ད། ཁྱེད་རང་ཚོའི་གཞོན་སྐྱེས་མང་ཆེ་བ་89འི་དྲུག་བཞི་དོན་རྐྱེན་བརྗེད་འགྲོ་གི་ཡོད་རེད། འདི་ཁོང་ཚོས་བོད་པའི་རྩ་ནས་ཞེ་དྲག་སློབ་སྦྱོང་བྱས་འདུག་ཟེར་གི་རེད། བྱས་ཙང་འདི་འདྲ་ང་ཚོས་རྒྱ་རིགས་ལ་ཡ་དབུ་མའི་ལམ་ཟེར་དུས་ང་ཚོ་རྒྱ་རིགས་འོག་ལ་གཉའ་ཆག་གི་ད། ང་ཚོ་རྒྱ་རིགས་འོག་ལ་མགོ་སྒུར་བ་འདི་འདྲ་ང་ཚོ་སྤོབས་པ་མཐོ་པོ་བྱས་འགྲེལ་བཤད་རྒྱག་ཡོད་རེད། འོ་འདི་ཚོ་ཡང་ངས་ད་ཞོར་ལ་ཡ་ང་རའི་གཅིག་ནས་སྔོན་མ་ལས་ཀའི་འབྲེལ་བ་ཆགས་རེད། གནད་འགག་མེད་ག་རེ་དབུ་མའི་ལམ་གྱི་རྒྱ་རིགས་འདིའི་ནང་ལོགས་ག་འདྲས་ཡོང་གི་ཡོད་མེད་འདི་མི་མང་པོ་ཞེ་དྲག་མཁྱེན་གྱི་མ་རེད། ག་ཚོད་ཐད་ཀར་འབྲེལ་བ་ཡོད་མ་རེད་པ། ཁོང་ཚོས་ཁ་ཤས་ཟེར་གྱི་ཡོད་རེད། ད་དབུ་མའི་ལམ་གྱི་སྲིད་བྱུས་འདི་ད་ཁོང་ཚོའི་སྐད་ཆ་བཤད་པ་ཡིན་ན་ཏཱ་ལའི་བླ་མས་ཞེ་པོ་ཅིག་གི་ད་ཚིག་ཕལ་སྐད་བྱས་ན་ཞེ་པོ་ཅིག་གི་ད་མཁས་མཛངས་ལྡན་པའི་སྲིད་བྱུས་རེད། བ་འདི་སྙིང་རྗེ་མོ། མཁས་པོ། འདི་འདྲའི་སྲིད་བྱུས་རེད། བྱས་ཙང་ད་ལྟ་ཝང་ཅུན་ཐའོ་ཟེར་ཆོག་ཕལ་ཆེར་ཁ་ཤས་མཁྱེན་གྱི་ཡོད་རེད། ད་ལྟ་ཀོ་ལོམ་པི་ཡ་སློབ་གྲྭ་གི་སློབ་ཕྲུག་གི་འགོ་ཁྲིད་བྱས་རེད། ཁོ་རང་སྔོན་མ་90ཐམ་པའི་ལོ་ལ་བོ་སི་ཊོན་ལ་དང་པོ་རྒྱལ་བ་རིན་པོ་ཆེ་མཇལ་དུས་མཇལ་ནུས་ཀྱི་མི་འདུག་ཟེར། ག་རེ་ང་རྒྱལ་བ་རིན་པོ་ཆེ་མཇལ་བ་ཡིན་ན། མཇུག་མ་རྒྱ་ནག་ཏོག་ཙམ་ལྷུག་ལྷུག་རེ་ཆགས་པ་ཡིན་ན། ཨ་ནི་ཕ་གིའི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་བྱས་བྱས་འོས་བསྡུའི་ནང་ལངས་པ་ཡིན་ན། ཨ་ནི་ཁ་བྲལ་གྱི་ཏཱ་ལའི་བླ་མ་དང་འབྲེལ་བ་འདུག་ཅེས་ལབ་ཀྱི་རེད། དེ་དུས་ང་མཇལ་ནུས་མ་སོང་། འདི་ང་ཚོ་ཉི་མ་གཅིག་ཨ་མི་ནན་ཆར་ཆི་ནང་ལ་ཁོ་རང་འདི་གསུངས་སོང་ཚོགས་འདུའི་སྐབས་ལ། ད་ཡིན་ནའི་ལས་དངོས་གནས་ཀྱི་དབུ་མའི་ལམ་འདི་ཕར་ཞིབ་ཕྲ་ཞིག་བལྟས་ཡོང་པའི་སྐབས་ལ་ང་འདི་སེམས་ཁྲལ་བྱེད་དགོས་ཡ་ཁྱོན་ནས་མི་འདུག། ད་ཁོང་ཚོ་ཤེས་ཡོན་ཅན་ཏོག་ཙམ་སྙན་གྲགས་ཅན་འདི་འདི་རེད། བྱས་ཙང་ད་ལྟ་2008ཀྱི་ཁྲིམས་ཟེར་ཞིག་འདུག་ཨ། ད་ལྟ་ལིང་པ་ཤན་ཀྲང་། Charter 2008ཟེར་ཡ་འདི་ནང་ལོགས་ལ་ཚིག་འདི་དབུ་མའི་ལམ་ཡོད་མ་རེད་མ་གཏོགས་ དོན་དག་གི་ཐོག་ལ་ཡ་ཤེས་ཡོན་ཅན་300་ལྷག་ཅིག་ས་ཡིག་བརྒྱབ་བཞག་པའི་ཡིག་ཆ་རེད་པ། དེའི་རྐྱེན་བྱས་བྱས་ལིའུ་ཞའོ་པོ་བཙོན་ཁང་ལ་བཅུག་བྱས་མཐའ་མ་དེ་གྲོངས་པ་རེད་པ། དེའི་ནང་ལོགས་ལ་ག་རེ་ཟེར་ན་བོད་པའི་དབུ་མའི་ལམ་གྱི་དགོངས་པ་བཞེས་སྟངས་འདི་ལ་ཡ་དེའི་ནང་ལ་ཡ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་བསྟན་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་དེའི་གྲུབ་འབྲས་འདི་ངས་ནམ་རྒྱུན་དེ་ཚོ་དབུ་མའི་ལམ་གྱི་གྲུབ་འབྲས་ཆེ་ཤོས་གཉིས་རེད། ད་འདི་ང་རའི་བསམ་སྟངས་དང་། ཆེ་ཤོས་གཅིག་དེ་ག་རེ་ཟེར་ན་རྒྱ་རིགས་ཀྱི་སྤྱི་ཚོགས་ནང་ལོགས་ནས་བོད་པ་ཟེར་ཡ་འདི་རྒྱ་ནག་གཞུང་གིས་བཤད་པ་འདྲ་བོ་རྒྱ་མི་རིགས་ལ་ངོ་རྒོལ་བྱས་བྱས་ཁ་བྲལ་བྱེད་མཁན་རེད་མི་འདུག་གཅིག་བྱས། གཉིས་པ་དེ་ངས་ག་རེ་སྤོབས་པ་ཐོབ་པའི་ངང་ནས་ང་རང་ཚོའི་བོད་རིགས་མང་ཚོགས་ནང་ལ་བརྒྱ་ཆ་64་དང་གྲངས་ཆུང་7་གིས་སྔ་རྗེས་ཚོགས་འདུ་མང་པོ་ཚོགས་ནས་ད་གང་ལྟར་ཀླད་པ་ཡོད་ནའི་རེད་ཀླད་པ་མེད་ནའི་རེད། སྔ་རྗེས་ཚོགས་འདུ་མང་པོ་ཚོགས་པའི་མཐའ་དོན་རོབ་དེ་ལ་ཡ་སྲིད་ཇུས་ད་ག་རང་ལ་འགྲོ་དགོས་ཀྱི་འདུག་ཟེར་ཏེ་ང་ཚོའི་ད་གྲུབ་འབྲས་ཆེ་ཤོས་གཉིས་རེད། ད་གལ་སྲིད་ཉི་མ་གཅིག་ང་རང་ཚོའི་མང་ཚོགས་ཀྱི་བསམ་བློ་ཚང་མ་འགྱུར་བ་ཕྱིན་བྱས་ང་ཚོ་གལ་སྲིད་རང་བཙན་བསྐྱར་གསོའི་འོག་ལ་འགྲོ་གི་ཡིན་ཟེར་ལབ་པ་ཡིན་ན་འགྲོ་ས་ཡོད་ཡོད་པ་རེད། ག་ཚོད་རྒྱལ་བ་རིན་པོ་ཆེས་སྒོ་ཕྱེ་བཞག་གནང་ཡོད་རེད་པ། བྱས་ཙང་དབུ་མའི་ལམ་གྱི་སྲིད་ཇུས་འདི་གལ་སྲིད་འདི་ལ་ཡང་འགྱུར་བ་འགྲོ་དགོས་ཀྱི་ཡོད་ན། ཁང་པ་འདིའི་ནང་ལ་དང་པོ་ག་འདྲས་འཛུལ་ནས་འདི་འདྲས་མར་ཐོན་དགོས་རེད་པ། བྱས་ཙང་འདི་འགྱུར་བ་བཏང་དགོས་ཀྱི་ཡོད་ན་དང་པོ་དབུ་མའི་ལམ་གྱི་སྲིད་ཇུས་ག་འདྲས་གཏན་འབེབས་བྱས་པ་རེད། དེ་ནང་ལྟར་བྱས་བྱས་མང་ཚོགས་དམངས་ཀྱི་མོས་མཐུན་ཡོད་ན། རྒྱལ་བ་རིན་པོ་ཆེས་ག་དུས་ཡིན་ནའི་ད་དམངས་གཙོ་གསོལ་རས་གནང་བཞག་རེད། འདི་ང་ཚོ་རིན་ཐང་ཆེན་པོ་རེད་པ། བྱས་ཙང་འདི་འདྲས་ཡིན་དུས་ང་རང་ཚོའི་གྲུབ་འབྲས་ཆེ་ཤོས་གཉིས་ནང་ནས་ངས་གཅིག་འདི་བོད་རྒྱ་ཆེའི་མི་མང་གི་64་དང་གྲངས་ཆུང་7་གི་རྒྱབ་སྐྱོར་ཧ་ལས་པ་རེད་བསམ་གྱི་འདུག་ད་འདི་ཟེར་དུས་ཡང་གསལ་བཤད་ཞུ་དགོས་ཡ་ཅིག་ལ་ཡ་དེ་འཕྲོས་ཀྱི་འདི་ཆབ་སྲིད་ཀྱི་ལྟ་བ་ཟེར་མཁན་དེ་གི་བོད་དོན་འཐབ་རྩོད་བྱེད་མཁན་མ་ཡིན་པ་དང་། དེ་གས་དེ་ང་ཚོའི་ཁ་གཏད་ཡིན། འདི་འདྲས་ཀྱི་གོ་བ་བཞེས་ཀྱི་ཡོད་ཀྱི་མ་རེད། བཞེས་པ་ཡིན་ན་ང་ཚོ་སྤྱི་པའི་དོན་དག་ལ་ཕན་གྱི་ཡོད་མ་རེད། རང་བཙན་རྩོད་ཡ་དེ་ང་རང་ཚོའི་ཐོབ་ཐང་རེད། དེ་མི་རྒྱལ་བ་རིན་པོ་ཆེས་གནང་བཞག་རེད། རྩོད་ངེས་རྩོད་དགོས་ཀྱི་ཡོད་རེད། ང་རང་ཚོའི་ཐོབ་ཐང་རེད། བྱས་ཙང་འོ་འདི་འདྲས་ཅིག་གི་དགོངས་པ་བཞེས་དགོས་པ་དེ་ངས་གནད་འགག་རེད་བསམ་གྱི་འདུག་ཐུགས་རྗེ་གནང་ཀུན་དགའ་ལགས། ད་ལྟ་ཁོང་ངའི་མིང་ཕུར་བུ་ཚེ་རིང་ཟེར་གྱི་ཡོད། ང་གཞོན་ནུ་རྒྱུན་ལས་སྐབས་གཉིས་གསུམ་བྱས་ཡིན། སྤྱི་མཐུན་ཚོགས་པ་རྒྱུན་ལས་སྐབས་གཉིས་བྱས་ཡིན། བྱས་ཙང་ད་ལྟ་གོང་དུ་བུད་མེད་རྒྱུན་ལས་ཟུར་པ་གཅིག་གིས་ཨ་ནི་ད་རིང་འདིའི་ནང་ལ་གཞོན་སྐྱེས་མི་འདུག་རྒན་པ་ཤ་སྟག་ཅིག་རེད་ཤག་འདི་གཅིག་བཀའ་གནང་སོང་། འདི་ཙམ་མིན་པའི་གི་ཨ་ནི་དེ་ནས་ཡང་དབུ་མའི་ལམ་གྱི་ཚོགས་གཙོ་མཆོག་གིས་ད་རིང་མི་མང་པོ་ཞེ་དྲག་འཛོམས་ཤག་གསུངས་གནང་སོང་། དེ་ནས་ཡང་དྲི་བ་གཅིག་ནང་ལ་དབུ་མའི་ལམ་གོ་རྟོགས་ལོ་20་བར་དུ་ད་ལྟ་བར་དུ་ག་པར་ཕེབས་མ་ཐུབ་པ་རེད་ཟེར་འདི་འདྲའི་དྲི་བ་ཅིག་ཡང་གནང་སོང་། འདི་ཚོ་ཚང་མ་ངའི་བསམ་པ་ལ་གོང་ས་མཆོག་ནས་ད་དཔེ་ཧམ་པ་བཤད་པ་ན་ཁྲི་གཅིག་དབུ་མའི་ལམ་ཐོག་ལ་གོང་ས་མཆོག་ནས་ཐད་ཀར་རང་འགྲེལ་བཤད་གནང་ཟིན་པ་ཅིག་རེད། འདི་ཡིན་ཙང་ད་རིང་ང་གོ་སྐབས་འདི་འདི་ནས་ཞུ་གི་མི་འདི་ནིའུ་ཡོག་ནིའུ་ཇར་སི་ནང་ལ་མི་འདི་ཉུང་ཤས་ཅིག་རེད། སྐར་ཆ་གཅིག་ལ་མ་ད་ང་སྤྱི་མཐུན་ཚོགས་པའི་ཚོགས་གཙོ་དེ་དབུ་བཞུགས་ཀྱི་ཐོག་ལ་གང་མགྱོགས་མགྱོགས་ཅིག་སྐུ་ངོ་སྲིད་སྐྱོང་མཆོག་དབུ་བཞུགས་ཀྱི་སྤྱི་མཐུན་ཨ་ནི་དབུ་མའི་ལམ་གྱི་ཚོགས་གཙོ་རྣམ་པ་གཉིས་དབུ་བཞུགས་ཀྱི་ཐོག་ནས་དབུ་མའི་ལམ་གྱི་བགྲོ་གླེང་ཅིག་ང་ཚོ་སྤྱི་ཁང་ནང་ལ་ཨ་ནི་ཅིག་ཐབས་ཤེས་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་དེ་རིང་ཨ་ནི་གི་དྲི་བ་དེ་ཀུན་དགའ་ལགས་ཞུ་གི་ཡོད། ཨ་ནི་གི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཆབས་ཅིག་དེ་གཙོ་བོ་ལམ་དབུ་མའི་ལམ་ཟེར་ཡ་དེ་མཐའ་གཉིས་སུ་མ་ལྷུང་བ་དང་། གཉིས་པ་དེ་ཡིན་ཚེ་གི་ང་ཚོའི་ཨ་ནི་གི་རང་སྲིད་རང་སྐྱོང་ཟེར་ཡ་གི་ས་མཚམས་ག་བ་དང་ག་བ་གཉིས་བར་ཡིན་པ་དེ་ངོ་སྤྲོད་གསལ་བོ་ཅིག་གནང་ཡ་དང་། ད་དྲི་བ་ཟེར་ན་འོ་དེ་ཅིག་ཁ་གསལ་བོ་ཅིག་མ་གསུངས་དང་གསུང་བཞིན་པ་ལ་ཡང་བསྐྱར་ཅིག་ང་རང་གི་རེ་བ་ཅིག་འབོད་ཀྱི་ཡོད། ཐུགས་རྗེ་གནང་། ངའི་མིང་ལ་ངག་དབང་རྒྱ་མཚོ། ཐུགས་རྗེ་གནང་ངག་དབང་ལགས། ད་འདི་ད་ལྟ་དེ་ནས་གསུང་ཡ་འདི་ད་གིན་ཕལ་ཆེར་ཚང་མས་གསུངས་སོང་བསམ། ད་ལྡབ་སྐྱོར་རུ་ཆགས་འགྲོ་གི་འདུག་ད་དྲི་བ་གནང་སོང་། ད་འདི་རེད། ད་རྒྱ་སྐད་ལ་ཡིན་ན་ཀྲུང་ཅན་ཏའོ་ལུ་ཟེར། དབུ་མའི་ལམ་ཟེར་ལམ་ཁ་དཀྱིལ་དེ་ཟེར་གྱི་ཡོད་རེད། བྱས་ཙང་ལམ་ཁ་དཀྱིལ་དེ་ལབ་དུས་ལམ་ཁ་གཞན་དག་དེ་གཉིས་ཧ་གོ་དགོས་རེད། ལམ་ཁ་གཅིག་དེ་ང་ཚོ་ལོ་རྒྱུས་ཐོག་ལ་ཡ་བོད་རང་བཙན་ཡིན་པའི་གནས་བབ་དེ་རེད། ད་ང་ཚོ་དེ་རྩོད་ཀྱི་མེད། ལམ་ཁ་གཅིག་དེ་ད་ལྟའི་རྒྱ་ནག་དབང་སྒྱུར་འོག་ལ་ཡོད་པའི་བོད་དུམ་བུ་བགོ་བཤའ་བརྒྱབ་བཞག་ཡོད་རེད་པ། བོད་རང་སྐྱོང་ལྗོངས་ཟེར་ཁམས་དང་མདོ་སྟོད་ཀྱི་ས་ཆ་ཁག་གཅིག་བྱས། མཚོ་སྔོན་ཞིང་ཆེན་ནང་ལ་བོད་རིགས་རང་སྐྱོང་ས་ཁུལ་དྲུག་བྱས། སི་ཁྲོན་ཞིང་ཆེན་ནང་ལ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དང་རྔ་བ་བོད་རིགས་རང་སྐྱོང་ཁུལ་བྱས། ཀན་སུའུ་ནང་ལ་ཡ་ད་ལྟ་དཔའ་རིས་དང་ཐེན་ཀྲུའུ་བོད་རིགས་རང་སྐྱོང་རྫོང་དང་འདི་བྱས། ཨ་ནི་ད་ལྟ་དེ་ཡུན་ནན་ནང་ལ་ཡ་ང་ཚོ་རྒྱལ་ཐང་དང་ཀོང་ཙ་ར་བ་དེ་འདྲས་ཁ་ཤས་ས་ཆ་བརྒྱབ་བཞག་པ་འདི་གས་འདི་མིང་དོན་མཚུངས་པའི་རང་སྐྱོང་མི་འདུག་དེ་ང་ཚོ་ཁས་ལེན་བྱེད་ཐུབ་ཀྱི་མི་འདུག་ད་ལྟའི་གནས་བབ་འོག་དེ་འདྲ་ཡིན་དུས་ང་ཚོའི་ལམ་ཁ་གི་དཀྱིལ་འདི་ལ་ཡ་ཨ་ནི་ག་རེ་ཡིན་ཟེར་ན། ཨ་ནི་ལམ་ཁ་གི་དཀྱིལ་འདི་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལོགས་ལ་ཡ་ཨ་ནི་མི་རིགས་གཅིག་མང་པོ་ཡོད་སའི་ས་ཆ་ལ་མི་རིགས་ས་གནས་རང་སྐྱོང་ཟེར་དེ་ང་ཚོ་འདི་རྩོད་ཀྱི་ཡོད། ཨ་ནི་འདི་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་རྒྱལ་སྲུང་དང་ཕྱི་སྲིད་འདི་མུ་མཐུད་བྱས་རྒྱ་ནག་གིས། དེ་མིན་ཆོས་དང་རིག་གཞུང་འདི་གས་ཚང་མ་ལོག་དེ་བོད་པ་རང་གིས་བྱེད་ཀྱི་ཡིན་ཟེར། ད་དབུ་མའི་ལམ་གྱི་ད་སྲིད་བྱུས་ཀྱི་ད་ག་སོག་རེད། རྡོག་རྡོག་རབ་ཏུ་བ་འདི་རེད། ད་འདི་མ་གཏོགས་ཡང་ཞུས་ད་གི་ལྡབ་སྐྱོར་ཆགས་འགྲོ་ད། ཐུགས་རྗེ་གནང་སྐུ་ངོ་ལགས། ང་ཚོ་དམངས་གཙོ་རེད། རང་བཙན་རྩོད་མཁན་དགོས་རེད་འདི་གསུངས་རོགས། དེ་ང་རང་གི་བསམ་ཚུལ་ལ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དེ། ད་སྤྱི་བཏང་ད་དམངས་གཙོ་རེད་དེ། ཡིན་ནའི་ང་ཚོ་མང་མོས་འདི་ད་68%་ད་ག་ཚོད་ག་ཚོད་དེ་ལ་ང་ཚོ་ཚོགས་འདུ་འདི་གསུངས་རོགས། དེ་ང་ཚོ་དབུ་མའི་ལམ་རྩོད་ཀྱི་ཡོད་དུས་ད་ད་ལྟ་རྒྱ་མི་གཞུང་གིས་ང་ཚོ་ད་ཁ་བྲལ་པ་རེད། སྐྱབས་མགོན་རིན་པོ་ཆེ་ཁ་བྲལ་པ་རེད་འདི་གསུངས་བསྡད་རོགས། འདི་ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་རེད། ད་ད་ལྟ་ང་ཚོ་མང་མང་ང་འདི་དབུ་མའི་ལམ་རྩོད་དུས་ཨ་ནི་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ནས་དབུ་མའི་ལམ་རང་རྩོད་པ་ཡིན་ན་འབྲས་བུ་ཐོན་ཡ་ལ་ཕན་ཐོགས་མ་རེད། ངས་དྲི་བ་དེ་ཁ་རང་ཁ་ཤས་གཅིག་རང་བཙན་ཡིན་མདོག་མདོག་ཁ་ཤས་འདི་འདི་ཡིན་མདོག་བྱེད་དུས་ཨ་ནི་རྒྱ་མི་གིས་ང་ཚོར་འགྲེལ་བཤད་རྒྱག་ཡ་དེ་ག་ཅི་ནས་ཁོ་ཚོ་ཁ་ཚོ་དབུ་མའི་ལམ་ལ་འོར་སེམས་པ་བསམ་ཡ་དེ་རང་བཙན་བསམ་བསྡད་རེད་བཤད་འདི་བཤད་འོ་རོགས། ད་ལྟ་ང་ཚོ་དཔེ་བཞག་ང་ཚོ་ལོ་རྟག་པར་ཞི་བདེ་གསུང་ཆོས་དུས་དྲན་ཚོགས་ཚོགས་དུས་ང་རང་གིས་ད་ལྟ་རང་བཙན་རྩོད་མཁན་ཁ་ཤས་ལ་དེ་འདྲས་ཞུ་རྒྱུ་བྱུང་། ང་ཚོས་རྒྱ་མི་གི་གཞུང་ཚབ་མདུན་ལ་སྡོད་ནས་Free Tibet དེ་འདྲས་ལབ་བྱས་ན་ཁ་ནས་ང་ཚོ་གཞུང་གི་དབུ་མའི་ལམ་རྩོད་ཀྱི་ཡོད་ལབ་ན་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་དབུ་མའི་ལམ་རྩོད་ཀྱི་ཡོད་ལབ་ན་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་དབུ་མའི་ལམ་རྩོད་པ་ཡིན་ན་ཨ་ནི་འབྲས་བུ་ཐོན་ཡ་ལ་ངའི་བསམ་པ་ཕན་ཐོགས། སྤྱིར་བཏང་ད་དམངས་གཙོ་རེད་དེ་ཡིན་པ་ཡིན་ན་ད་ལྟ་ང་ཚོ་དམངས་གཙོ་ཡིན་པ་ནས་རྒྱལ་ཁ་ཕ་ཡོད་མ་རེད་བ། ང་ཚོས་ཀྱི་ཅིག་ལས་ཀ་ག་རེ་ཡིན་པ་ནས་ཚང་མ་མཉམ་རུབ་བྱས་ན་ནུས་པ་ཤུགས་ཆེ་ཐོན་གྱི་རེད་བ། དེ་བྱས་ནས་ད་ལྟ་རང་བཙན་རྩོད་མཁན་ཚོ་སྤྱིར་བཏང་ད་ཁོ་རང་ཚོ་གི་དམངས་གཙོ་ཐོབ་ཐང་རེད་དེ་ཡིན་ནའི་ད་ལྟ་ཁོ་ཚོ་མང་མོས་ཡོད་མ་རེད། དེ་སོང་ཐུགས་རྗེ་གནང་། བསྟན་འཛིན་དྲང་བདེན་ལགས། ཐུགས་རྗེ་གནང་བསྟན་འཛིན་ལགས། བསྟན་འཛིན་ལགས་གསུང་ཡ་དེ་རེད། ག་རེ་ཟེར་ན་ང་ཚོ་ལས་ཀ་དུ་མ་བཟོས་ནས་དུས་ཚོད་དང་ཚང་མ་གཅིག་སྒང་བཏང་ཐུབ་ཡིན་ན་ཤུགས་ཆེ་ཡོད་རེད་ཟེར་དེ་ཡིན་དེ་དེ་ཡོང་གི་ཡོད་མ་རེད་པ། ད་ལྟ་ང་ཚོ་ཡོང་གི་ཡོད་མ་རེད་པ། བྱས་ཙང་འདི་ཡོང་གི་མེད་པའི་རྒྱུ་མཚན་བྱས་ནས་འདིའི་རྐྱེན་འདི་ང་ཚོ་ནང་ལོགས་ལ་མགོ་འཁོར་བསྡད་ན་འདི་ང་ཚོ་ཕན་ཐོགས་ཡོད་མ་རེད། ད་ད་ལྟ་64%་དང་ཟེར་ཡ་འདི་ངས་བཟོས་བཞག་པ་མ་རེད། འདི་ཡིག་ཆ་ཟེར་ཡ་ཡོད་རེད། ང་ཚོ་བརྒྱ་ཆ་སྐོར་ནས། བྱས་ཙང་ང་ཚོས་རྒྱ་རིགས་ནང་འགྲེལ་བཤད་རྒྱབ་པའི་སྐབས་ལ་ད་ག་རང་6%་རྒྱ་རིགས་ཀྱིས་ད་ག་རང་ལབ་ཀྱི་འདུག་ཁོང་བཏོན་གནང་ཡ་དེ། སྔོན་མ་ད་ལྟ་འདི་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་རྒྱ་རིགས་སློབ་ཕྲུག་གིས་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་དང་པོ་འདི་ནིའུ་ཡོག་ཨབ་སི་ཊེཊ་དང་ཀོལ་གེཊ་ཡུ་ནི་ཝར་སི་ཊི་ནས་ཚོགས་པ་རེད། དེ་དུས་ང་དོན་གཅོད་ནང་ལ་ཡོད། དེ་དུས་ཁོང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོས་དབུ་མའི་ལམ་དང་རང་བཙན་བཤད་ཀྱི་འདུག་དེ་ལས་ད་ལྟ་ཁ་ཤས་ཀྱིས་སྐད་རྒྱབ་པའི་སྐབས་ལ་ཡ་རང་བཙན་ཟེར་སྐད་རྒྱག་གི་འདུག་ཨང་ཟེར། ཁོང་ཚོས་འདི་ལབ་ཀྱི་འདུག་འདི་ལབ་དུས་ང་ཚོས་འདི་ལ་ཡ་ལན་ཡག་པོ་འདུག་ང་ཚོ་སྤམ་ཞུམ་དགོས་ཡ་ཁྱོན་ནས་མེད། ང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་ཚོ་59་ལ་བཙན་བྱོལ་ལ་གྱར་ནས་བྱས་ནས་ང་ཚོ་ཆབ་སྲིད་ཡོངས་རྫོགས་འདི་ང་ཚོ་དམངས་གཙོའི་ནང་ལག་ལེན་བསྟར་གྱི་ཡོད་རེད། དེ་ཡིན་དུས་རྒྱ་ནག་ལ་ཡིན་པ་ཡིན་ན་སྒང་ནས་བཀའ་ཅིག་བཏང་བཞག་པ་ཡིན་ན། ཚང་མ་ཁ་གཅིག་རེད། དེ་བཙན་བྱོལ་ནང་ལ་ད་ལྟ་ཡོད་མ་རེད། མ་འོངས་པ་ལ་ཡོང་གི་མ་རེད། ཁྱེད་རང་ཚོས་མི་ཚང་མ་བཙན་བྱོལ་ལ་ཡོད་པའི་བོད་པ་འབུམ་གཅིག་དང་ཕྱེད་ཀ་སྐད་ཚང་མ་སྒྲ་གཅིག་བཟོས་ཟེར་ན་འདི་ནམ་ཡང་ཡོང་ཡ་ཡོད་མ་རེད། ང་ཚོས་འདི་འདྲ་ཞེས་འགྲེལ་བཤད་རྒྱབ་ཡོད། དངོས་ཡོད་ད་ག་རེད་པ། བྱས་ཙང་འདི་འདྲ་ཡིན་དུས་ངས་ད་གིན་ཞུ་ཡ་འདི་རེད། ང་ཚོ་འདི་ད་ལྟ་ལྟ་གྲུབ་མ་འདྲ་གཉིས་ཀྱི་ཐོག་ལ་ཡང་མང་ང་འདི་64.7%་རེད། དེ་ལས་དེའི་རྐྱེན་བྱས་བྱས་ང་ཚོ་འདིའི་ནང་ལ་མགོ་འཁོར་ནས་ཕར་ཚུར་བཤད་བསྡད་ན་འགྲིག་གི་མི་འདུག་ཕྱི་ལོགས་ཐོན་པ་ངས་ད་གིན་ཚིག་ཅིག་བེད་སྤྱོད་བཏང་སོང་བ། སྤྱི་པའི་ཅ་ལག་རེད་ཟེར་གྱི། དབུ་མའི་ལམ་གྱི་སྲིད་བྱུས་འདི་ང་ཚོ་སྤྱི་པའི་ད་འདི་རེད་ད། ག་སོ་རེད། ཨིན་ཇི་ནང་public policy་ཟེར་དང་ང་ཚོ་སྤྱི་པས་བཟོས་བཞག་པའི་སྲིད་བྱུས་རེད། ད་ལྟ་ཁྱེད་རང་གསུངས་སོང་རེད། ཚང་མས་འདིའི་ཐོག་ལ་ནུས་ཤུགས་སྤུངས་བྱས་ཕྱིན་པ་ཡིན་ན། 100%་རེད་ཡག་གི་རེད་དེ། དེ་མིན་ད་ དམངས་གཙོའི་ནང་ལོགས་ལ་འདི་ཁག་ཅིག་འདི་འདོད་པ་མེད་ན། འདི་ག་སོ་རེད། འདི་ཐོག་ལ་ཨུ་ཚུགས་བྱས་འགྲོ་གི་ཡོད་བྱས་བྱས་པ་ཡིན་ན་ང་ཚོ་དམངས་གཙོའི་ནང་ལོགས་ལ་མཐུན་གྱི་ཡོད་མ་རེད་ལ། མ་འོངས་པ་རྣམ་པ་ཚོས་བཀའ་མོལ་གནང་བའི་སྐབས་ལ་ང་ཚོ་ད་རེས་ཚོགས་ཡག་དེ་རྦད་དེ་ཁྱེད་རང་རྣམ་པའི་དགོངས་པ་བཞེས་ཕྱོགས་ཚང་མ་ལོག་དེ་དགོང་དག་ཅིག་ལ་དབུ་མའི་ལམ་བཟོ་ཡག་འདི་འདྲའི་ཚོགས་འདུ་དམིགས་ཡུལ་མ་རེད་པ། ང་ཚོ་གོ་རྟོགས་སྤེལ་ཡག་དེ་རེད་པ། དབུ་མའི་ལམ་འདི་ག་རེ་བྱས་ནས་ཟིན་པ་རེད། ག་རེ་བྱས་ནས་ང་ཚོ་རང་བཙན་ལ་བསྐྱར་གསོའི་ལམ་ཁ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་འདི་བྱས་ང་ཚོ་འགྲེལ་བཤད་རྒྱག་གི་ཡོད་རེད་པ། ད་གིན་གསུང་ཡག་འདི་རེད། ཚང་མ་གཅིག་ལ་བྱུང་བ་ཡིན་ད། 100%་ནུས་པ་ཆེ་ཡོད་རེད། འདི་ང་ཚོ་ད་ལྟའི་དམངས་གཙོའི་སྤྱི་ཚོགས་ནང་ལ་ཡོང་གི་ཡོད་མ་རེད། འདི་ག་རེ་ཟེར་ན་མ་ཡོང་བ་ད་ང་ཚོ་ཨུ་ཚུགས་རྒྱག་རེས་བྱེད་དགོས་ཟེར་ལབ་ཡག་གང་ཡང་ཡོད་མ་རེད་པ། ཞལ་འདེབས་གཅིག་བརྒྱ་ལོ་ཞུས་ཆོག་ཅིག་ནི་ངག་དབང་རྒྱལ་མཚན་ལགས་སྒོར་མོ་20། ཨ་མ་ནོར་བུ་ལགས་ཌོ་ལར་20་དགོངས་དག་དང་སྒོར་མོ་ལགས། ཚེ་རིང་མཚོ་ལགས་ཌོ་ལར་20། དགེ་བཤེས་བཀྲ་ཤིས་ལགས་25། འཇམ་དཔལ་བསྟན་འཛིན་ལགས་ཌོ་ལར་20། ཕུན་ཚོགས་ལགས་ཌོ་ལར་20། དོན་གྲུབ་ལྷ་མོ་ལགས་ཌོ་ལར་100། ཚེ་རིང་དབྱངས་ཅན་ལགས་ཌོ་ལར་100། ཚང་མ་ཐུགས་རྗེ་ཆེ་ཞུ་གི་ཡིན་སྙིང་ཐག་པ་ནས། དྲི་བ་ཡོད་ན་ལགས། ངས་འདི་ད་ལྟ་འདི་སྒང་ལ་དྲི་བ་གནད་འགག་ཆེན་པོ་གཉིས་འགྲོ་སོང་ར། འདི་དགོངས་དག་ངས་ཐུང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 ་བྱས་ནས་ཞུས་ཟིན། དེ་གནད་འགག་ཆེན་པོ་མཐོང་སོང་། ད་ལྟ་གནད་འགག་ཆེན་པོ་མཐོང་སོང་ལ་ང་དམིགས་བསལ་ཞེ་པོ་དེ་བཤད་ཡ་མ་རེད་ན། ད་ང་རང་དེ་དེ་རིང་འདི་མི་སྒེར་སོ་སོའི་མདུན་ལམ་མ་ཡིན་པ་ཅིག་མི་རིགས་གཅིག་གི་མདུན་ལམ་དེ་བླངས་བསྡད་འདུག་ཁོ་ཚོ་གལ་ཆེན་པོ་ཅིག་རེད་བ། དང་པོ་དེ་སྟོབས་ལྡན་ལགས་ཀྱི་དྲི་བ་དེ་དེ་གནད་འགག་ཆེན་པོ་རེད་ཤག་སོ་ཡང་དེ་ཀུན་དགའ་ལགས་ཀྱིས་གསུང་ཡ་དེ་ད་ག་རང་དེ་རྒྱབ་སྐྱོར་ཟེར་ན་རེད། ད་ག་རང་ད་ལྟ་རྒྱ་ནག་གི་འགོ་ཁྲིད་རིམ་པའི་བསམ་བློ་ནང་དེ་ཡོད་རེད་ཡོད་མ་རེད་ལ་ང་ཚོ་ངོ་ཤེས་ཡོད་མ་རེད། ཤེས་ཀྱི་མ་རེད་བ། ཡིན་ན་སྤྱི་ཚོགས་ཀྱི་འཕོ་འགྱུར་དང་རྒྱ་ནག་གི་སྲིད་ཇུས། དེ་ནས་རྩོམ་པ་པོ་དེ་ཚོ་ཁ་ཕྱོགས་ལ་བལྟས་བསྡད་ན། ཨ་ནི་ཏན་ཏན་འགྱུར་བ་འགྲོ་གི་ཡོད་པ་དང་རང་འཇགས་ཡོད་པ་དེ་ཀུན་དགའ་བཀྲ་ཤིས་ལགས་གསུང་ཡ་དེ་ད་ག་རང་རེད་བསམ་གྱི་འདུག་གཅིག་དེ་རེད། ཨ་ནི་ཡིན་ཡང་དེ་ད་ངས་དཔེ་མཚོན་གཉིས་ཞུ་གིན་རེད་བ། རྒྱ་ནག་གི་དེ་འདྲ་དམངས་གཙོའི་ཚོགས་པའི་ནང་གི་ཡན་ཅཱ་ཆིང་ཟེར་ནས་ད་སྐད་གྲགས་ཡོད་ན་མེད་ན་ཅིག་རེད། སྔོན་མ་གི་རྒྱ་ནག་གི་དེ་འདྲ་སློབ་དཔོན་ཆེན་མོ་ཅིག་རེད། ཁོ་རང་གི་རྩོམ་ཡིག་མང་པོ་ཅིག་གི་ནང་ལ་རྒྱབ་སྐྱོར་གྱི་རྩོམ་ཡིག་འགྲོ་དང་འགྲོ་བཞིན་པ་ཤུགས་རྐྱེན་ཞེ་པོ་ཞིག་ཆེན་པོ་རེད་རྒྱ་ནག་ལ། དེ་ནང་བཞིན་གྱི་ལྷག་པར་དུ་རྒྱ་ནག་ལ། རྒྱ་ནག་རང་ལ་ད་ལྟ་བསྡད་མཁན་གྱི་རྒྱ་རིགས་རྩོམ་པ་པོ་མང་པོ་ཅིག་ད་གིན་ཀུན་དགའ་ལགས་གསུང་ཡ་རེད། གྲངས་ཀ་མང་པོ་ཞེ་པོ་ཅིག་གིས་དབུ་མའི་ལམ་ལ་རྒྱབ་སྐྱོར་གྱི་རྩོམ་ཡིག་བྲིས་བསྡད་ན་རྒྱ་ནག་གཞུང་གིས་སྐད་ཆ་བྱེད་ཀྱི་ཡོད་མ་རེད། དེ་རྒྱ་ནག་གཞུང་གི་ལངས་ཕྱོགས་ཅིག་མཚོན་གྱི་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ཨ་རིའི་གསེར་གྱི་རྟགས་མ་ཕུལ་བའི་ཉིན་མོ་དེ། པེ་ཅིང་གི་ད་ལྟ་ཆིང་ཧྭ་ལབ་ན་རྒྱ་ནག་གི་ད་ལྟ་ཆབ་སྲིད་ཀྱི་སློབ་གྲྭ་ཆེན་མོ་ཟེར་ན་རེད། གཙུག་ལག་སློབ་གཉེར་ཁང་ཟེར་ན་རེད། ཡོད་ན་མེད་ན་དེ་རེད། ཡག་ཤོས་དེ་རེད་རྒྱ་ནག་གཞུང་གི། དེ་གི་སློབ་དཔོན་ཆེན་མོ་ཅིག་རེད། དེ་མིང་དེ་ང་དྲན་གྱི་མི་འདུག་ད་ལྟ། ཁོ་རང་གིས་རྩོམ་ཡིག་ཅིག་བྲིས་ཡོད་རེད། དེ་བོད་ཡིག་ནང་ལ་བསྒྱུར་འདུག་ཨ། དེ་སྔོན་མ་ངས་ཆ་ཚང་ཅིག་ཀློག་ཡིན། དེའི་ནང་ལ་རྩོམ་ཡིག་ཁོ་རང་གི་ཁ་བྱང་དེ་འདི་རེད། རྒྱ་ནག་གི་ཕམ་ཉེས་དང་ཏཱ་ལའི་བླ་མའི་གཟི་བརྗིད་ལབ་ཅིག་དེ་རྩོམ་ཡིག་དེ་ཨ་རིའི་ད་ལྟ་གསེར་གྱི་རྟགས་མ་དེ་རྒྱ་ནག་གིས་ཕུལ་ཆོག་གི་མེད་ཟེར་ནས་སྐད་ཞེ་པོ་བརྒྱབ་པ་རེད། རྒྱ་ནག་གཞུང་གིས་རེད་བ། ཨ་རིས་ཕུལ་རེད་བ། གཉིས་པ་དེ་ད་ཨ་རིས་ཕུལ་བ་ཡིན་ན་རེད་བ། སྲིད་སྐྱོང་མི་ཁར་ས་དེ་སྲིད་འཛིན་བུ་ཤི་ད་ལྟ་སྐབས་དུས་དེ་ལས་ཐོག་པ་རེད། སྲིད་འཛིན་ངོ་ཐོག་གི་ལས་ཐོག་པའི་ཕུལ་ཆོག་ཅིག་ཨ་རི་གི་ལོ་རྒྱུས་ནང་ལ་ཡོད་མ་རེད་ལབ་འདུག་ད་བུ་ཤི་ཁོ་རང་ཕེབས་ཡ་ཅིག་འདུག་ད་དེ་ཕེབས་ཆོག་གི་མེད་ཟེར་ནས་རྒྱ་ནག་གཞུང་གིས་ཡང་སྟངས་འཛིན་ཅིག་བྱས་ཡོད་རེད། སྟངས་འཛིན་བྱེད་ཐུབ་ཡོད་མ་རེད། བྱས་ཙང་དེའི་རྗེས་ལ་ཁོ་གིས་རྩོམ་ཡིག་དེ་བྲིས་རྒྱུ་རེད། དེ་རྒྱ་ནག་ཕམ་ཡོད་རེད་བ། འདི་གི་ཐོག་ལ་རྒྱ་ནག་གཞུང་དེ་རྒྱལ་བ་རིན་པོ་ཆེ་ཚིག་གཅིག་གིས་ཕམ་ཡོད་རེད། བྱས་ཙང་འདི་དེ་འདྲའི་གི་རྩོམ་ཡིག་བྲིས་མཁན་དེ་རྒྱ་ནག་ལ་ཡོད་རེད་བ། པེ་ཅིན་ལ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་གིན་ཀུན་དགའ་ལགས་གསུངས་པ་ནང་བཞིན་རེད། འདི་གི་བསམ་བློའི་སྒྲོམ་གཞི་དེ་ད་ལྷག་བསམ་ཡིན་ན་མིན་ན་ཧ་གོ་མ་དེ་རང་བཞིན་གྱིས་ཏག་ཏག་ཅིག་ཁོ་རང་བསྡད་ཡོད་རེད་བསམ་གྱི་འདུག་ར། གཅིག་དེ་རེད། གཉིས་པ་དེ་གལ་ཆེ་ཤོས་དེ་རྒྱ་ནག་གི་འགོ་ཁྲིད་དང་གཞུང་གི་བསམ་བློ་ནང་ལ་ཡོད་མེད་ལ་མ་ལྟོས་པའི་ང་རང་ཚོ་ལ་བླ་ན་མེད་པའི་འགོ་ཁྲིད་ཅིག་ཡོད་རེད། ནུས་པ་ཆེན་པོ་ཅིག་ད་ཞེ་ས་མ་ཞུ་ན་རེད་བ། དེ་འདྲའི་འགོ་ཁྲིད་ཅིག་འཛམ་བུ་གླིང་སྒང་ལ་ཡོད་མ་རེད། དེ་གི་ནུས་པའི་འོག་ནས་ང་རང་ཚོས་རྒྱ་ནག་ལ་འགུལ་སྐྱོད་བྱེད་ཡ་དང་རྒྱ་ནག་ལ་འགྱུར་བ་ཐེབས་ཡ་དེ་ང་ཚོའི་འཛམ་བུ་གླིང་གི་ཆབ་སྲིད་ཀྱི་ཁོར་ཡུག་དང་རྒྱལ་བ་རིན་པོ་ཆེ་གི་མཚན་གནས་རྗེས་དྲན་དེ་ལོངས་སུ་སྤྱོད་ནས་ང་རང་ཚོས་ཤུགས་རྒྱག་ན་རྒྱ་ནག་གི་བསམ་བློ་ནང་ལ་ཡོད་མེད་ལ་མ་ལྟོས་འགྱུར་བ་ང་ཚོས་བཏང་ཐུབ་ཀྱི་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན་འགྲོ་བ། དེ་ནི་ད་ལྟ་འདི་ངས་ཅིག་ལན་རྒྱག་དགོས་བསམ་སོང་ག་རེད། ཨ་ནི་འོ་འདི་རེད། ང་ཚོའི་རང་དབང་འཐབ་རྩོད་ཅིག་གི་ནང་ལ། ལམ་ལུགས་གཅིག་སྒང་ལ་འགྲོ་ཤེ་ན་ཁྲིམས་སྒྲིག་དེ་ཡག་ཡོད་མ་རེད་ཟེར་ནས་གསུང་ཡག་དེ་ད་ཀུན་དགའ་བཀྲ་ཤིས་ལགས་གསུང་ཡག་དེ་ད་ག་རང་རེད། ཁོ་ཡོང་གི་ཡོད་ན་ཡག་ཤོས་ཅིག་རེད་བ། ཡོང་གི་མེད་པ་ཡིན་ན་ཁོ་ཡང་ཅིག་ནང་ཁུལ་གྱི་འཐབ་རྩོད་དེ་མི་དགོས་པ་བྱས་ནས་གནས་ལུགས་རང་བྱས་ནས་ངོ་གདོང་རང་ནས་འཐབ་རྩོད་བྱེད་ཡག་ཅིག་འདུག་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འཐབ་རྩོད་བྱེད་སྟངས་ཀྱི་ཐབས་ལམ་ཅིག་རེད་བ། དམངས་གཙོ་གི་ཁྱད་ཆོས་ཅིག་རེད། ཡིན་པ་ཡིན་ན། འདི་དམངས་གཙོ་གི་ཁྱད་ཆོས་ཅིག་རེད། ང་ཚོ་མུ་མཐུད་ནས་དེ་འདྲའི་སླེབས་པ་ཡིན་ན་ཁོ་རང་གུ་ཡངས་དང་ང་ཚོའི་ཁ་གཏད་ས་དེ་རྒྱ་ནག་གཞུང་བྱས་ནས་འགྲོ་ཡ་དེ་གལ་ཆེ་ཤོས་བྱས། ཡིན་ནའང་ང་ཚོའི་རང་དབང་ཐོབ་ཡ་ལ་ང་རང་ཚོས་ལྟ་དུས། ང་ཚོའི་རང་དབང་ཐོབ་ཡ་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་རིམ་པ་དང་། འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་རེད། ལྷག་པར་དུ་རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ་བལྟས་པ་ཡིན་ན། ང་ཚོའི་ངོས་ནས་དབུ་མའི་ལམ་གྱི་ཐོག་ནས་འདི་འདྲའི་གི་རང་སྲིད་རང་སྐྱོང་ཐོག་ལ་འཐབ་རྩོད་བྱས་ནས་འགྲོ་ཡ་འདི་ལོ་མང་པོ་ཞིག་ད་འགོར་དགོས་ཀྱི་ཨེ་ཡོད་ན་བསམ་ཡས་ཀྱི་བསམ་ཚུལ་ཅིག་ང་རང་འདི་སླེབས་ཀྱི་འདུག་གོ་བ་ལེན་ན་རེད་བ། གལ་སྲིད་འདི་འདྲ་ཡིན་པ་ཡིན་ན་ཟེར། ཡིན་པ་འདི་ང་ཧ་གོ་མ་རེད། ང་འདི་འདྲ་གི་དོགས་ཐེ་ཚོམ་ཡོད་རེད་བ། གལ་སྲིད་ཡིན་པ་ཡིན་ན། ཐབས་ལམ་གཅིག་གི་ནང་ལ་འགྲོ་ན་ཡག་ཤོས་ཡིན་པ་འདི་ངས་གྷན་དྷིའི་ལུང་ཅིག་དྲངས་ཀྱི་ཡིན་རེད་བ། འཛམ་བུ་གླིང་སྒང་ལ་རང་དབང་འཐབ་རྩོད་ཀྱི་ཐོག་ནས་གྲུབ་འབྲས་ཐོན་པ་དང་གཟི་བརྗིད་རླབས་ཆེ་ཤོས་ཅིག་གྷན་དྷི་སུ་ཡིན་ན་ཁས་ལེན་གྱི་རེད་བ། རྒྱ་གར་གྱི་དེ་འདྲ་སེམས་དཔའ་ཆེན་པོ་གྷན་དྷི་ཧ་ལས་ཀྱི་སྙིང་སྟོབས་ཆེན་པོ་དང་ཏག་ཏག་ལོ་རྒྱུས་མང་པོ་དེ་འདྲའི་གི་མི་རླབས་ཆེན་ཅིག་གིས་ག་རེ་གསུངས་ཡོད་རེད་ལབ་ན། རྒྱ་གར་རང་དབང་མ་ཐོབ་པའི་སྔོན་ལ་ད་ལྟ་རང་དབང་འཐབ་རྩོད་འགྲོ་བཞིན་པའི་སྐབས་ལ་རྒྱ་གར་དེ་སྐབས་དེ་དུས་ད་གྷན་དྷིའི་སྐབས་ལ་རང་དབང་དེ་ཐོབ་ལ་ཉེ་བ་རེད་བ། གྷན་དྷི་ལ་དྲི་བ་ཅིག་བཏང་ཡོད་རེད། མི་ཞིག་གིས་དྲི་བ་ག་རེ་བཏང་ཡོད་རེད་ཟེར་ན། རྒྱ་གར་གཞུང་གིས་ད་ལྟ་རང་དབང་འཐབ་རྩོད་ལ་ཐབས་ལམ་གཉིས་འགྲོ་གི་འདུག་འཚེ་མེད་ཞི་བའི་ལྟ་གྲུབ། ཞི་བའི་སྡེ་ཚན་གྱི་ཐོག་སྡེ་ཁག་གི་ཐོག་ནས་འགྲོ་མཁན་གཅིག་དང་། དྲག་པོའི་སྡེ་ཁག་གི་འགྲོ་ནས་སྡེ་ཚན་གཉིས་སུ་སླེབས་ཀྱི་འདུག་ཡང་ན་དེ་ལ་ཁོང་ཚོ་མི་མང་ལ་མིང་དེ་ནས་བཏགས་ཀྱི་འདུག་ཞི་བའི་སྒང་ལ་འགྲོ་མཁན་དེ་ལ་དྷརྨ་ཟེར་ན་བློ་ཁོག་མི་འགྱུར། དྷརྨའི་སྡེ་ཁག་ཨ་ནི་དྲག་པོ་སྒང་ལ་འགྲོ་མཁན་དེ་ལ། ད་ནི་དཔའ་བོའི་སྡེ་ཁག་ལ་ནི་དེ་འདྲས་ཡོང་གི་འདུག་འཐབ་རྩོད་ཞེ་པོ་རེད་ཤག་རྣོ་ངར་ཆེན་པོ་རེད་བ། དེ་འདྲས་ཀྱི་སྡེ་ཁག་གཉིས་ཡོང་གི་ཡོད་པ་དེ། ཨ་ནི་ཁྱེད་རང་གི་ཐོག་ནས་ག་འདྲས་མཐོང་གི་འདུག་ཟེར་ནས་གྷན་དྷི་ལ་དྲི་བ་ཅིག་བཏང་ཡོད་རེད། དེ་དྲི་བ་དེ་དེ་རེད། དེ་འདྲ་བོ་འདུག་ཨ། ང་ཚོའི་རང་དབང་འཐབ་རྩོད་འགྲོ་དང་འགྲོ་བཞིན་པ་རེད། གྷན་དྷི་གིས་ལན་ག་རེ་བརྒྱབ་ཡོད་རེད་ལབ་ན། རྒྱ་གར་གྱི་རང་དབང་ཐོབ་ཡ་ལ། ང་ཚོས་དེ་འདྲའི་གི་གནད་དོན་གཉིས་ཐོག་ལ་རྣོ་ངར་ལྡན་པའི་ཐོག་ནས་འགྲོ་ཡ་འདི་ཁོང་ཚོའི་ནང་ཁུལ་ལ་འཐབ་རྩོད་ཞུ་གི་འདུག་ཨ། དཔེ་ཞིག་ཆེན་པོ་རེད་ཤག་དེ་འདྲའི་གི་རྣོ་ངར་ལྡན་པོ་བྱས་ནས་འགྲོ་ཡ་འདི་རྒྱ་གར་མི་མང་ལ་ཡག་པོ་ཡོང་ཡ་གི་མངོན་རྟགས་གང་ཡང་མ་རེད་ཟེར་ནས་ཐག་བཅད་འདུག་ཨ། གང་ཡང་མ་རེད་ཟེར། ཡིན་ན་ཡང་གསུངས་ཡོད་རེད། ཡིན་ན་ཡང་ལམ་ལུགས་འདི་ནི་ཡུན་རིང་པོ་ཅིག་མ་སྡོད་ཡག་གི་ཡིད་ཆེས་ཡོད་ཟེར་ནས་གསུངས་ཡོད་རེད། ད་ག་རང་རེད། མཐའ་མ་འདི་འཚེ་མེད་ཞི་བའི་ལྟ་གྲུབ་སྒང་ནས་འགྲོ་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཡག་ཤོས་བྱུང་ན་ང་ཚོའི་རང་དབང་ཐོབ་ལ་ཉེ་གི་ཡོད་རེད་ཟེར་ནས་སོ་སོ་ན་འདི་བསམ་གི་ཡོད་རེད་བ། ཐོབ་ལ་ཉེ་བོ་སླེབས་ཀྱི་ཡོད་ན་ད་དངོས་གནས་རང་ང་རང་ཚོ་མི་མང་གི་མང་གཙོ་རེད་དེ་ལམ་ཁ་གཅིག་ཐོག་ལ་འགྲོ་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེ་བ་ཡོད་རེད་ཟེར་ནས་ད་འདི་ངའི་བསམ་ཚུལ་ཅིག་འདི། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་དགེ་བཤེས་ལགས། འདིར་དྲི་བ་ཅིག་ངའི་མིང་ལ་ནོར་རྒྱས་ཟེར་གྱི་ཡོད། ངས་བཀའ་འདྲི་ཞུ་ཡ་དེ་དབུ་མའི་ལམ་གྱི་ཚོགས་གཙོ་མཆོག་ལ་ཡིན། ན་ནིང་2018་སྐུའི་འཁྲུངས་སྐར་སྐབས་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དེ་འཁྲུངས་སྐར་ཉིན་གྱི་བཀའ་སློབ་ནང་ལོགས་ལ་དབུ་མའི་ལམ་གྱི་བདག་པོ་དེ་ཨ་ནི་དཔལ་ལྡན་བཀའ་ཤག་རེད། བཀའ་གནང་སོང་། དེ་འདྲ་ཡིན་ཙང་ད་ལྟ་དབུ་མའི་ལམ་གྱི་ལས་འགུལ་ཐོག་ལ་ཅིག་སྔོན་རྩིས་དང་དེ་འདྲའི་ཕར་གནང་ཡ་ལུགས་སྲོལ་དང་ཞུ་ཡ་ལུགས་སྲོལ་འདྲ་དེ་འདྲ་ག་འདྲ་ཡོད་ན་དེ་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་ཨེམ་ཆི་ནོར་རྒྱས་ལགས། ལགས་སོ་ལགས་སོ། ད་ལྟ་རེད། ད་འདི་དབུ་མའི་ལམ་འདི་དབུ་མའི་ལམ་ད་ལྟ་མི་མང་ལས་འགུལ་ཁང་ལས་འདི་2008་ནས་བཙུགས་དེ་ནས་གང་ལྟར་སྒེར་གྱི་ཚོགས་པ་ཅིག་རེད། རེད་བ། བཀའ་ཤག་འདི་ཁར་ས་བཀའ་ཤག་ས་དབུ་མའི་ལམ་འདི་ད་ཅི་སྒང་ལ་ང་ཚོ་མང་པོ་ཅིག་འགྲོ་ཡོད་རེད། ཐོག་མའི་ཆ་ལ་དགོངས་འཆར་གནང་མཁན་དེ་སྐྱབས་མགོན་རིན་པོ་ཆེ་བྱས། ད་ལྟའི་ཆ་ལ་བཀའ་ཤག་ཟེར་ན་རེད། བོད་མིའི་སྒྲིག་འཛུགས་ཟེར་ན་རེད། འདི་རེད། ད་བོད་མིའི་སྒྲིག་འཛུགས་དང་བཀའ་ཤག་དེ་བདག་པོ་ཡིན་ཟེར་དུས་མི་མང་དེ་བདག་པོ་ཡིན་གསུང་བ་རེད། དེ་རེད། ད་དོན་དག་རེད་བ། གང་ཡིན་ཟེར་ན་ང་ཚོ་དམངས་གཙོ་རེད། འདི་དབུ་མའི་ལམ་གྱི་སྲིད་བྱུས་འདི་དམངས་གཙོའི་ཐོག་ནས་གཏན་འབེབས་བྱེད་རྒྱུ་རེད་མ་གཏོགས་མི་གཅིག་གཉིས་གཅིག་དང་གྲོས་ཚོགས་གཅིག་པོ་དང་བཀའ་ཤག་གཅིག་པོ་དང་མི་ཁ་ཤས་ཤིག་གིས་ཐག་གཅོད་རྒྱུ་དེ་འདྲ་མ་རེད། བྱས་ཙང་འདི་ཡིན་དུས་སོ་སོའི་ནང་གོ་བ་དེ་ལེན་གྱི་ཡོད་རེད་བ། ཨ་ནི་བཀའ་ཤག་དེ་རེད་ཟེར་དུས་བདག་པོ་དེ་མི་མང་རེད། འོ་འདི་གཅིག་རེད། ཨ་ནི་རྩིས་ཁྲ་འདི་བཀའ་ཤག་དང་འདི་འདྲ་འདི་ཡིན་ཟེར་བ་འདི་འདྲ་པ་ལ་དྲི་བ་འདི་ཨ་ནི་དམིགས་བསལ་བཀའ་ཤག་དང་གཞན་པ་ལ་འགྲོ་གི་ཡོད་མ་རེད། ཁོ་རང་ཁོ་རང་ཁོ་སྒེར་གྱི་ཚོགས་པ་རེད། ལགས། ཨོ་དེ་ཡ་སྔོན་རྩིས་དེ་ཡ་བཀའ་ཤག་ལ་ཞུ་ས་ཡོད་ན་མེད་ན་ཟེར་གྲོས་ཚོགས་ནང་ལ་དེ་ཞུ་གི་ཡོད། ཨ་ལས་ལགས་སོ་ལགས་སོ། ད་ལྟ་ད་ངོ་མ་རང་མེད། ད་ལྟ་སྤྱིར་བཏང་ནས་ང་ཚོ་སྒེར་གྱི་ཚོགས་པ་ན་ག་རེ་ཡིན་ན་ད་ལྟ་བཀའ་ཤག་དང་གྲོས་ཚོགས་ནས་འགྲོ་སོང་དང་དེ་འདྲ་ཞུ་ཡ་མང་པོ་ཅིག་བརྒྱུད་རིམ་ཡོད་རེད། ད་ནས་ད་ལྟ་ང་ཚོ་ཟླ་བ་ཁ་ཤས་ཅིག་འདི་ད་ལྟ་བར་དུ་ཞུ་མ་མྱོང་། ད་ཞུ་ཡ་གི་དེ་འདི་ཡོད། དམིགས་ཡུལ་ནོ། ཐོག་མར་དེ་ལ་ཡང་འདི་གར་ཕེབས་པའི་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་གཙོ་མཆོག་རེད། དེ་ནས་ སྐུ་ངོ་སྤྱི་ཟུར་མཆོག་རེད། སྐུ་ངོ་ཀུན་བཀྲ་ཤིས་ལགས་རེད། གཙོས་པའི་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་འདུག་ཟེར་ནས་དབུ་མའི་ལམ་གྱི་ཐོག་ལ་ཡ་འདུག་བཀའ་སློབ་ལམ་སྟོན་ཧ་ཅང་གི་ཟབ་ཞིང་རྒྱ་ཆེ་བ་གནང་སོང་། དེ་ལ་ཡ་སྙིང་དབུས་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ང་ཚོ་སྤྱི་ཚོགས་ནང་ལ་ཡ་ད་ད་ལྟ་བར་དུ་མང་པོ་ཅིག་གིས་དབུ་མའི་ལམ་གྱི་ཐོག་ལ་ཡ་ཞེ་དྲག་གི་ཅིག་ག་རེ་ཟེར་དགོས་རེད། སོ་སོ་རང་གི་རྣམ་དཔྱོད་ཀྱི་རྩལ་བཏོན་པའི་ཐོག་ནས་རེད། ཡང་ན་ངེས་ཤེས་རྙེད་པའི་གི་ཐོག་ནས་ཨ་ནི་ཕེབས་ཐུབ་མཁན་དེ་ཏོག་ཙམ་ག་རེ་ཟེར་དགོས་རེད། ཅིག་སྐྱོ་པོ་རུ་བྱེད་དུས་འདི་འདྲས་ཀྱི་རིགས་དེ་ཡང་སེ་ཡང་སེ་འདུག་བྱས་ནས་ཚོགས་གནང་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་ས་རེད་བསམ་གྱི་འདུག་བྱས་ཙང་ད་རེས་གོ་སྒྲིག་ཚོགས་ཆུང་རེད། ད་ག་ནང་བཞིན་འདི་ལ་ཕེབས་པའི་སྐུ་མགྲོན་རྣམ་པ་ཚང་མ་ལ་ཡང་ཐུགས་རྗེ་གནང་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་དེ་འདྲ་གཉིས་སྨན་དབུ་མའི་ལམ་གྱི་ཐོག་ལ་ཡ་སྲིད་བྱུས་དེའི་ཐོག་ལ་ཡ་བླ་ན་མེད་པའི་སྲིད་བྱུས་ཅིག་ཡིན་པ་དང་ད་ལྟའི་དུས་སྐབས་དང་འཚམས་པ་རེད། ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བླ་ན་མེད་པ་ཡིན་བསྡད་པ་དེ་ཡིན་པ་ཙམ་མ་ཟད། ང་རང་ཚོའི་བཙན་བྱོལ་ལ་ཡོད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དཔལ་ལྡན་བཀའ་ཤག་དང་ད་ག་ནང་བཞིན་དཔལ་ལྡན་སྤྱི་འཐུས་བོད་མི་མང་སྤྱི་འཐུས་རེད། ད་ག་ནང་བཞིན་བོད་མི་ད་ག་འདྲ་ཅིག་མང་མོས་རང་གི་ཐོག་ནས་60་ལྷག་ཙམ་ཅིག་ཐོབ་བསྡད་པའི་གི་ད་ག་འདྲ་ཆབ་སྲིད་ཀྱི་ཐབས་ལམ་ཅིག་འདུག་སེ་རེད་ཟེར་ནས་གསུངས་སོང་། འདི་ཡིན་ན་ང་ཚོ་ཚང་མས་སེམས་ལ་ཉར་དགོས་ཡག་གནད་འགག་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་བསམ་གྱི་འདུག་བྱས་ཙང་ད་དེ་འདྲ་ང་ཚོའི་ང་རའི་དྲི་བ་ཟེར་ནའི་རེད། རེ་སྐུལ་ཟེར་ནའི་རེད། འདི་ཞུ་ཡག་ཅིག་ག་ཡིན་ཞུས་པ་ཡིན་ན། དེ་ད་ང་ཚོ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཡ་ད་ཅིག་མར་འདི་གནང་པའི་ཁ་ཐུག་ན་རྣམ་པ་ཚོ་ཚང་མས་འདི་ཅིག་གནང་རོགས་གནང་ཞུ་དགོས་བསམ་བསྡད་ཡོད། ལམ་སྟོན་ཅིག་མི་མང་གི་ཐོག་ལ། ད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡག་འདི་ཅིག་ང་ཚོ་ཉི་མ་ཤར་ཡག་ལ་སྒུག་བསྡད་པའི་བཟོ་འདྲ་ཅིག་མིན་པ་བྱས། ང་རང་ཚོའི་གཞུང་གི་སྒྲིག་འཛུགས་ཀྱི་ཐོག་ནས་ག་རེ་གནང་རྒྱུ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་རྒྱ་བོད་འབྲེལ་ལམ་གྱི་ཐོག་ལ་ཡང་ནུས་པ་བཏོན་པའི་གི་ཐོག་ནས་ད་གཉིས་སྨན་དགོས་ཀྱི་ཡོད་ན་ཨ་ནི་སྐད་ཆ་བཤད་དགོས་ཀྱི་རེད། སྐད་ཆ་བཤད་ནས་ཨ་ནི་ཁྱེད་རང་ལ་ཕན་པ་དེ་འདི་ཡིན། ང་ཚོ་ལ་ཕན་པ་འདི་ཡིན་ཟེར་བྱས་ད་འདི་མེད་ན་གཉིས་སྨན་ཡོང་ཐུབ་ཐབས་མེད་བསྡད་པ་རེད། འདི་ཡིན། ད་ག་ནང་བཞིན་ང་རང་ཚོའི་ཚོགས་པ་དང་སྐྱིད་སྡུག་ཁག་རེད། ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། ད་གང་ལྟར་ལས་ཀྱི་སྣེ་མོ་ཚོགས་པ་ཚོས་ཀྱི་གཉིས་སྨན་དབུ་མའི་ལམ་ལ་ཕན་པའི་གི་ཐོག་ལ་ཉིན་རེ་ཉིན་རེ་ལ་ཡང་ལས་འགུལ་ག་རེ་བྱེད་ཀྱི་ཡོད་རེད། ཨ་ནི་ཅིག་ང་རང་ཚོ་ད་གང་ལྟར་ལག་ལེན་གྱི་ཐོག་ལ་འགྲོ་དགོས་པ་དེ་རེད། ད་ག་ནང་བཞིན་ང་རང་ཚོ་ད་ཅིག་མི་མང་སྤྱི་ཡོངས་ཀྱི་ཐོག་ནས་ཡང་ཅིག་གཉིས་སྨན་དབུ་མའི་ལམ་གྱི་ཐོག་ལ་ཡང་ཕན་པའི་གི་ད་གང་ལྟར་ཁ་ཡོད་ལག་ཡོད་ཀྱི་ག་རེ་སྒྲུབ་ཀྱི་ཡོད་རེད། ད་ཁོ་ཉི་མ་ཤར་ཡག་ལ་སྒུག་བསྡད་པའི་བཟོ་འདྲ་ཞིག་མ་ཡིན་པ་བྱས། བྱས་ཙང་འདིའི་ཐོག་ལ་ལམ་སྟོན་ཅིག་གནང་རོགས་གནང་ཟེར་ནས་འདི་རེ་སྐུལ་ཅིག་ཡིན། དེ་ནས་ཐུགས་རྗེ་ཆེ། ང་འདི་ཞུས་ཆོག་ག་ཅིག་ད་དེ་འདྲ་ང་རང་ཚོ་དེ་མི་མང་པོ་ཞིག་ཡོད་ཙང་གོ་སྐབས་ཤིག་ལེན་བྱས་ཞུས་བཞག་གི་ཡིན། ཨ་ནི་ང་རང་ཚོ་འདི་ལ་བཙན་བྱོལ་ལ་ཡོད་པ་ཚང་མ། གོང་ས་སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་ཨ་ནི་གང་ལྟར་མི་མང་ཡོད་དོ་ཅོག་ཚང་མ་གང་ལྟར་ང་ཚོ་གཞིས་ལུས་བོད་རིགས་སྤུན་ཟླ་གི་མགྲིན་ཚབ་པ་ཡིན་ཟེར་ནས་ད་ཕྱི་ལོ་1959་རྗེས་ནས་བྱས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། ང་རང་ཚོ་བཙན་བྱོལ་ལ་ཡོད་པའི་ལས་ཀྱི་སྣེ་མོ་གཏོགས་པ་ཚང་མས་གཅིག་གྲགས་ཀྱིས་བཟུང་བསྡད་ཡོད་རེད། བྱས་ཙང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འདི་གཞིས་ལུས་བོད་རིགས་སྤུན་ཟླ་གི་སྡུག་བསྔལ་སེལ་ཐབས་ཀྱི་ལམ་བུ་ད་གང་ལྟར་བླ་ན་མེད་པ་ཡིན་བསྡད་པ་དེ་ང་ཚོ་ཚང་མས་ར་འཕྲོད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ཕྱི་སྣོད་ཀྱི་འཇིག་རྟེན་གཏོར་བཤིག་འགྲོ་གི་ཡོད་རེད། ཉིན་རེ་ནས་ཉིན་རེ་བྱས་ནས་སྣོད་བཅུད་ཆ་ཚང་ལ་གཏོར་བཤིག་འགྲོ་གི་ཡོད་རེད། ནང་བཅུད་ཀྱི་སེམས་ཅན་ལ་ཡིན་ནའི་གཏོར་བཤིག་འགྲོ་གི་ཡོད་རེད། རིག་གཞུང་ལ་གཏོར་བཤིག་འགྲོ་གི་ཡོད་རེད། ཚང་མ་གཏོར་བཤིག་འགྲོ་གི་ཡོད་རེད། འདི་གས་ཆ་ཚང་ང་ཅིག་གཙང་མ་མ་ཆགས་བར་དུ་ང་ཚོ་གང་ལྟར་ཐོབ་ན་རང་བཙན་ཡིན། མ་ཐོབ་ན་ང་ཚོ་གང་ཡང་རྩོད་ཀྱི་མེད་ཟེར་བསྡད་བསྡད་པ་ཡིན་ན། ངས་བྱས་པ་ཡིན་ན་འདི་ང་ཚོ་བོད་ལ་ལུས་པའི་གཞིས་ལུས་བོད་རིགས་སྤུན་ཟླ་97%གྱི་བདེ་བ་དང་སྡུག་བསྔལ་ལ་ཡང་བསམ་བློ་དེ་ཙམ་རྒྱ་ཆེན་པོ་བཏང་མ་ཐུབ་པ་ཅིག་ངས་འདི་མཐོང་བསྡད་ཀྱི་ཡོད། བྱས་ཙང་ང་ཚོ་ཚང་མས་ད་གང་ལྟར་ང་རང་ཚོ་ཚང་མ་རང་དབང་གི་ལུང་པ་ལ་ཡོད་རེད། སྐྱིད་ཤང་བྱས་ནས་བསྡད་ཡོད་རེད། ཡིན་ན་ཡང་གཞིས་ལ་བཞུགས་པའི་གི་97%ལས་མང་ངེས་ཀྱི་བོད་རིགས་སྤུན་ཟླ་ཉིན་རེ་ཉིན་རེ་ཨ་ནི་དཀའ་ངལ་མང་པོ་ཅིག་གི་ནང་ལ་ལྷག་བསྡད་ཀྱི་ཡོད་རེད། ཆོས་ཀྱི་ཐོག་ལ་ཡང་གཏོར་བཤིག་འགྲོ་གི་རེད། རིག་གཞུང་གི་ཐོག་ལ་གཏོར་བཤིག་འགྲོ་གི་རེད། སྣོད་བཅུད་ཡོངས་རྫོགས་ལ་ཡང་གཏོར་བཤིག་འགྲོ་བ་འདི་ང་ཚོས་བལྟས་ནས་བསྡད་མ་ཐུབ་ཡག་གི་གནས་སྟངས་ཅིག་ཡོད་དུས། ང་ཚོ་ཚང་མས་གཉིས་སྨན་དབུ་མའི་ལམ་གྱི་ཐོག་ལ་ཡང་ཕེབས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་དང་མཉམ་དུ་ང་ཚོ་རང་བཙན་གྱི་ལྟ་གྲུབ་ཟིན་མཁན་ཚོ་ལ་ཡིན་ནའི་ང་ཚོས་དཔེ་ནང་ཁུལ་གྱི་འཐབ་རྩོད་དེ་མ་དགོས་པ་བྱེད་ཡ་དེ་དཔེ་མ་སྲིད་པའི་དེ་འདྲ་བཀའ་སློབ་ཞེ་པོ་ཅིག་ཡག་པོ་གནང་སོང་། ངས་བཀའ་དྲིན་སྙིང་དབུས་ནས་ཆེ་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། དབུས་གཙང་ཚོགས་གཙོ། ད་ཕལ་ཆེར་འདི་ང་ཚོའི་གསུམ་ཆ་གི་ཅིག་ལན་རྒྱག་ཡོད་ཀྱི་རེད་བསམ་གྱི་འདུག་ར། ད་ནི་དང་པོ་དེ་ངས་རྒྱག་བཞིན་ཡིན། ཁོ་དྲི་བ་དེ་དྲི་བ་དང་དགོངས་ཚུལ་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་བྱས། ཨ་ནི་དྲི་བ་འདི་འདི་རེད། ད་ད་ལྟ་དབུ་མའི་ལམ་གྱི་ཐོག་ལ་ང་ཚོ་རང་དབང་མ་ཐོབ་བར་དུ་སྒུག་བསྡད་ཡ་མི་དགོས་པ་བྱས། ཉི་མ་རེ་རེ་ནས་ག་རེ་གནང་ཡོད་རེད། སྒུག་བསྡད་ན་ང་ཚོ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ལབ་ཡ་དེ། ད་འདི་ངས་མང་པོ་ཡོད་རེད་དེ། སྤྱིར་བཏང་ནས་ཆ་ཤས་ཆུང་ཆུང་ཅིག་དེ་རིང་རང་ནས་ང་རང་ཚོ་དེ་རིང་དགོང་དག་ནས་ལག་ལེན་བསྟར་ཐུབ་ཡ་ཅིག་ཉི་མ་རེ་རེ་གི་སོ་སོ་གི་འཚོ་བ་དང་རྒྱུན་ཤེས་ནང་ལ་ཡོད་དགོས་ཡ་དང་གནང་ཐུབ་ཡ་ཅིག་དེ་ཅིག་མདོར་བསྡུས་ཅིག་ཞུ་གི་ཡིན་འགྲོ་བ། ད་གང་ལ་ཞུ་ཡ་དེ་རེད། དབུ་མའི་ལམ་གི་ཐབས་ལམ་དེ་སྲུང་སྐྱོབ་བྱེད་ཡ་དང་འཕེལ་རྒྱས་བཏང་ཡ་ལ་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་རེད། ཨ་མ་དེ་རེད། སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་བོད་མི་རིགས་དེ་འཚོ་དགོས་ཀྱི་ཡོད་རེད་བ། སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་ནང་པ་སངས་རྒྱས་པའི་བསྟན་པ་དང་གནས་དགོས་ཀྱི་ཡོད་རེད། དེ་རེད། བྱས་ཙང་འདི་ཡིན་དུས་སྐད་ཡིག་སྲུང་སྐྱོབ་ཟེར་དུས་བོད་སྐད་གཙང་མ་ཤེས་ཡ་དང་བོད་ཡིག་བསླབ་ཡ་དེ་རེད། སྦྱང་ཡ་དེ་རེད། དེ་དབུ་མའི་ལམ་གྱི་གྲུབ་དོན་བླ་ན་མེད་པ་ཅིག་རེད། བྱས་ཙང་ང་རང་ཚོས་ལྷག་པར་དུ་རྣམ་པ་ཚོ་དེ་ནུབ་ཕྱོགས་ནང་ལ་བཞུགས་བསྡད་མཁན། དངོས་གནས་རང་ད་འདི་ཞུ་ཡ་དེ་ང་རང་ཚོ་རྩ་དོན་དང་འདི་འདྲའི་ཐོག་ལ་ནུབ་ཕྱོགས་ལུང་པ་ཨ་རི་ནིའུ་ཡོག་འདི་འདྲའི་ཅིག་ནས་ འདི་འདྲས་བྱས་ནས་ཕེབས་ཡག་དེ་ལས་སླ་པོ་ཡོད་མ་རེད། དེ་དང་པོ་ནི་རྣམ་པ་ཚོ་ཡིན་འདི་ནང་ལ་ཕེབས་མཁན་དེ་ཚོ་ད་ཧ་ལས་པ་གི་ལྷག་བསམ་དང་སྙིང་སྟོབས་ཡོད་རྒྱུ་རེད། ཡིན་ན་འདིའི་བརྒྱུད་ནས་ང་རང་ཚོ་བོད་པ་མང་པོ་ཅིག་གིས་དབུ་མའི་ལམ་གྱི་ཞབས་ཕྱི་སྒྲུབ་ཡག་དང་ལག་ལེན་བསྟར་ཡག་ལ། ནང་མི་སོ་སོ་ནས་འགོ་བཙུགས་བཞག་ན། ཁྱིམ་ཚང་ནང་ལ་སྐད་ཆ་བཤད་ཡ་དེ། བོད་སྐད་གཙང་མ་ཅིག་ང་རང་ཚོའི་ཕ་མ་བོད་སྐད་མ་ཤེས་མཁན་ཧ་ལམ་ཡོད་མ་རེད། ཨ་ནི་སོ་སོའི་ཕྲུ་གུ་སློབ་གྲྭ་ག་པར་འགྲོ་གི་ཡོད་ན་ཨ་རི་གི་སྡིངས་ཆ་མང་པོ་ཅིག་ཕེབས་ཡོད་རེད་དེ། བོད་སྐད་གཙང་མ་གཙང་རྐྱང་ཅིག་བཤད་ཡག་གི་ཐབས་ཤེས་ཉི་མ་རེ་རེ་བཞིན་གནང་བ་ཡིན་ན་དབུ་མའི་ལམ་གྱི་འཆར་གཞི་གལ་ཆེན་པོ་ཅིག་དེ་རེད། དེའི་སྒང་ལ་བྱུང་བ་ཡིན་ན་བོད་ཡིག་དེ་འབྲི་ཡག་དང་ཀློག་ཡག་གི་ཐོག་ལ་འབད་བརྩོན་གནང་བ་ཡིན་ན། ད་དེ་ཚོ་དབུ་མའི་ལམ་གྱི་ཁྱད་ཆོས་བླ་ན་མེད་པ་ཅིག་རེད། དེ་ང་ཚོ་སྒྲུབ་ཐུབ་ཀྱི་འདུག་ཨ། དེ་སྒྲུབ་ཐུབ་ཀྱི་རེད། ད་འདི་གི་རེ་བ་ལས་ཏོག་ཙམ་བརྒལ་ཐུབ་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་ཏོག་ཙམ་སྦྱང་ཡག་དེ་རེད། ནང་པ་སངས་རྒྱས་པའི་ཆོས་སྦྱང་ཡག་དེ། ང་ཚོའི་བོད་ཡིག་ཤེས་པ་ནི་ཡག་ཤོས་ཅིག་མ་བྱུང་བ་ནི་ཨིན་ཇིའི་ནང་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་དེ་ནི་ནང་པའི་གི་སྒྲོམ་གཞི་ཁེངས་བསྡད་ཡོད་རེད། ང་རང་ཚོ་དེ་ནུབ་ཕྱོགས་དང་ཡུ་རོབ་ནང་ལ་ཨ་རི་ག་པར་འགྲོ་ཡོད་ན་དཔེ་མཛོད་ཆེན་པོ་ནང་ལ་ཧ་ལམ་རྒྱལ་བ་རིན་པོ་ཆེའི་ནང་ཆོས་ཀྱི་ཐོག་ལ་ལམ་སྟོན་གནང་ཤོག་ཅིག་མེད་ས་ཅིག་ཡོད་མ་རེད། བྱས་ཙང་དེ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་དང་སྐད་ཡིག་དེ་ཉི་མ་རེ་རེ་གི་ལག་ལེན་དང་ཉམས་ལེན་ནང་ལ་དེ་འདྲའི་ཞིག་འགྲོ་ཐུབ་ཡ་རེད་བ། དེ་ནས་ད་གིན་སྒང་ལ་ཞུ་ཡ་དེ་རེད། དེ་ཆ་ཚང་གི་སྡོམ་དེ་ག་པར་སླེབས་རེད་ཟེར་ན། ང་རང་ཚོ་སོ་སོ་བོད་པ་ཡིན་པ་དེ་ར་སྤྲོད་བྱེད་ཡ་ག་དུས་ཡིན་ན། བོད་པ་ལ་ལོ་རྒྱུས་ཅིག་ཡོད་རེད། བོད་པ་ལ་ཁྱད་ཆོས་ཅིག་ཡོད་རེད། ཁྱེད་རང་བོད་པ་རེད་ད་ཟེར་བ། བོད་པ་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་གནས་བབ་དེ་ག་རེད། ང་ཚོ་ག་འདྲ་ཆགས་བསྡད་ཡོད་རེད། ད་རུང་མུ་མཐུད་ནས་བསྡད་ཀྱི་རེད་བསྡད་ཀྱི་མ་རེད་བསྡད་ཀྱི་མ་རེད། ང་ཚོ་ཅིག་འགྲོ་དགོས་ཀྱི་རེད་བ། འོ་བྱས་ཙང་འདི་འདྲའི་གི་ལམ་སྟོན་མང་པོ་ཅིག་གནང་ནས་ང་ཚོའི་མི་རིགས་ཀྱི་འདུ་ཤེས་དེ་རིག་གཞུང་དང་འབྲེལ་ནས་མར་བསམ་བློ་ནང་ལ་སློབ་གསོ་རྒྱག་ཡ་དེ་ཉི་མ་རེ་རེ་བཞིན་ང་ཚོ་གནང་ཐུབ་ཀྱི་ཡོད་དུས་དེ་འདྲ་ཞིག་གནང་ཐུབ་པ་ཡིན་ན་ཨ་ནི་དབུ་མའི་ལམ་གྱི་རྨང་གཞི་དེ་དེ་རེད། ལགས་སོ་ཐུགས་རྗེ་ཆེ། དགོངས་དག་ད་ལྟ་གོང་ནས་ཡ་ཨེམ་ཇི་ནོར་རྒྱས་ལགས་ཀྱི་དྲི་བ་ཅིག་འདུག་དེ་ཚིག་གཅིག་གཉིས་ཅིག་བཤད་ན་བསམས་སོང་། ག་རེ་ཡིན་ལ་ཡིན་ན་ཨེམ་ཇི་ལགས་ཀྱི་ད་ལྟ་དྲི་བ་དེ། རྩ་བའི་གི་ད་ལྟ་དབུ་མའི་ལམ་གྱི་བདག་པོ་དེ་ད་ལྟ་བཀའ་ཤག་རེད། དེ་འདྲ་གསུངས་སོང་། དེ་འདྲ་བྱེད་རིང་ལ་ནི། ད་སྔོན་རྩིས་ཀྱི་ཐོག་ལ་ཡ་བཀའ་ཤག་ལ་བཤད་ཡོད་རེད་ཡོད་མ་རེད་ཟེར་བྱས་ནས་དེ་འདྲ་གསུངས་བསྡད་ཀྱི་འདུག་དེ་འདྲ་བྱེད་རིང་ལ་རྩ་བའི་དབུ་མའི་ལམ་འདྲ་བོ་ཆ་བཞག་ཡིན་ན་དབུ་མའི་ལམ་གྱི་སྒྲིག་འཛུགས་དེ་རྡ་རམ་ས་ལ་ངོ་མ་ཡོད་བསྡད་ཡོད་ཀྱི་ཐོག་ལ། བཀའ་ཤག་སྔོན་མ་ཚོ་གི་སྐབས་ལ་ཡིན་ན་ས་གནས་ཁག་ལ་ད་ལྟ་སྐོར་སྐྱོད་འགྲོ་ཡ་རེད། དེའི་ནང་བཞིན་གྱི་མི་མང་ལ་ཡ། དེ་ནས་འདུ་འཛོམས་བྱེད་ཡ་གི་ཐོག་ལ་རེད། རྒྱབ་གཉེར་ག་དུས་ཡིན་ན་གནང་བསྡད་ཡོད་རེད། བཀའ་ཤག་གི་གཟིགས་གསོལ་གནང་བསྡད་ཡོད་རེད། ངོ་མ་2008ནས་བཟུང་གནང་བསྡད་ཡོད་རེད། ད་ལྟ་ཡ་ད་འགྲོ་གི་དེ་རིང་ཁ་སང་གི་བར་དུ་ཕལ་ཆེར་ཡོད་ཀྱི་རེད་བསམ་བསྡད་ཡོད། དེ་དོན་དག་གཅིག་ཡིན། དེ་ནས་གཉིས་ཀྱི་ཐོག་ལ་ད་ལྟ་བཀའ་ཤག་རང་གི་ད་ལྟ། ཕྱི་དྲིལ་ལས་ཁུངས་ཀྱི་སྡེ་ཚན་ནང་ལ་ཡ་དབུ་མའི་ལམ་གྱི་སྡེ་ཚན་ཅིག་ཡོད་རེད། དེ་འདྲའི་བྱེད་རིང་སྒང་ལ་བཀའ་ཤག་གི་ད་ལྟ་ལོ་གཅིག་གི་སྔོན་རྩིས་ཀྱི་ནང་ལ་ཕལ་ཆེར། སྐབས་སྐབས་ལ་ས་ཡ་གཅིག་ཡིན་པ་ཡོད་བསམ་སོང་། ཧིན་སྒོར་ས་ཡ་གཅིག་དེ་འདྲའི་གི་ད་ལྟ་སྔོན་རྩིས་བཞག་བྱས་བྱས་ནས་གི་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཡ་དང་ཟབ་སྦྱོང་སྤྲད་ཡ་དང་དེ་འདྲའི་གི་ཐོག་ལ་འགྲོ་སོང་ཅིག་བཏང་བསྡད་ཡོད་རེད། དེ་མ་ཡིན་པའི་གི་དབུ་མའི་ལམ་གྱི་ད་ལྟ་རྒྱལ་སྤྱིའི་དབུ་མའི་ལམ་གྱི་ལས་འགུལ་ཁང་དེ་སྒྲིག་འཛུགས་བྱེ་བྲག་པ་ཅིག་ཡིན་པའི་གི་ཐོག་ནས་འདིའི་ཐོག་ལ་བཀའ་ཤག་ནས་སྔོན་རྩིས་ཞུ་ཡ་ཡོད་རེད་ཡོད་མ་རེད། འགྲོ་སོང་ཆ་ཚང་བཏང་གི་རེད་བཏང་གི་མ་རེད་ལ་ཡིན་ན་རྩ་བ་ཉིད་ནས་བཏང་གི་མ་རེད་ཟེར་བྱས་ནས་བཤད་ཡིན། དེ་འདྲའི་གསལ་བོ་མ་ཆགས་ཡིན་ན་དབུ་མའི་ལམ་གྱི་འགྲོ་སོང་དེ་ད་ལྟ་གི་བཀའ་ཤག་གིས་བཏང་གི་རེད། ད་གཞན་པ་དགོས་གི་མ་རེད་ཟེར་བྱས་ནས་གོ་བ་དེ་འདྲ་ཞིག་ཆགས་སོང་ན་ཏག་ཏག་བསྡད་གི་མི་འདུག་བསམ་གི་འདུག་འོ་དེ་འདྲའི་བྱེད་རིང་སྒང་ལ་རྩ་བའི་གི་ཞུས་ཆོག་གི་རེད། བཀའ་ཤག་ལ་ཡ་སྐྱབས་འཇུག་ཞུས་ཆོག་གི་རེད། འགྲོ་སོང་གི་ཐོག་ལ་རེ་བ་བརྒྱབ་ཆོག་གི་རེད། དེ་ཡིན་ན་ཡང་བཀའ་ཤག་ནས་ད་བྱུང་ན་ཡ་ཟབ་སྦྱོང་ཐེངས་གཅིག་འདྲ་བོ་དང་དེ་འདྲའི་མ་གཏོགས་དམིགས་བསལ་གྱི་ད་ལྟ་སྔོན་རྩིས་ཀྱི་འགྲོ་སོང་ཆ་ཚང་གཅིག་བཏང་ཐུབ་ཡ་ཡོད་མ་རེད་ཟེར་བྱས་ནས་བཤད་ཡ་གཅིག་དེ་ཡིན། དེ་ནས་གཉིས་ཀྱི་ཐོག་ལ་ད་ལྟ་སྒང་ནས་འདི་བ་ནས་དྲི་བ་གཅིག་ཕེབས་སོང་། ད་ལྟ་ཕ་མ་ཚོ་གི་བུ་གི་ཐོག་ལ་ད་ལྟ་འགན་འཁྱེར་སྟངས་ཟིན་ད་གང་ལྟར་དེའི་སློབ་གསོ་རྒྱག་སྟངས་ཟེར་ནས་གི་དེའི་སྐོར་ལ་གཅིག་གསུངས་སོང་། རྩ་བའི་གི་ཕ་མ་དང་དགེ་རྒན་གྱི་ཁོར་ཡུག་ནས་ད་ལྟ་བུ་གུ་ཚོ་གི་ཐོག་ལ་ཡ་ལམ་སྟོན་བྱེད་ཡ་སྟངས་དེ་ཚོ་དཔེ་གནད་འགག་ཅིག་ཆགས་མེད་འགྲོ་བསམ་བསམ་ཅིག་དྲན་བསྡད་ཀྱི་ཡོད། དཔེ་མཚོན་བྱེད་ཡ་ཡིན་ན། རྡ་རམ་ས་ནས་ད་ལྟ་གསུམ་བཞི་དུས་དྲན་གྱི་གཞུང་འབྲེལ་ག་དུས་ཚོགས་པ་ཡིན་ན་ཡ་གཞུང་འབྲེལ་དེ་གཙུག་ལག་ཁང་ལ་ཚོགས་ཀྱི་ཡོད་རེད། གཙུག་ལག་ཁང་ལ་ཚོགས་རེས་ཀྱི་གཞུང་འབྲེལ་གྱི་ད་ལྟ་མཛད་སྒོ་ཚར་ཡ་དང་མཉམ་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ། ཡང་ན་ཚོགས་པ་གསུམ། དེ་འདྲའི་གི་འགོ་ཁྲིད་བྱས་ནས་མི་གི་སྐད་ཆ་རེའི་བར་དུ་འགྲོ་གི་ཡོད་རེད། འགོ་ཁྲིད་མཁན་གྱི་ད་ལྟ་ཐོག་བྱས་ནས་གི་བོད་རང་བཙན་གཙང་མ་ཡིན་ཟེར་སྐད་ཅིག་རྒྱབ་རེས་སྒང་ལ་རྡ་ཤོད་ཀྱི་ལབ་དེ་བོད་ཁྱིམ་སློབ་གྲྭ་ཡིན་ན་རེད། རྡ་སྟེང་གི་བོད་ཁྱིམ་སློབ་གྲྭ་ཡིན་ན་རེད། བུ་གུ་བརྒྱ་ཕྲག་མང་པོ་གི་ད་ལྟ་བོད་རང་བཙན་གཙང་མ་ཡིན་ཟེར་བྱས་ནས་སྐད་རྒྱབ་ནས་མི་གི་སྐད་ཆ་རེའི་བར་དུ་འགྲོ་གི་ཡོད་རེད། ངོ་མའི་གི་ཨ་ནི་གཞུང་གི་ལངས་ཕྱོགས་ཡིན་ན་སློབ་གྲྭ་དེ་ཚོ་གཞུང་གི་སྟངས་འཛིན་འོག་ལ་ཡོད་རེད། གཞུང་གི་ལངས་ཕྱོགས་དབུ་མའི་ལམ་ཡིན་ན་བུ་གུ་ཚོ་ལ་ག་རེ་བྱས་ནས་གི་ད་ལྟ་ལམ་ཁ་དེ་བཏང་གི་ཡོད་རེད། དངོས་གནས་བུ་གུ་ཚོ་གི་ད་ལྟ་ལངས་ཕྱོགས་དེ་རང་བཙན་དབུ་མའི་ལམ་རེད་མ་རེད་ལབ་ཡིན་ན་མ་རེད། བུ་གུ་ཚོ་མགོ་ཚོས་གི་ཡོད་མ་རེད། སྲོལ་རྒྱུན་གྱི་ཐོག་ནས་ད་སྐད་ཆ་གསུམ་བཞི་དུས་དྲན་གྱི་ཉིན་མོ་ལ་མི་གི་སྐད་ཆ་རེའི་བར་དུ་འགྲོ་དགོས་ཡོད་ཤག་ཤག་ཅིག་བརྩི་དགོས་རེད་མ་གཏོགས་དེའི་བར་ཟིག་ན་ཆབ་སྲིད་ཀྱི་ཅིག་དབྱེ་བ་ཟིག་བུ་གུ་ཚོ་གི་ཤེས་ཀྱི་ཡོད་མ་རེད། དེ་འདྲའི་གི་ཐོག་ནས་དེའི་སློབ་གསོ་རྒྱག་ཡ་དང་འགན་འཁྱེར་ཡ་དེ་ཚོ་སློབ་གྲྭ་གི་ཁོར་ཡུག་ནས་ཡིན་ན་འགྲིག་གི་འདུག་རྒན་ལགས་གི་ཁོར་ཡུག་ནས་འགྲིག་གི་འདུག་བཀའ་ཤག་ཡིན་ན་འགྲིག་གི་འདུག་འདི་ཚོ་གི་ཐུགས་འགན་མ་བཞེས་ཡ་བྱས་བྱས་ནས་ག་རེ་བྱས་བྱས་བྱས་ནས་བཏང་བཞག་རེད། གང་ལ་གཞན་པ་དེ་ཚོ་ཡ་ལྟ་གྲུབ་གི་དེ་འདྲ་ཚོགས་པ་དེ་ཚོ་གི་གོ་རིམ་དང་སྒྲིག་འཛུགས་ཡོད་པའི་གི་ཐོག་ནས་ཨ་ནི་ཁྲིད་ནས་འགྲོ་བཞག་རེད། དོན་དག་ད་ག་དེ་རེད། དེའི་བོད་པའི་ནང་ཁུལ་ཟེར་ན་དེའི་གི་ག་རེ་ནོར་གི་རེད་ལབ་ཡིན་ན། ཕྱི་ལོགས་གི་ཆབ་སྲིད་ཀྱི་དབྱེ་བ་འབྱེད་མཁན་ཅིག་གི་ངོས་ཐད་ནས་དེའི་རིགས་ལ་ཨ་ལས་མི་ཚང་མ་གི་སྐད་རྒྱབ་ནས་འགྲོ་གི་འདུག་བ། ཁོང་ཚོ་ལངས་ཕྱོགས་གཅིག་པ་རེད་ཟེར་བྱས་ནས་མི་མང་གི་ལངས་ཕྱོགས་དེ་གཞན་པ་ཅིག་ཡིན་པ་ལ་ངོས་འཛིན་རང་བཞིན་གྱི་ཆགས་འགྲོ་གི་རེད། འོ་དེ་ཅི་རིགས་ལ་དེ་ཚོ་ཚང་མ་གནད་འགག་ཅིག་རེད་ཟེར་བྱས་ནས་གི་བཤད་ཡ་ཅིག་ཡིན། ཐུགས་རྗེ་གནང་། འདི་དྲི་བ་ཅིག་འདུག་ལ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་འཇམ་དཔལ་བསྟན་འཛིན་ཡིན། ཨ་ནི་དྲི་བ་གཅིག་ཞུ་ཡ་དེ་ལ་ད་ད་ལྟ་རྒྱལ་སྤྱིའི་དབུ་མའི་ལམ་ལས་འགུལ་ཚོགས་པ་ལ་ནི་རྡ་རམ་ས་ལ་ལ་གཅིག་ཡོད་མ་གཏོགས་ས་གནས་སོ་སོ་ལ་ཡ་གལ་དགོས་མི་འདུག་ད་ནི་ད་བོད་གཞུང་ངོས་ནས་གསལ་བསྒྲགས་གནང་པ་དེ་1994ནང་ནས་ཨ་ནི་འགོ་བཙུགས་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ཚོ་མང་ཚོགས་ལ་ཡ་ད་གསལ་བཤད་བྱུང་བ་དེ་འོ་དེ་ནས་རེད་ཤག་སྐུ་མདུན་གྱི་70གཡས་གཡོན་དེ་བ་74དེ་བ་བྱས་ནས་ཐུགས་ལ་ཡོད་མ་ཤག་མང་ཚོགས་ལ་གསལ་བཤད་གནང་ཡ་དེ་94ནས་དེ་འདྲ་ཅིག་འདུག་གནང་དུས་ད་ལྟ་ད་94ནས་ད་ལྟ་བར་དུ་ད་2009དེ་བ་འགྲོ་གི་ཡོད་རེད། དེ་ལས་ད་རྡ་རམ་ས་ལར་2000ད་ཉིད་དེ་བ་གཞི་ནས་ཚོགས་པ་ཞིག་བཙུགས་འདུག་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་གནང་མ་གཏོགས་ས་གནས་ས་ཐོག་ལ་གལ་དགོས་ཅིག་སྤེལ་ཐུབ་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ད་ད་རེས་འདི་ལ་ཡ་བུད་མེད་ཚོགས་པ་གོ་སྒྲིག་གནང་ནས་ཅིག་སྤེལ་གནང་བ་རེད། ད་མ་འོངས་པ་ལ་ཡ་ཨ་ནི་ས་གནས་ས་ཐོག་ལ་དབུ་མའི་ལམ་གྱི་ཚོགས་པ་དེ་འདྲ་བཙུགས་ཐུབ་ཡ་དང་ལས་འགུལ་སྤེལ་ཐུབ་ཡ་ལ་ཡ་ཨ་ནི་ད་ཐབས་ཤེས་འདྲ་བོ་ག་རེ་ཡོད་རེད། ཨ་ནི་གལ་སྲིད་མང་ཚོགས་ངོས་ནས་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་ན་ག་འདྲས་སྤེལ་དགོས་རེད། ད་འདིའི་ནང་ལ་མང་པོ་ཅིག་གིས་དབུ་མའི་ལམ་དངོས་གནས་ཡང་དག་པ་མཁྱེན་གྱི་ཡོད་རེད། གལ་སྲིད་འདིའི་ནང་ཡང་དག་པ་མཁྱེན་གྱི་མེད་ནའི་ལས། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་གནང་རྒྱུ་ཅིག་རེད། ད་འདི་ལམ་ཁ་དེ་ནོར་ཡོད་མ་རེད་བསམ་མཁན་བརྒྱ་ཆ་100་རེད། འདི་ནང་ཡོད་མཁན་དེ་གས་ཚང་མ་ལོ། ཡིན་ནའི་ལས་ད་དབུ་མའི་ལམ་གྱི་ལས་འགུལ་ཅིག་སྤེལ་ག་འགྲོ་དུས་སྤེལ་ཐུབ་ཀྱི་ཡོད་མ་རེད། ད་ག་རེ་བྱས་ནས་སྤེལ་དགོས། སྔོན་མ་སྔོན་མ་ང་ཚོ་གསུམ་བཅུའི་དུས་དྲན་སྐད་འབོད་དང་པོ་འགྲོ་དུས་ངོ་ཚ་གི་ཡོད་ཟེར་གྱི་འདུག 1950 59 60 61 62དུ་བ་ང་ཚོ་གསུམ་བཅུའི་དུས་དྲན་སྐད་འབོད་འགྲོ་དུས་ངོ་ཚ་གི་ཡོད་ཟེར་གྱི་འདུག་ཨ་ནི་འོ་དེ་རེད། ད་ཡིན་ནའི་འགྲོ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 ་གོམས་གཤིས་ཆགས། ཨ་ནི་འདིའི་སྐོར་ལ་ཡ་ལམ་སྟོན་ཞུ་མཁན་ཅིག་གི་ཆེད་དུ་ད་གསུམ་བཅུའི་དུས་དྲན་སྐད་འབོད་འགྲོ་དགོས་ཟེར་དུས་དོན་དག་མགོ་ཚོས་ཀྱི་ཡོད་ན་མེད་ན་ངང་ངང་ཤོར་ཤོར་བྱས་འགྲོ་ཡ་གི་ལོ་གཅིག་གི་ལས་འགུལ་ཆེན་པོ་ཅིག་ཡིན་པ་གི་འགན་འཁྱེར་ནས་འགྲོ་ཐུབ་ཀྱི་ཡོད་རེད་བ། ད་འདི་འདྲའི་འདྲ་བོ་བྱས་བྱས་ད་མ་འོངས་པ་དབུ་མའི་ལམ་གྱི་ལས་འགུལ་དེ་ལ་ཡ་ད་ངང་ངང་ཤུགས་ཤུགས་ཀྱིས་འགྲོ་ཐུབ་ཡ་ཅིག་ལ་ཡ། ཨ་ནི་ག་འདྲ་ཚོགས་པ་ས་གནས་ཚོགས་པ་བཙུགས་དགོས་ཀྱི་ཡོད་ནའི་རེད། ཨ་ནི་བཀའ་ཤག་ངོས་ནས་ལས་འགུལ་སྤེལ་གནང་གི་དེ་ལ་ཡ་ཨ་ནི་ད་ག་འདྲ་ཅིག་བྱས་ནས་ཨ་ནི་གསུམ་བཅུའི་དུས་དྲན་ནས་ལྷག་ཙམ་ཅིག་གིས་ད་དབུ་མའི་ལམ་གྱི་འདི་ད་བརྒྱ་ཆ་64ད་གིན་སྐུ་ངོ་ལགས་ཀྱིས་གསུངས་སོང་། མང་ཚོགས་བརྒྱ་ཆ་64གིས་རྒྱབ་སྐྱོར་ཡོད་པའི་ལས་འགུལ་འདི་འདྲ་དེ་ནི་ད་བོད་ཀྱི་ལྟ་གྲུབ་གལ་ཆེ་པོ་འདི་འདྲ་ཅིག་ལ་ཡ་ལས་འགུལ་ག་འདྲ་ཞིག་སྤེལ་ནས་ཚགས་ཚུད་པོ་ཡོང་ཐུབ་ཀྱི་རེད། འདི་ལ་ཡ་ལམ་སྟོན་ཅིག་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡན་ལག་ཟེར་ན་རེད་བ། བསྟན་འཛིན་རེད་བ། གྲོགས་པོ་ད་ལྟ་དྲི་བ་བཏང་ཡ་དེ་དྲི་བ་དཔེ་གནད་འགག་ཆེན་པོ་རེད། ཨ་ནི། ད་དབུ་མའི་ལམ་ཐོག་ལ་ད་ལྟ་ད་གིན་སྒང་ལ་ངས་ཁ་ཤས་ཅིག་ཞུ་ཡིན། ད་ག་རང་རེད་བསམ་གྱི་ཡོད་རེད་བ། ད་ལྟ་མི་མང་ལ་དབུ་མའི་ལམ་གཅིག་པུ་མ་རེད། ང་རང་ཚོའི་མི་རིགས་ཀྱི་དཀའ་ངལ་ཟེར་ག་རེ་ཡིན་པ་ཡིན་ན་རེད་བ། དང་པོ་མི་མང་གི་མགོ་ཚོས་ཡ་དེ་ག་རེ་ཡིན་ན་རེད་བ། མགོ་ཚོས་ཡ་དེ་གལ་ཆེན་པོ་བྱས། མགོ་ཚོས་ནས་ང་ཚོའི་ལུས་ངག་ཡིད་གསུམ་གྱི་སྤྱོད་པའི་ཐོག་ནས་ཕར་འགྲོ་ཡ་ཅིག་ཡོད་རེད། བྱས་ཙང་འདི་ནས་ཡིན་དུས་དབུ་མའི་ལམ་དེ་སྤྱི་བཏང་ནས་ད་ལྟ་74ཡས་ནས་འགོ་བཙུགས་ནས་རེད་བ། ད་96དང་97ནས་ང་རང་ཚོ་བགྲོ་གླེང་བྱས་མི་མང་གིས་ད་མང་གཙོ་རིམ་པ་མང་པོ་ཅིག་འགྲོ་ཡོད་རེད་དེ། གང་ཅིའི་མང་གཙོ་ཅི་རིགས་མང་པོ་ཅིག་གི་ཐག་གཅོད་བྱས་ནས་མཐའ་མ་དེ་99ཟླ་བ་3པའི་ཚེས་10ཉིན་མོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ལ་གཏན་འབེབས་བྱས་ཡོད་ཁྲིམས་ལུགས་ཐོག་ནས་རེད་བ། དེ་ནས་བྱས་ནས་ད་གང་ལྟར་འདི་ད་2008ནས་ང་ཚོ་ད་ལྟ་དབུ་མའི་ལམ་གྱི་ཚོགས་པ་ཅིག་འདུག་ཚོགས་པ་ཟེར་ན་ལས་འགུལ་ཁང་རེད། ང་ཚོའི་བཀའ་ཤག་དང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་ཕྱར་གྲུ་མཉམ་འདེགས་བྱེད་ཀྱི་ལས་འགུལ་ཁང་ཅིག་རེད། བྱས་ཙང་འདི་2008ནས་འགོ་བཙུགས་ཤག་བྱས་ཙང་འདི་ནས་རིམ་པ་བྱས་ནས་ད་ན་ནིང་2018ཀྱི་ཟླ་བ་5པའི་26ཉིན་མོ་དེ་དབུ་མའི་ལམ་མི་མང་ལས་འགུལ་ཁང་ལབ་ཀྱི་མིང་དེ་ཚོགས་ཆེན་ཐོག་ནས་བགྲོ་གླེང་བྱས་ནས་ད་ང་ཚོ་མི་500 600ཅིག་གི་ཚོགས་འདུ་ཚོགས་འདུག་དེ་ལས་ཤེས་ཡོན་པའི་སྡེ་ཁག་དང་ང་རང་ཚོ་མཐོ་རིམ་སློབ་གྲྭ་གི་ཕྲུ་གུ་ཧ་ལས་པའི་མི་600 700འཛོམས་བསྡད་རེད། དེ་འདྲའི་གི་ཚོགས་ཆེན་བདུན་ཕྲག་གཅིག་ཚོགས་པའི་ནང་ནས་མཐའ་མའི་ཐག་གཅོད་དེ་གྲོས་ཆོད་མང་པོ་ཅིག་བཞག་ཡོད་རེད་དེ། དེའི་ནང་ནས་གལ་ཆེ་ཤོས་གཅིག་ད་ལྟ་མིང་དེ་འགྱུར་བ་འགྲོ་ཡོད་རེད། 2008ནས་2018བར་དུ་དབུ་མའི་ལམ་མི་མང་ལས་འགུལ་ཁང་བྱས། ད་དེའི་མིང་དེ་ག་རེ་འགྱུར་བ་འགྲོ་ཡོད་ན་ལས་ཀ་བྱེད་སྟངས་ཀྱི་ཐོག་ནས་འགྱུར་བ་དེ་འདྲ་ཅིག་འགྲོ་དགོས་ཀྱི་འདུག་ལབ་ནས་བགྲོ་གླེང་བྱས་ནས་མཐའ་མ་དེ་མང་ཚོགས་དེ་ནས་ཐག་གཅོད་བྱེད་རྒྱུ་རེད། ད་ལྟ་མིང་ག་རེ་ཟེར་ན། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ནས་རྒྱལ་སྤྱི་ཟེར་ནས་རང་དེ་ཅིག་བཏང་ཡོད་རེད། བྱས་ཙང་མིང་བཏགས་དུས་ཀྱི་དམིགས་ཡུལ་རེད་འདི་རེད་ལ། ད་ལྟ་ངས་འདི་གྲོགས་པོ་ལ་ཞུ་ཡ་ལ་འདི་ད་ ད་མ་འོངས་པ་མི་མང་གིས་ག་རེ་བྱེད་དགོས་ཀྱི་རེད། དེ་འདྲའི་གོ་རྟོགས་སྤེལ་ཡ་ལ་ག་རེ་ཡར་རྒྱས་འགྲོ་དགོས་རེད་ཟེར་དུས། སྐབས་དེ་དུས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ནས་མིང་དེ་འགྱུར་བ་བཏང་དུས་རྒྱལ་སྤྱི་ཟེར་དུས། ང་རང་ཚོ་དབུ་མའི་ལམ་གྱི་ལས་འགུལ་སྤེལ་ཡ་དང་། གོ་རྟོགས་སྤེལ་ས་དེ་ངོ་སྤྲོད་ས་དེ་བོད་པ་གཅིག་པུ་མ་ཡིན་པ་བྱས། སྤྱིར་བཏང་ནས་འཛམ་བུ་གླིང་གི་མི་མང་རྒྱབ་སྐྱོར་བ་མང་པོ་ཅིག་ལ་ཕར་ངོ་སྤྲོད་ཡ། བྱས་ཙང་འདི་སྒང་ནས་རྣམ་པ་ཚོ་བཀའ་གནང་བ་ནང་བཞིན་དབུ་མའི་ལམ་དེ་རྒྱ་ནག་དང་བོད་པ་གི་གནད་དོན་ཐག་གཅོད་བྱེད་ཡ་གཅིག་པུ་མ་ཡིན་པ། འཛམ་བུ་གླིང་གི་ད་ལྟ་གནད་དོན་ག་རེ་འཕྲད་པ་ཡིན་ན་རེད་བ། མི་རིགས་དང་མི་རིགས་བར་དུ་དཀའ་ངལ་ག་རེ་འཕྲད་པ་ཡིན་ན་དཀའ་ངལ། མི་ཚང་དང་མི་ཚང་བར་དུ་དཀའ་ངལ་ག་རེ་འཕྲད་པ་ཡིན་ན། མི་སྒེར་གཅིག་གི་བར་དུ་འགལ་ཟླ་ག་འདྲ་བྱུང་བ་ཡིན་ན། དེ་གི་ཐག་གཅོད་བྱེད་ཡ་གི་ད་བླ་ན་མེད་པའི་སྲིད་ཇུས་ཅིག་རེད་ཤག་དེ་རེད་བ། ཐབས་ལམ་ཅིག་བྱས་ཙང་དེ་ཡིན་དུས། དེའི་ངོ་སྤྲོད་བྱེད་ས་དེ་རྒྱལ་སྤྱི་ལ་དུ་ངོ་སྤྲོད་བྱེད་ས་གི་ཡུལ་དེ། ང་རང་ཚོ་བོད་པ་གཅིག་པུ་མ་ཡིན་པ་འཛམ་གླིང་གི་མི་མང་མང་པོ་ཅིག་ལྷག་པར་དུ་རྒྱ་ནག་མི་མང་། དེའི་ནང་ནས་དེ་རྒྱ་ནག་གི་ཤེས་ཡོན་པའི་སྡེ་ཁག་ཨོ་དེ་འདྲས་ཅིག་བྱས་ནས། ངོ་སྤྲོད་ས་གི་ཡུལ་ལ་དེ་ལས་བྱས་ནས་རྒྱལ་སྤྱི་ཟེར་ནས་བཏང་ཡ་གཅིག་དེ་རེད། ཨ་ནི་དེའི་རྒྱུ་མཚན་གཅིག་ག་རེ་ཡོད་རེད་ལབ་ན་གྲོས་ཆོད་ནང་ལ་ཡོད་རེད། ང་རང་ཚོ་དེ་འདྲ་ལས་ཀ་བྱེད་མཁན་དེ། རྒྱུན་ལས། འཛམ་བུ་གླིང་གི་ཡུལ་གྲུ་མང་པོ་ཅིག་ལ་བོད་པ་ཡོད་རེད་བ། ང་རང་ཚོ་བོད་པ་ཡོད་ས་གི་སྡོད་གནས་ཆེ་ཁག་ཚང་མ་ནང་ལ་རྒྱུན་ལས་བཙུགས་ཡག་གི་འཆར་གཞི་གྲོས་ཆོད་ནང་ལ་ཡོད་རེད། བྱས་ཙང་འདི་ཡིན་དུས་སྐབས་དེ་དུས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ནས་མིང་བསྒྱུར་ཡག་དང་མཉམ་དུ་རྒྱུན་ལས་ཚང་མ་བརྗེ་པོ་བརྒྱབ་ཡོད་རེད། བརྗེ་པོ་བརྒྱབ་ཟེར་དུས་མི་གང་ཟག་ཁ་ཤས་ཅིག་གིས་བཀའ་བཏང་རྒྱུ་མ་ཡིན་པ་མི་མང་500་600་ཅིག་གིས་འོས་ཤོག་བླུགས་ནས་བདམས་ནས་ད་ང་ཚོ་མི་13་ཙམ་བདམས་ཡོད་རེད། བྱས་ཙང་འདི་ཡིན་དུས་ཀྲུའུ་ཞི་གྲོས་ཆོད་ནང་ལ་ཡོད་རེད་ལ་དངོས་གནས་སྟངས་ད་ག་རང་རེད། དབུས་རྒྱུན་ལས་མི་13་དེ་བདམས་ནས་དེ་གི་ཞེ་པོ་ཅིག་ཁྱབ་ཐེབས་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་བཀའ་ཤག་དང་གྲོས་ཚོགས་འདི་རེད་གཞུང་གི་ཆེད་ལ་མི་མང་འགུལ་སྐྱོད་རྒྱག་དགོས་ཀྱི་རེད་བ། མི་མང་འགུལ་སྐྱོད་མ་གཏོང་ལ་གཞུང་ཟེར་ནས། མི་མང་ལས་ལོགས་སུ་གཞུང་ཅིག་མེད་དུས་མི་མང་གི་འགུལ་སྐྱོད་བྱེད་དགོས་ཀྱི་རེད་བ། བྱས་ཙང་འདི་ཡིན་དུས། ང་ཚོའི་ཀྲུའུ་ཞི་གྲོས་ཆོད་ནང་ལ་ཡོད་རེད་ལ་མ་འོངས་པ་ཅིག་ཆགས་ཡ་ལ་གང་ལྟར་ཨ་རི་མཚོན་པའི་ཨ་ནི་བོད་པ་ང་རང་ཚོ་སྡོད་ས་མང་པོ་རྒྱ་གར་ལ་ང་ཚོ་ས་གནས་རྒྱུན་ལས་མང་པོ་ཅིག་འདུག་ངོ་མ་ནི་ས་གནས་ཆེ་ཁག་དྲུག་བདུན་ཙམ་ནང་ལ་འདུག་ཨ་ནི་ཉེ་ཆར་ང་ཚོ་གསར་པ་སླེབས་ནས། ན་གཞོན་བསམ་བློ་ཡི་ཚོགས་འདུ་ལས་ཀྱི་རྣམ་པ་ཚོ་ཕལ་ཆེར་མཁྱེན་རྟོགས་ཡོད་ཀྱི་རེད་དེ། ཁོ་མཐོ་རིམ་སློབ་གྲྭ་གི་ཕྲུ་གུ་རྐྱང་རྐྱང་ཅིག་ལ་ང་ཚོས་ཟབ་སྦྱོང་ཅིག་སྤྲད་དེ་འདྲས་བྱས་ནས། མཐོ་རིམ་སློབ་གྲྭ་བཞིའི་ནང་ལ་ང་ཚོ་ས་གནས་འབྲེལ་མཐུད་པ་བཙུགས་ཚར་ཡིན་རྒྱ་གར་ལ། ད་ཕར་འགྲོ་ནས་སྤྱི་ཟླ་4་པ་ནང་ལ་ད་ལྟ་ལྷོ་ཕྱོགས་ཀྱི་སྦེང་ལོར་གྱིས་མཚོན་པའི་ཨ་ནི་ཀོ་ལེཇ་གི་ཕྲུ་གུ་དང་ལྷོ་ཕྱོགས་མང་པོ་ཅིག་ལ་ང་ཚོས་འབྲེལ་མཐུད་པ་བཙུགས་ཡས་ཀྱི་འཆར་གཞི་བསྒྲིགས་དང་སྒྲིག་བཞིན་པ་ཡིན། དེ་ནང་བཞིན་ཨ་རི་གིས་མཚོན་པའི་ཡུ་རོབ་ལུང་པ་མང་པོ་ཅིག་ལ་ང་རང་ཚོ་བོད་པ་མང་པོ་ཡོད་ས་མང་པོ་ཅིག་ལ་ས་གནས་ས་ཐོག་ལ་རྒྱུན་ལས་དང་འབྲེལ་མཐུད་པ་བཙུགས་ཡ་དེ་གལ་ཆེ་ཤོས་བྱས། ད་རྣམ་པ་ཚོ་རིམ་པས་འབྲེལ་བ་སླེབས་ཡོང་གི་རེད། འདི་འདྲའི་དུས་དེ་རྣམ་པ་ཚོ་སུ་ཡིན་ན་འགན་འཁྱེར་ཡ་དེ་དེ་རེད་མ་གཏོགས་རྒྱུན་ལས་ཀྱི་གྲངས་ཅིག་གིས་སྙོབ་ཐུབ་ཡ་གལ་ཡོད་མ་རེད་བ། དེ་ཡིན་དུས་བརྒྱུད་ལམ་དེ་འདྲའི་ཅིག་འགྲོ་ཡ་གི་འཆར་གཞི་ཡོད་རེད། ཨ་ནི་གྲོགས་པོ་དྲི་བ་དེ་ཟུར་གཅིག་དེ་རེད་དོ། ད་ཨ་ནི་ང་ཚོ་དབུ་མའི་ལམ་ལ་གནང་ཡ་ག་རེ་ཡོད་རེད་ཟེར་དུས་ད་གིན་ཞུ་ཡ་དེ་རེད། སྐད་ཡིག་སྲུང་སྐྱོབ་དང་རིག་གཞུང་སྲུང་སྐྱོབ། ཨ་ནི་བོད་ནང་ལ་ད་ལྟ་གཞིས་ལུས་རྒྱ་ཆེའི་མི་མང་མནར་གཅོད་ཀྱི་མྱངས་བཞིན་པ་དེ་ཚོ་སྐྱོབ་ཡ་དེ་ཡིན་དུས་དེའི་ཐོག་ལ་རྩོམ་ཡིག་བྲིས་ཡ་རེད་བ། གཞིས་ལུས་རྒྱ་ཆེའི་མི་མང་མནར་གཅོད་ཡོད་རེད་ཡོད་མ་རེད། སྡུག་པོ་མྱངས་ཀྱི་ཡོད་རེད་ཡོད་མ་རེད། རྒྱ་ནག་གི་དབང་ཡོད་ཤེས་ཀྱི་ཡོད་རེད་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་ན་དེ་ཆ་ཚང་ང་ཚོ་གནས་ལུགས་ར་སྤྲོད་ཀྱི་ཐོག་ནས་མི་སྒེར་གྱི་ཐོག་ནས་ནི་རྩོམ་ཡིག་བྲིས་ཡ་རེད་བ། དེ་ནས་ཀྱང་ང་ཚོ་རྩོམ་ཡིག་འགྲན་བསྡུར་བྱེད་ཡ་སྒེར་སོ་སོ་ཚོགས་པ། ཨོ་དེ་འདྲའི་གི་བརྒྱུད་རིམ་མང་པོ་ཅིག་ཡོད་རེད། ད་དེ་འདྲའི་བྱས་ནས་གོ་འགྲོ་ཐུབ་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ཞུ་ཡིན། ཐུགས་རྗེ་ཆེ། ཨ་ནི་ད་མཐའ་མའི་དྲི་བ་དེ་ཡིན། སུ་བཀོད་གནང་གི་ན། ལགས་སེ། བཀྲ་ཤིས་བདེ་ལེགས། ང་མིང་ཕུར་བུ་སྒྲོལ་མ་ཡིན། ད་དེ་རིང་དབུ་མའི་ལམ་གྱི་སྐོར་ལ་ད་གལ་གནད་ཆེན་པོ་དང་ད་ག་ནང་བཞིན་གྱི་དབུ་མའི་ལམ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། མང་ཚོགས་ངོས་ནས་ཚད་མཐོ་བོ་ཅིག་རག་པའི་གི་ཐབས་ལམ་སྲིད་བྱུས་རེད། ད་ག་ནང་བཞིན་གྱི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཅིག་ཆགས་ཀྱི་ཡོད་དུས། ད་ད་ལྟ་ཡིན་ན་ང་ཚོ་གི་བོད་ཀྱི་ད་བདེན་མཐའ་གསལ་རེད། ད་ག་ནང་བཞིན་གྱི་འཐབ་རྩོད་དེ་ལ་ཡ་ཐབས་ལམ་འདི་ད་ང་ཚོ་དབུ་མའི་ལམ་མེད་དུ་མི་རུང་བ་ཅིག་ཆགས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་ད་གཉིས་ཕན་ཡིན་པ་ཅིག་འདི་ཡིན་དུས་ངེད་ཀྱི་ད་དྲི་བ་འདི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་རེད། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ད་རང་དགར་སོ་སོའི་གི་ལས་འགུལ་རེད། ད་ག་ནང་བཞིན་གོ་རྟོགས་སྤེལ་ལ་ཡ་ནི་ག་རེ་ཟེར་དགོས་རེད། ཟབ་སྦྱོང་རེད། སྦྱོང་བརྡར་མང་པོ་ཞིག་གནང་དགོས་རེད། ཡིན་པ་ཡིན་ནའི་གི་མ་འོངས་པ་ལ་ཨ་ནི་དབུ་མའི་ལམ་རྒྱལ་སྤྱིའི་མི་མང་ལས་འགུལ་ཁང་རེད། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཟུང་འབྲེལ་གྱི་ཐོག་ནས་སྦྱོང་བརྡར་རེད། ད་ག་ནང་བཞིན་ལས་འགུལ་ཁྱབ་ཆེ་ཡོང་ཡ་ལ་དེ་འདྲའི་ཐོག་ལ་དགོངས་གཞི་ཡོད་ན་ལབ་ནས་དྲི་བ་གཅིག་འདི་ཡིན། ཨ་ནི་གཉིས་པ་འདི་ད་ང་ཚོ་དབུ་མའི་ལམ་གྱི་ལྟ་གྲུབ་རེད། ད་ག་ནང་བཞིན་གྱི་ཨ་ནི་ད་དབུ་མའི་ལམ་གྱི་ལྟ་གྲུབ་འདི་ང་ཚོ་ནང་ཆོས་ལ་གཞི་བཞག་པའི་ཐོག་ནས་བཤད་དུས་ཙང་ནི་ད་འཚེ་མེད་ཞི་བའི་ཟེར་གྱི་རེད་བ། འཚེ་མེད་ཞི་བའི་ནང་ལ་ཡ་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་སྟོན་སྟངས་ཡོད་དུས་ཙང་ནི་ཨ་ནི་ང་རང་ཚོ་ད་ སྐད་འབོད་རྒྱག་དུས་རེད། ད་ཉེ་ཆར་ད་ཚོ་ཕྱི་ཟླ་3་པའི་གི་ཚེས་10་དེ་སླེབས་ལ་ཉེ་བ་ཡིན་དུས་ཙང་ནས་ཨ་ནི་སྐད་འབོད་ནང་ལོགས་ལ་ཡ་འབོད་ཚིག་ད་དཔེར་ན་ང་ཚོ་གི་China is a killer ལབ་དགོས་རེད་བ། ད་རྒྱ་མི་དེ་རྒྱ་ནག་དེ་མི་གསོད་མཁན་ཅིག་རེད་ལབ་དུས་ཙང་ནས་འདི་ཨ་ནི་འཚེ་མེད་ཞི་བའི་ལྟ་གྲུབ་རེད། ད་ག་ནང་བཞིན་གྱི་དབུ་མའི་ལམ་གྱི་ལྟ་གྲུབ་དེ་ནང་པའི་སངས་རྒྱས་པའི་གི་ཨ་ནི་ནང་པ་སངས་རྒྱས་པའི་གི་ལྟ་གྲུབ་ལ་གཞི་བཞག་པའི་ཐོག་ནས་འདི་འགལ་གྱི་ཡོད་དམ་མེད། ང་ཚོ་གི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་དེ་འདི་འདྲའི་ཐོག་ལ་ཨ་ནི་དགེ་བཤེས་ལགས་རེད། ད་ག་ནང་བཞིན་སྐུ་ངོ་རྣམ་པ་ཚོ་འདི་དགོངས་ཚུལ་ག་འདྲ་ཡོད་ན་ལམ་སྟོན་གནང་རོགས་བྱེད་ཞེས་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཚོགས་ཟུར་པ་བུད་མེད་ཀྱི། བུད་མེད་ཚོགས་པའི་ཚོགས་གཙོ་ད་ལྟ་ཟུར་པ་ཕུར་བུ་སྒྲོལ་མ་ལགས་ད་ལྟ་དྲི་བ་གནང་ཡས་དེ་དཔེ་གལ་ཆེན་པོ་རེད་ཅན་རེད་བ། ད་འདི་ད་དང་པོ་དེ་ང་གཅིག་པུ་ལ་འགན་ཟིན་ན་རེད། ད་ངས་ཧ་གོ་རེ་བྱེད་འགྲོ། དྲི་བ་གཉིས་པ་དེ་ཕལ་ཆེར་རྣམ་པ་གཉིས་གནང་གི་རེད། དེ་གལ་ཆེན་པོ་རེད་ཟེར་དེ་མཐའ་མ་ཡིན་གསུང་གི་འདུག་དྲི་བ་དང་པོ་དེ་འདི་རེད། ད་ང་ཚོས་དབུ་མའི་ལམ་ཐོག་ལ་བཀའ་ཤག་དང་ཟུང་འབྲེལ་བྱས་ནས་ཕྱག་ལས་མང་པོ་ཅིག་གནང་ཡག་གི་འཆར་གཞི་ཡོད་མེད་ཟེར་བ། དེ་ང་ཚོས་ཟུང་འབྲེལ་བྱས་ནས་ཟུང་འབྲེལ་ལབ་དགོས་རེད། ད་ང་ཚོས་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆ་ཤས་ནས་ཕར་ཞབས་འདེགས་སྒྲུབ་མཁན་ཅིག་རེད། ད་ལས་འགུལ་ཁང་དེ་རེད་བ། དེ་རེད་མ་གཏོགས་གཞན་པ་གང་ཡང་མ་རེད། དེ་འདྲ་ཡིན་ཙང་ཟུང་འབྲེལ་བྱེད་ཡག་གི་འགོ་བཙུགས་ཚར་རེད། ཟུང་འབྲེལ་བྱེད་ཡག་འགོ་བཙུགས་ཚར་ཡིན། སྔོན་མ་ནས་ད་རང་དུས་ཚོད་མང་པོ་ཅིག་ལ་གནང་གི་འདུག་ལ། འདི་སྒང་ནས་གུས་མོ་རྣམ་པ་ཚོ་གསུངས་སོང་། ང་ཚོ་ཕྱོགས་བསྐྱོད་བྱེད་ཡག་ཡིག་ཆ་ནས་སོགས་པ་མང་པོ་ཅིག་ཡོད་རེད། འདི་གཅིག་པུ་མ་ཡིན་པ་ང་ཚོ་སྤྱི་ཟླ་6་པའི་ཚེས་1་ནས་2018་ཀྱི་སྤྱི་ཟླ་6་པའི་ཚེས་1་ནས་ང་ཚོ་རྒྱུན་ལས་གསར་པ་གཏན་འབེབས་བྱུང་བ་དང་། ཨ་ནི་ད་དུས་ཚོད་ང་ཚོ་ཡར་སྙན་ཞུ་ཕུལ་ནས་སྐབས་དེ་དུས་ཀྱི་སྤྱི་འཐུས་ཚོགས་གཙོ་མཆོག་དང་ཨ་ནི་ཚོགས་གཙོ་ཕྱི་མ་པད་མ་འབྱུང་གནས་རྣམ་པ་གཉིས་ཆ་ལ་ང་ཚོ་སྔ་ཕྱི་བྱས་ནས་མཇལ་ཡོད་རེད། ང་ཚོ་གྲོས་གཞི་གྲོས་ཆོད་དེ་ཡར་ཕུལ། མ་འོངས་པ་སྒང་ནས་ག་རེ་གནང་ཡ་ཡོད་མེད་དང་ང་ཚོས་ཡར་ག་རེ་དགོས་ཀྱི་ཡོད་མེད་ཆ་ཚང་ཅིག་འདི་བྱས་ནས་དེའི་ཐོག་ལ་ང་ཚོ་ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་བཀའ་ཤག་ད་ལྟ་སྤྱི་ཟླ་8་པའི་ནང་ལ་ང་ཡུ་རོབ་དེ་ལ་ཅིག་ཡང་ད་དབུ་མའི་ལམ་གྱི་ལས་འགུལ་ཐོག་ལ་འགྲོ་ཡོད་རེད། སྐབས་དེ་དུས་ང་ཚུར་སླེབས་མ་ཐག་ནས་བཀའ་ཤག་ད་ལྟ་སྲིད་སྐྱོང་དང་ང་ཚོ་ཡང་མཇལ་ཡོད་རེད། སྲིད་སྐྱོང་དང་མཇལ་ནས་ང་ཚོས་ད་ལྟ་དབུ་མའི་ལམ་གྱི་ཐོག་ལ་མ་འོངས་པ་ག་རེ་གནང་ཡ་ཡོད་མེད་དང་ག་རེ་གནང་དགོས་ཀྱི་ཡོད་མེད་མང་པོ་ཅིག་བཀའ་མོལ་ཞུས། བཀའ་མོལ་ཞུས་པ་གཞིར་བཟུང་གིས་ང་ཡུ་རོབ་ཡོད་པའི་སྐབས་ད་རང་ལ་ཕྱི་དྲིལ་ལས་ཁུངས་ལ་དབུ་མའི་ལམ་གྱི་སྡེ་ཚན་ཅིག་ཡོད་རེད། དེ་གི་སྡེ་ཚན་གྱི་ཐོག་ནས་དབུ་མའི་ལམ་གྱི་ང་ཚོའི་རྒྱུན་ལས་མང་པོ་ཅིག་ཆ་ཤས་ལེན་ནས་ཟབ་སྦྱོང་ཅིག་གྲུབ་ཚར་རེད། བྱས་ཙང་འདི་ཟུང་འབྲེལ་ངེས་པར་དུ་དགོས་ཀྱི་རེད་ལ། འགོ་བཙུགས་ཚར་ཡང་མ་འོངས་པ་ཡིན་ན་བཀའ་ཤག་དང་གྲོས་ཚོགས་ལ་སྙན་ཞུ་ཕུལ་དགོས་ཆ་ཚང་ཕུལ་ནས་རྒྱ་ཁྱབ་ཆེན་པོ་ཅིག་འགྲོ་ཡག་གི་རེ་བ་ཡོད་ཟེར་ནས་འདི་གཅིག་ཞུ་ཡ་ཡིན་འགྲོ། ད་གཉིས་པ་དེ་ངས་མང་པོ་ཞུ་ཡ་མེད། ཁོང་རྣམ་པ་གཉིས་ཞུ་གི་ཡོད་རེད། འདི་ཚང་མ་གཅིག་པ་རེད་ཟེར་བ། ད་ག་རང་རེད། ད་ང་ཚོ་དབུ་མའི་ལམ་ཟེར་ལབ་འདུག་ད་འདི་ཐ་མ་ཡིན་ཙང་ད་ཅི་རྣམ་པ་ཚོ་ཁ་ཤས་ཅིག་གིས་གསུང་གི་འདུག་ད་ནི་ཁོང་གིས་དྲི་བ་བཏང་དུས་ད་ག་རང་གསུང་གི་འདུག་མཚམས་མཚམས་ལ་དབུ་མའི་ལམ་གྱི་ལས་འགུལ་སྤེལ་ཡ་ལ་ཅིག་བུ་སུ་དོག་པོ་རེད། ཅིག་ངོ་ཚ་མཁན་འདྲ་བོ་ཚ་བོ་རེད། དེ་འདྲ་མང་པོ་ཡོང་གི་རེད་ཟེར་ཏེ། དབུ་མའི་ལམ་གྱི་སྲིད་བྱུས་དེ་ང་རང་ཚོ་སློབ་སྦྱོང་ཅིག་གནང་བ་ཡིན་ན་དེ་རེད། མི་མང་ནང་ལ་དེ་ཕྲན་བུ་ཕྲན་བུ་ནང་བ་ནང་གཏོང་དེ་ཡོད་ས་རེད་བ། དབུ་མའི་ལམ་ལ་འགྲོ་མཁན་གྱི་མི་ཅིག་ཡིན་ཕྱིན་ཆད་བསམ་བློ་དེ་ཧ་ཅང་གུ་ཡངས་པོ་དགོས་ཀྱི་རེད། བཟོད་སྒོམ་ཆེན་པོ་དགོས་ཀྱི་རེད། ཕྱོགས་མང་པོ་ཅིག་ལ་ལྟ་ཐུབ་དགོས་ཀྱི་རེད། དེ་མ་གཏོགས་ཕྱོགས་གཅིག་གཅིག་ལ་འགྲོ་ཡ་དེ་དབུ་མའི་ལམ་གྱི་དེ་ལས་ཀ་མ་རེད་རོ། དེ་ཡིན་ཙང་ད་ག་རང་གི་དཔེ་གོ་རྒྱ་ཆེན་པོ་ཞུ་བྱས། ད་སྐད་ཆ་བཤད་སྟངས་ལུས་ངག་ཡིད་གསུམ་ཡོད་ར་སྤྱོད་པ་དེ། དེ་ནས་བསམ་བློ་བཏང་སྟངས་ཐོག་མ་དེ་ཀུན་སློང་དེ་རྩ་ཆེ་ཤོས་རེད། གལ་ཆེ་ཤོས་རེད་བ། དངོས་གནས་རང་ཕྱོགས་མང་པོ་ཅིག་ལ་བསམ་བློ་བཏང་སྟངས་རང་རྐྱ་གཞན་ཕན་དང་མི་རིགས་རིང་ལུགས་ཀྱི་ལྟ་བ་ལབ་ཀྱི་འདུག་དེ་ཕལ་ཆེར་འཛམ་བུ་གླིང་སྒང་ལ་རྫོགས་ཚར་རེད། སྔོན་མ་ཡིན་ན་1400་ནང་ལ་དང་600་ནང་ལ་700་ནང་ལ་ཡུ་རོབ་ནང་ལ་ད་མི་རིགས་རིང་ལུགས་ཀྱི་དཔེ་ད་འཐབ་རྩོད་བྱས་ནས་སི་པེན་དང་ཕོར་ཅུ་གལ་དེ་ནས་ཨིན་ལན་འགྲོ་བ་དེ་རྙོག་དྲ་ཞུ་དོ། འཛམ་བུ་གླིང་ལ་རྙོག་དྲ་ཆེ་ཤོས་དེ་བ་རེད། ཡིན་ན་དེ་ཆ་ཚང་མཇུག་རྫོགས་ཚར་རེད། ཁོ་རང་ཚོ་ཉམས་མྱོང་ཅིག་བསགས་ནས་དེ་འདྲའི་བྱས་ནས་མི་རིགས་རིང་ལུགས་བྱས་ནས་ས་མཚམས་དང་ས་མཚམས་དང་ཕྱོགས་དང་ལྔ་ཟེར་ནས་འགྲོ་རྒྱུ་དེ་གི་མཐའ་མ་དེ་ཁེ་ཕན་མེད་པ་ཉམས་མྱོང་ཐོག་ནས་ཡུ་རོ་པི་ཡུ་ནི་ཡན་ཟེར་ནས། རྒྱལ་ཁབ་27་གྱི་གཞུང་ཅིག་བཙུགས་ཡོད་རེད་བ། དེ་དེ་འདྲའི་ཐོག་ནས་ཕར་འགྲོ་རྒྱུ་རེད། བྱས་ཙང་ང་ཚོས་དེ་འདྲའི་བྱས་ནས་དཔེ་དང་ལུས་ངག་ཡིད་གསུམ་དང་འཚེ་བ་མེད་པ་དང་རྒྱ་ཆེན་པོ་ཅིག་ལ་ལྟ་ནས་འགྲོ་ཐུབ་པ་ཡིན་ན། ཨ་ནི་མི་རིགས་དེ་ལ་ཁེ་ཕན་ཡོད་རེད་མ་གཏོགས་གྱོང་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་འདི་ཞུ་ཡིན། ཐུགས་རྗེ། ངས་ད་དམིགས་བསལ་ཞུ་ཡ་མི་འདུག་སྟེ། ད་ལྟ་ད་གིན་འཇམ་དཔལ་ལགས་རེད། ད་གིན་དབུས་གཙང་ཚོགས་གཙོ་དང་ད་ལྟ་བུད་མེད་ཚོགས་གཙོ་གསུམ་དེ་ལ་ཡ། ད་ལྟ་དེ་ནས་གསུངས་ཏེ་ང་རས་ཁ་སྣོན་རོགས་གཅིག་གཉིས་ཞུས་པ་ཡིན་ན། ངས་འདུག་བཀའ་མོལ་ཡོང་སྟངས་བལྟས་བསྡད་དུས་ག་རེ་ཟེར་ན་གསལ་པོ་བཟོ་དགོས་ཡ་གནས་ཚུལ་གཅིག་འདུག་གསལ་པོ་བཟོ་དགོས་ཡ། སྤྱིར་བཏང་ངས་ད་རེས་དེ་སྐད་བཤད་དུས་ངས་གཞུང་དང་སྒྲིག་འཛུགས་གང་ཡང་ཚབ་བྱེད་ཀྱི་ཡོད་མ་རེད། ང་སྒེར་སྐད་བཤད་པ་ག་རེ་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་དེ་ག་དུས་ཟིན་མ་ཟིན་གྱི་དུས་ཚོད་བཀའ་མོལ་ཞིག་གནང་གི་འདུག་ག་ཁ་ཤས་ཀྱིས་70་གྲངས་གསུང་གི་འདུག་ཁ་ཤས་ཀྱིས་འདི་གསལ་པོ་ཅིག་ག་རེ་ཡོད་རེད་ཟེར་ན། 1974་ནས་དབུ་མའི་ལམ་སྲིད་བྱུས་ཟིན་པ་རེད། འདི་ཡིག་ཆའི་ནང་གཏན་འཁེལ། ངས་དུམ་བུ་དེ་མར་ལྗགས་ཀློག་ཞུ་དགོས། 1959ལོར་བོད་གཞུང་མང་འུ་ཐུག་ཐབས་ཟད་ཀྱི་ཞི་བའི་གྱེན་ལངས་དང་གོང་ས་མཆོག་གིས་དབུས་གཞུང་མང་བཙན་བྱོལ་དུ་ཕེབས་དགོས་བྱུང་རྗེས་ལོ་ཤས་རིང་རང་བཙན་བསྐྱར་གསོའི་ཐུགས་རེ་གནང་རུང་། རིམ་བཞིན་རྒྱལ་སྤྱི་དང་རྒྱལ་ནང་གཉིས་ཀའི་དངོས་ཡོད་གནས་ཚུལ་དང་བསྟུན་པའི་སྲིད་བྱུས་ཤིག་མ་བཟུང་ཐབས་མེད་སུ་གྱུར་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་ལམ་སྟོན་འོག་བཙན་བྱོལ་བོད་གཞུང་བཀའ་ཤག་དང་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་སོགས་མང་གཙོའི་སྒྲིག་འཛུགས་ཀྱི་གྲོས་ལ་དབང་བའི་དཔོན་རིགས་རྣམས་ཀྱིས་དགོངས་དཔྱད་བཀའ་བསྡུར་རིམ་པ་གནང་རྗེས་74ལོར་རང་བཙན་བསྐྱར་གསོའི་ཚབ་ཏུ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཞིག་ཡོང་ཐབས་གནང་རྒྱུའི་མཛད་ཇུས་གཏན་འབེབས་གནང་བ་དེ་ལ་རྗེས་སུ་དབུ་མའི་ལམ་གྱི་སྲིད་བྱུས་ལབ་ཀྱི་ཡོད་ཟེར་ཏེ། འདི་ཞུ་གསལ་བར་འདི་རྩོད་པ་ཁྱོན་ནས་ཡོད་མ་རེད། 74ནས་དབུ་མའི་ལམ་སྲིད་བྱུས་གཏན་འཁེལ་བ་རེད། ངས་འདི་ག་རེ་ཟེར་དགོས་རེད། གསལ་པོ་བཟོ་དགོས་གནད་འགག་མཐོང་། ཤེས་མི་ཤེས་དེའི་ཚོགས་འདུ་ཚོགས་ཁ་ཤས་ཀྱིས་90ནང་རེད། 70ནང་རེད་ཟེར་ཡང་གསལ་པོ་མ་ཆགས་ན་ཆོག་མེད། འདི་གསལ་པོ་ཞེ་པོ་ཅིག་རེད། འདི་གཞུང་འབྲེལ་གྱི་བཀའ་ཤག་གི་ཡིག་ཆའི་ནང་ལ་ཡང་ཐུགས་གཏན་འཁེལ་བསྡད་པ་ཅིག་རེད། གཅིག་འདི་རེད། ད་གཉིས་ནས་ད་གིན་དེ་བ་ནས་བཀའ་མོལ་གནང་དུས་ད་ང་ཚོ་འདི་ག་རེ་བྱེད་ཡ་ཡོད་རེད་ཟེར་གསུང་གི་འདུག་ཨ། ད་འདི་ང་རང་ཚོ་རང་ལ་ཡང་རག་ལས་པ་རེད། ད་ང་རའི་སྒེར་གྱི་ག་རེ་ཟེར་དགོས་རེད། བསམ་འཆར་རབ་བྱས་པ་ཡིན་ན། འདི་ཡིན་གཅིག་མིན་གཅིག་དབུ་མའི་ལམ་ལས་འགུལ་ཚོགས་པ་གཅིག་པོ་གིས་གནང་དགོས་ཀྱི་ཡོད་མ་རེད། ཚོགས་པ་ཁག་མཉམ་དུ་གནང་ཡ་ཡོད་རེད། ཚོགས་པ་ཁག་ཁག་སོ་སོ་གནང་ཡ་ཡོད་རེད། དེ་འདྲའི་ཐོག་ལ་ཡང་ག་ཚོད་ཀྱི་བགྲོ་གླེང་གནང་ཐུབ་པ་ཡིན་ནའི། ཨ་ནི་འདིའི་བགྲོ་གླེང་གནང་དུས་ཁོ་ཀུན་སློང་ཡག་པོ་འཁྱེར། དམིགས་ཡུལ་ཡག་པོ་ཟིན། སྐབས་རེ་དེའི་ཊེ་བལ་གཅིག་སྒང་མི་གཉིས་ཡོད་ན་གཅིག་རང་བཙན་འདོད་ཚུལ་ཟིན་མཁན་གཅིག་སྐད་བཏང་ན། གཅིག་དབུ་མའི་ལམ་འདོད་ཚུལ་ཟིན་མཁན་གཅིག་སྐད་བཏང་ན། ཨ་ནི་རྒྱུ་མཚན་བཤད། རྒྱབ་འགྲེལ་མ་བརྒྱབ་བྱས། བོད་ཀྱི་ལོ་རྒྱུས་ཐོག་ལ་ཡིན་པའི་རང་བཙན་གྱི་རྒྱུ་མཚན་བཤད། རང་བཙན་སྒྲུབ་ཐབས་ཡོད་རེད་ཡོད་མ་རེད་རྒྱུ་མཚན་བཤད། དབུ་མའི་ལམ་སྲིད་བྱུས་ཟིན་དགོས་ཡག་གི་གནད་འགག་ག་རེ་ཐུག་ཡོད་རེད། བྱབ་བསྐྱལ་ཡོད་རེད་ཡོད་མ་རེད། ད་ལྟ་བར་དུ་གྲུབ་འབྲས་ག་རེ་བྱུང་ཡོད་རེད། རྒྱལ་སྤྱིའི་ཐོག་ནས་སྡིངས་ཆ་ཁུ་འདི་འདྲས་ཀྱི་དངོས་གནས་ཀྱི་བགྲོ་གླེང་ཡག་པོ་ཞིག་བྱེད་ཐུབ་ན། ཨ་ནི་ཏན་ཏན་གྱི་ཕན་དགོས། འདི་འདྲའི་བགྲོ་གླེང་དགོས་དུས་ཡིན་གཅིག་མིན་གཅིག་གཅིག་དགོས་ཀྱི་ཡོད་མ་རེད། ཚོགས་པ་ཁག་མཉམ་དུ་གནང་ཐུབ་ནས་དཔེ་མི་སྲིད་ཡག་པོ་ཡོད་རེད། ཨ་ནི་གཞི་རྩའི་ག་རེ་ཟེར་ན་རྒྱལ་སྤྱིའི་དབུ་མའི་ལམ་གྱི་ལས་འགུལ་ཁང་གི་ད་ལྟ་འདི་ནས་ཚོགས་གཙོས་འགྲེལ་བཤད་གནང་སོང་། ཏན་ཏན་འདི་ང་ཚོའི་སྤྱི་ཚོགས་ནང་ཡ་ག་ཚད་མང་གནང་ཐུབ་ཡིན་ནའི་འདི་ག་རེ་ཟེར་དགོས་རེད། གནོད་འགྲོ་ཡ་དང་འདི་འདྲས་ག་གེ་ཡོད་མ་རེད། ཨ་ནི་ད་རེས་དེ་བུད་མེད་ཚོགས་པས་འདི་འདྲས་བྱས་བྱས་གྲ་སྒྲིག་གནང་བ་འདི་ང་སྐད་བཏང་ཙམ་མ་རེད། ང་རང་འདི་ཞེ་པོ་ཅིག་ཡག་པོ་མཐོང་སོང་། བྱེད་དུས་འདི་འདྲས་འདི་གནང་ཡ་འདི་ཐུགས་རྗེ་གནང་ཅེས་ངས་ཞུ་འདོད་རུ་བྱུང་སོང་། གཅིག་དེ་བྱས། དེ་ནས་ད་ངས་ཞུ་ཡ་གཅིག་ལ་ག་རེ་ཟེར་ན་ད་གིན་འདི་པ་སྐད་འབོད་དང་འདི་བཀའ་མོལ་ཞིག་གནང་སོང་ང་། ད་ང་ཚོ་ག་རེ་རེད་ཟེར་ན་ཕྱག་ལས་ག་རེ་གནང་བ་ཡིན་ནའི། སྐད་ཆ་བཤད་པ་ཡིན་ནའི་རེད། རྩོམ་ཡིག་ཞིག་བྲིས་པ་ཡིན་ནའི་རེད། ང་ཚོ་ངེས་པར་དུ་ག་རེ་དགོངས་པ་བཞེས་དགོས་འདུག་ཟེར་ན། རྒྱ་མི་རིགས་ལ་ཕོག་གི་འདུག་མི་འདུག་ཟེར་ང་ཚོ་དགོངས་པ་བཞེས་དགོས་པ་དེ་ཞེ་པོ་ཅིག་གནད་འགག་ཅིག་ད་འདི་སྐུ་མདུན་ཡང་སེ་བཀའ་སློབ་གནང་ཡོད། འདི་ང་ཚོ་རྒྱ་མི་ལ་ཡང་ཞེད་པའི་སྐད་ཆ་མ་རེད། ཨ་མི་རི་ཀ་གཞུང་རེད། ཐེ་ཝན་གཞུང་རེད། ཞེད་སྣང་ཚ་ཤོས་དེ་ག་རེ་བརྩི་གི་ཡོད་རེད་ཟེར་ན། ནེ་ཤ་ནལ་ལི་ཛིམ་ཟེར་རྒྱལ་ཞེན་རིང་ལུགས་ཟེར་ཏེ། རྒྱ་མིས་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་ལ་ཡ་ག་རེ་རྒྱལ་ཞེན་རིང་ལུགས་ག་རེ་བསླངས་པ་རེད་ཟེར་ན། ཏཱ་ལའི་བླ་མ་དང་བོད་པས་ཨོ་ལིམ་པིག་གཏོར་བཤིག་བཏང་གི་ཡོད་རེད། བོད་ནང་ལ་ས་བྱི་ཞི་རྒོལ་ཆེན་མོ་བྱས་ཏེ་རྒྱ་མི་རིགས་ལ་ངོ་རྒོལ་རེད་ལབ་ནས། རྒྱ་མི་ཚང་མ་རྒྱལ་ཞེན་གྱི་ང་རྒྱལ་ལངས་བྱས། ཨ་ནི་ས་ཆ་ག་པར་ཕྱིན་པ་ཡིན་ནའི་མི་40་50་ངོ་རྒོལ་བྱས་གནས་ཚུལ་ཡོང་གི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ངས་འདི་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཟེར་ཏེ་ཡང་མཚན་བེད་སྤྱོད་བཏང་བ་མ་རེད། ལམ་སྟོན་གསལ་པོ་ཅིག་ག་རེ་སྔ་རྗེས་ག་རེ་བཀའ་གནང་ཡོད་རེད་ཟེར་ན། རྒྱ་ནག་གཞུང་གི་དཔོན་རིགས་ཕྱི་རྒྱལ་ལ་ཡོང་པའི་སྐབས་ལ་ཡ། ངོ་རྒོལ་བྱེད་སྟངས་ལ་ཡ་རྣམ་པ་འདི་ལ་ཡ་འགྱུར་བ་ཅིག་དགོས་ཀྱི་འདུག་སྐུ་མདུན། འདི་སྐུ་མདུན་ཞལ་དྲོན་མོ་ནས་གསུངས་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན། ཁྱེད་རང་རྒྱ་ནག་གི་དབུ་ཁྲིད་ཡིན་པའི་ཆ་ནས་རྒྱལ་ཁབ་འདི་ནང་ཕེབས་པ་ལ་ཡ་ང་ཚོས། སྐུ་མདུན་ཚིག་ད་ག་རང་གསུངས་སོང་། ཝེལ་ཀམ་ཡིན། ང་ཚོས་དགའ་བསུ་ཡོད། ཡིན་ནའི་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་རྒྱ་ནག་གཞུང་གིས་བོད་ནང་ལོགས་འཛིན་པའི་གདུག་རྩུབ་ཀྱི་སྲིད་བྱུས་འདི་ང་ཚོ་འདི་ལ་ཡང་ངོ་རྒོལ་ཡོད་ཟེར་འདི་འདྲས་ཀྱི་དབྱེ་འབྱེད་ཕྱེ་དགོས་ཀྱི་འདུག་འདི་དབྱེ་འབྱེད་མ་ཕྱེ་བ་བྱས་བྱས་ཨ་ནི་མི་སྒེར་པ་འདི་ལ་ངོ་རྒོལ་བྱེད་ཀྱི་ཡོད་པའི་བཟོ་འདྲ་དང་། ཨ་ནི་འདིའི་ནང་ནས་མི་འདིའི་འདྲ་གཟུགས་བཟོས་བྱས་འདི་ལ་ཡང་ཅིག་འདྲ་མི་འདྲ་བྱེད་ཡ་འདི། འདི་མཐོང་ཡོང་དུས་བསམ་པ་ལ་ཡ་བསམ་བློའི་ནང་ཞེ་པོ་ཅིག་མ་དགའ་ཆགས་བྱས། ཨ་ནི་འདི་འདྲའི་སྐད་ཆ་འདུག་རྒྱ་ནག་ལ་ཕར་སླེབས་ཙང་ད་གཡུག་ཤོག་བོད་པ་འདི་ག་ཏཱ་ལའི་བླ་མ་སྐད་ཤོར་བ་སྒོ་བརྒྱབ་བྱས་བཞག་ཤོག་ཅེས་རླུང་ལངས་བྱས་འདི་འདྲའི་ཡོང་གི་ཡོད་པའི་བཟོ་དེ་འདྲའི་སྐུ་མདུན་གྱིས་གསན་བྱུང་། བྱས་ཙང་འདི་ང་ཚོ་དཔེ་གལ་ཆེན་པོ་རེད་ཤག་དེ་བྱེད་དུས་དེའི་ཐོག་ལ་ཡ་ད་ངས་སྔ་རྗེས་མང་པོ་ལབ། འདི་ལབ་དུས་ཁ་ཅིག་ང་ལ་ཡ་འདི་སྐྱོན་བརྗོད་རུ་བྱས་བྱེད་ཀྱི་འདུག་འདི་ངས་རྒྱ་མི་ལ་དགའ་དྲགས་འདི་ལབ་མ་རེད། འདི་ང་རང་ཚོ་ལ་ཕན་གྱི་མ་རེད། ལྷག་པར་དུ་རྒྱ་མིའི་རྒྱལ་དར་མེ་སྲེག་བཏང་ཡ་ཞིག་འདུག་ཨ། དེ་ཕན་གྱི་མ་རེད། ང་ཚོའི་གངས་སེང་རྒྱལ་དར་གཅིག་མི་གཅིག་གིས་མེ་སྲེག་བཏང་ན་ང་ཚོ་སེམས་ལ་ག་རེ་ཡོང་གི་རེད། དེ་རུ་འདི་ཟེར་དུས་ངས་འདི་རྒྱ་ནག་ལ་སྒུར་དགོས་རེད། འདི་ནམ་ཡང་སྐད་ཆ་མ་རེད། ད་ངས་རྒྱ་མི་མཉམ་དུ་མང་པོ་ཤེས་པ་རེད་པ། ང་ཚོ་ད་ལྟ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། རྒྱ་མི་ལ་ཡང་ག་རེ་གོ་བརྡ་སྤྲད་དགོས་ཀྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་བོད་ནང་ལ་ཟིན་པའི་སྲིད་ཇུས་འདི་འདི་འདྲས་ཀྱི་ད་ཡ་ང་བ་རེད་ཤག 59་ནས་ད་ལྟ་བར་དུ་ལོ་60་ནང་ལ་མི་ད་ག་ཚོད་ཤི་ཤག་ད་ག་ཚོད་རང་ཤི་རྒྱབ་དགོས་བྱུང་ཤག་ཟེར་ཡག་གི་ཡ་ང་བའི་ལོ་རྒྱུས་འདི་རྒྱ་མི་རིགས་ཀྱི་བསམ་བློའི་ནང་ལ་སླེབས་ཐུབ་ན། འདི་ང་ཚོ་ལ་དགེ་མཚན་ཆེ་ཡོད་རེད། འདིར་མ་གཏོགས་ཁོང་ཚོ་ལ་ཡང་ང་ཚོ་ཁ་གཏད་སུ་འདྲ་བྱས་བྱས། འདི་བྱས་པ་ནི་འདི་ང་ཚོའི་འཐབ་རྩོད་ལ་ཡང་ཕན་གི་མ་རེད། འདི་ཟེར་དུས་ངས་ངོ་རྒོལ་བྱེད་རྒྱུ་ཡོད་མ་རེད་ཟེར། ངོ་རྒོལ་བྱེད་སྟངས་ལ་ཡང་བྱེད་ལུགས་རྣམ་པ་18་རེད། རྒྱ་མི་ཕ་གིའི་སྒེར་པ་ལ་ཡང་ཕོག་ཡག་བྱེད་རྒྱུ་ཡོད་མ་རེད། འདི་བྱས་པ་ཡིན་ན་ངས་འདི་ལབ་ནི་ང་ལ་ཁེ་ཕན་གང་ཡོད་མ་རེད་པ། འདི་ང་ཚོ་བོད་པ་ཡོངས་རྫོགས་ལ་ཕན་གི་རེད་པ། འདི་འདྲས་ཀྱི་དགོངས་པ་བཞེས་དགོས་པ་འདི་གནད་འགག་རེད། གཅིག་བྱས། ད་ངས་མཐའ་མ་དེ་རྣམ་པ་ཚོ་ཐུགས་ལ་ཕོག་མདོག་ཁ་མ་རེད། ངས་འབོད་སྐུལ་གཅིག་གཉིས་ཞུ་གི་ཡིན་རེད་པ། དེ་ཚོ་ཆབ་སྲིད་ཀྱི་ཐོག་ནས་ཏོག་ཙམ་གནད་འགག་ཡོད། ད་ལྟ་དེའི་བཀའ་མོལ་གནང་བསྡད་དུས། ད་གིན་བཀའ་མོལ་གནང་མཁན་ཁ་ཤས་ག་རེ་ཟེར་ན། སྔོན་མ་59་སྐབས་ཟིང་འཁྲུག་ཟེར་ཡ་རེད་པ། ད་ཟིང་ཆ་ཟེར་ཡ་འདི་འདྲའི་ཚིག་བེད་སྤྱོད་གནང་སོང་ང་། དེའི་ཚིག་དེ་བེད་སྤྱོད་གནང་རྒྱུ་ཡོད་མ་རེད། 59་ང་ཚོའི་ཞི་བའི་གྱེན་ལངས་འདི་ལ་རྒྱ་ནག་གཞུང་གིས་ངོ་ལོག་ཟིང་འཁྲུག་རེད་ཟེར་ལབ། ཟིང་འཁྲུག་ཚིག་འདི་རྣ་བར་ཐོས་པ་ད་ག་འདི་སྡུག་ཅག་ཅིག་གོ་གི་ཡོད་རེད། 87 88 89 49་ཚང་མ་ལ་ཡང་སང་ལོན་ཟེར་བ་རེད། སང་ལོན་ཟེར་དུས་ཟིང་འཁྲུག་ལངས་ཀྱི་ཟེར་བ་རེད་ད། ཟིང་འཁྲུག་ལངས་མཁན་ཟེར་དུས་སུ་ཡིན་ན་ཡག་པོ་བརྩི་གི་མ་རེད་པ། ང་ཚོ་ཐོབ་ཐང་རྩོད་ཀྱི་ཡོད་རེད་པ། བྱས་ཙང་ཟིང་ཆ་དང་ཟིང་འཁྲུག་ཟེར་ཚིག་འདི་བེད་སྤྱོད་གནང་རྒྱུ་ཡོད་མ་རེད། འདི་གནང་མཁན་ཁ་ཤས་ཡོང་གི་འདུག་ནམ་རྒྱུན་མ་དག་རྒྱུན་འབྱམས་རབ་བྱས་བྱས། འདི་གཅིག་རེད། གཉིས་ནས་ང་ཚོ་འདི་ནས་བཀའ་མོལ་གནང་པའི་སྐབས་ལ་ཡང་འདི་གསུང་གི་འདུག་ཨ། བཙན་བྱོལ་བོད་མིའི་སྒྲིག་འཛུགས། འདི་བེད་ནོར་བསྡད་ཀྱི་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་དུས་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་མི་དེ་ག་གི་རེད། བཅའ་ཁྲིམས་ནང་ལ་ག་རེ་ཡོད་རེད་ཟེར་ན་བོད་མིའི་སྒྲིག་འཛུགས་ཟེར་ཡོད་རེད། བོད་མིའི་སྒྲིག་འཛུགས་དེ་བོད་གཞིས་བྱེས་གཉིས་ཀྱི་མི་མང་གི་ཚབ་བྱེད་ཐུབ་པའི་ཁྲིམས་མཐུན་གྱི་སྒྲིག་འཛུགས་དེ་རེད་དེ། འདི་ལ་ཡང་ཚིག་བེད་སྤྱོད་གནང་བའི་སྐབས་ལ་ཡང་བོད་མིའི་སྒྲིག་འཛུགས་གསུང་དགོས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་གསུང་རྒྱུ་ཡོད་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་མི་འབུམ་དང་ཕྱེད་ཀའི་སྒྲིག་འཛུགས་རེད་དེ། བོད་མིའི་སྒྲིག་འཛུགས་ལབ་ན་གཞིས་བྱེས་གཉིས་ཀྱི་བོད་མི་ས་ཡ་དྲུག་གི་ཚབ་མཚོན་པའི་དགའ་ལྡན་ཕོ་བྲང་གཞུང་གི་རྒྱུན་མཐུད་བསྡད་པའི་ད་ལྟའི་ཁྲིམས་མཐུན་གྱི་གཞུང་དེ་རེད། གཅིག་བྱས་ན་འདི་གནད་འགག་ཡོད་མ་རེད་དེ། ཡིན་ནའི་འདི་གནང་ཐུབ་པ་ཡིན་ན། ཨ་ནི་གཅིག་གིས་གནང་གཉིས་ཀས་གནང་གཞོན་སྐྱེས་ལ་ཕྱིན་པ་ཡིན་ན་ང་ཚོའི་མི་རིགས་ཀྱི་ཨ་ནི་ག་སོགས་རེད། ལ་རྒྱ་ལ་བསམ་བློ་བཏང་སྟངས་དང་དེ་འདྲས་ལ་ཡང་ཁྱད་པར་འགྲོ་གི་རེད། བྱས་ཙང་ངས་འདི་ད་ང་ཚོ་ནང་ཚགས་རྐྱང་རྐྱང་རེད། ཁྱད་པར་ཉན་པ་ཞུས་ནས་བྱུང་། འདི་འདྲས་ཡང་བཀའ་མོལ་གནང་དུས་སྐབས་རེ་འདི་ཆེད་དུ་ང་ཚོས་ཤོར་འགྲོ་ཤོར་འགྲོ་རབ་བྱེད་ཀྱི་འདུག་ལྷག་པར་དུ་བོད་མིའི་སྒྲིག་འཛུགས་བཟོས་ཚར་རྗེས་ལ་ཡང་ང་ཚོས་ལབ་ཡག་ལ་ཁག་པོ་རེ་ཞིག་འདུག་ཡིན་ནའི་འདི་ང་ཚོ་ཨུ་ཚུགས་བྱས་གནང་བ་ཡིན་ན་འདི་གས་འདི་ཡག་པོ་ཡོད་རེད། ཤེས་མི་ཤེས་ཡང་མ་དག་པ་འདི་རྒྱུན་རིང་པོ་ཕྱིན་བསྡད་ནས་འདི་ཡང་ཕུགས་ནས་བལྟས་པ་ཡིན་ན་ཆབ་སྲིད་ཐོག་གི་གནད་འགག་ཆེན་པོ་ཆགས་ཡོད། ང་ཚོ་བོད་ནང་དུ་གསུང་དུས་ག་རེ་ཟེར་ན་ཞི་བའི་ངོ་རྒོལ་རང་རེད། བོད་ནང་ཞི་བའི་ངོ་རྒོལ་བྱེད་ཀྱི་ཡོད་མ་གཞི་བོད་མི་མང་གི་ཟིང་འཁྲུག་ལངས་ཀྱི་ཡོད་མ་རེད། ཟིང་ཆ་ལངས་ཀྱི་ཡོད་མ་རེད། འདི་ངེས་པར་དུ་ག་སོགས་རེད། ད་ངས་ནང་ཚགས་བྱས་ད་འབོད་སྐུལ་གྱི་ཚུལ་དུ་འདི་ཞུས་པ་ཡིན། ཐུགས་རྗེ་གནང་། ༸གོང་ས་མཆོག་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་དགེ་བཤེས་ལགས་བྱས། ཨ་ནི་སྤྱི་ཟུར། དེ་ནས་སྐུ་ངོ་བཀྲ་ཤིས་ལགས་གཙོས་པའི་བླ་སྤྲུལ་དགེ་བཤེས་ཀྱི་སྡེ་དང་། ཨ་ནི་ཚོགས་སྐྱིད་ཁག་གི་ཚོགས་གཙོ་རྣམ་པ་བཅས་མི་མང་རྣམ་པ་ཚང་མ་ལ། ད་ལྟའི་གོ་སྐབས་ད་ལྟ་ས་གནས་བུད་མེད་ལྷན་ཚོགས་གོ་སྐབས་སྐར་མ་5་ཞུས་པ་ཡིན། གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟ་དེ་དྲི་བ་དམིགས་བསལ་གང་ཡང་མེད། ཨ་ནི་གསལ་བཤད་མདོར་བསྡུས་ཅིག་མ་ཞུས་པ་ཡིན་ན་ཡང་ང་ཏག་ཏག་བསྡད་མ་སོང་། ངས་ད་ལྟ་དེ་རྣམ་པ་ཚོས་བཀའ་མོལ་གནང་བ་དང་། ཨ་ནི་སྒང་ནས་མར་བཀའ་སློབ་ལམ་སྟོན་གནང་བ་གི་ཚོར་བ་འདི་གི་ཐོག་ནས་ནི་གསལ་བཤད་ཅིག་མ་ཞུས་ན། འདི་ཡང་དེ་སླེབས་ནས་ཨ་ནི་སྐད་ཆ་ཉན་ནས་འགྲོ་བ་ཡིན་པ་ཡིན་ན། འདི་མ་འོངས་པ་སྐད་ཆ་ཚ་བོ་ཚ་བོ་ལ་ཡང་གཙང་མ་ཅིག་མ་བཟོས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བསམས། ཞུ་ཡས་གཙོ་བོ་འདི། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟའི་གི་གནད་འགག་ལ། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཤར་བསྐྱོད་བྱེད་ཡ་དམིགས་ཡུལ་གཙོ་བོ་གཅིག་རེད། གཉིས་པ་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སློབ་ལམ་སྟོན་དང་ཤར་བསྐྱོད་བྱེད་ཡ་གི་དམིགས་ཡུལ་གཉིས་པ་འདི་རེད། གསུམ་པ་འདི་སྐད་དང་ཡི་གེ་མི་ཉམས་སོ་སོའི་རིག་གཞུང་གཅེས་འཛིན་བྱས་ནས་མི་ཉམས་རྒྱུན་འཛིན་བྱེད་ཡ་གི་དམིགས་ཡུལ་གསུམ་པ་འདི་རེད། འདི་གསུམ་ཆ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་གང་ལྟར་རྒྱུན་ལས་རིམ་བྱོན་གྱིས་གནང་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཞུ་གི་ཡོད་ལབ་ནས་ཞུ་ཡ་ཡིན། གཙོ་བོ་གཅིག་འདི། ད་ལྟའི་གི་དབུ་མའི་ལམ་གྱི་ཐོག་ནས་ད་ལྟ་དེ་དྲི་བ་ཁ་ཤས་ཤིག་ཕེབས་ཀྱི་འདུག་དེ་འདྲ་ཧ་ལམ་མ་སོང་ན་ཡང་གཅིག་ཚོགས་པ་སྡེ་ཁག་ཁ་གཅིག་གཉིས་ཅིག་གི་དབུ་མའི་ལམ་ལ་འགན་ཡོད་པ། བོད་རིགས་སྤྱི་མཐུན་ཚོགས་པའི་གི་ཧ་ལམ་མ་སོང་ན་གཅིག་འགན་འཁྱེར་གྱི་མེད་པའི་གི་རྣམ་པ་འདྲ་བོ་ཅིག་ཐོན་ཡོང་གི་འདུག་ འདི་ད་ལྟ་འདི་ནས་མར་བཀའ་སློབ་ལམ་སྟོན་ཕེབས་པ་གཞིར་བཟུང་ཞིག་གསན་པ་ཡིན་ན། བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟའི་གི་སློབ་གྲྭའི་གི་ནང་ལོགས་ལ་སྐད་དང་ཡི་གེ་ཆོས་དང་རིག་གཞུང་སྤུ་གུ་ལ་ག་འདྲས་ག་འདྲས་བདག་པོ་རྒྱག་དགོས་ཀྱི་འདུག་སློབ་གྲྭ་འདི་འགན་གཙོ་བོ་དེ་བོད་རིགས་སྤྱི་མཐུན་ཚོགས་པས་འཁྱེར་ནས་བསྡད་ཡོད་རེད་ཞུ་ཡ་ཡིན། འདི་ཡིན་དུས་ཙམ་པ་ལ་དབུ་མའི་ལམ་གྱི་ལས་འགུལ་དམིགས་བསལ་ལམ་ཁ་ལ་འགྲོ་ནས་སྐད་རྒྱག་གི་མེད་པ་ཡིན་པ་ཡིན་ནའི། ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་གི་གང་ལྟར་དབུས་བོད་མིའི་སྒྲིག་འཛུགས་ཀྱི་གང་ལྟར་བཀའ་སློབ་ལམ་སྟོན་གོང་ས་མཆོག་གི་དགོངས་པ་དེ་དམིགས་ཡུལ་གཙོ་བོ་ཟིན་པའི་ཐོག་ནས་སྐད་དང་ཡི་གེ་སློབ་གྲྭའི་གི་སྤུ་གུ་ད་ལྟ་ག་འདྲས་ཡ་མང་དུ་གཏང་དགོས་ཀྱི་འདུག་ཡར་རྒྱས་ག་འདྲས་གཏང་དགོས་ཀྱི་འདུག་སློབ་གྲྭའི་དགེ་རྒན་ལ་མཐུན་རྐྱེན་ག་འདྲས་སྦྱར་དགོས་ཀྱི་འདུག་སློབ་གྲྭའི་སྒྲིག་གཞི་ག་འདྲས་བཟོ་དགོས་ཀྱི་འདུག་དེ་ཚོ་ཚང་མས་ཀྱི་ཕ་མ་དང་འབྲེལ་བའི་ཐོག་ནས་ག་འདྲས་སུ་མཐུན་སྒྲིལ་བཟོ་དགོས་ཀྱི་འདུག་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས། ལྟ་བ་རང་བཙན་དང་དབུ་མ་མེད་པའི་ཐོག་ནས་སློབ་གྲྭ་འདི་བདག་པོ་ཡག་པོ་བརྒྱབ་ནས་བསྡད་ཡོད་ཞུ་ཡ་ཡིན། འདི་ཡིན་དུས་ང་ཚོས་ད་ལྟ་དེའི་ལམ་སྟོན་ག་རེ་ཕེབས་ཀྱི་ཡོད་པ་འདི། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་གང་ལྟར་དབུ་མའི་ལམ་གྱི་ཐོག་ནས་ཡིན་ན་རེད། རང་བཙན་གྱི་འཐབ་རྩོད་ཐོག་ནས་ཡིན་པ་ཡིན་ན་རེད། གང་ལྟར་འགན་ཆེན་པོ་ཅིག་འཁྱེར་ནས་ལས་ཀ་བྱེད་ཀྱི་ཡོད་པ་འདི་ཚང་མས་ཐུགས་ལ་འཇགས་པ་གནང་དགོས་རེད་མ་གཏོགས། ད་ལྟའི་དེའི་སྐད་ཆའི་གྲོས་ཡིག་གི་གནང་སྟངས་ལ་གསན་པ་ཡིན་ན། ཨ་ནི་ཚོགས་པ་བྱེ་བྲག་ཅིག་བཙུགས་ནས་འདི་གི་དབུ་མའི་ལམ་གྱི་ཐོག་ནས་ལས་ཀ་ཞེ་པོ་བྱས་ཡོད་པའི་གི་རྣམ་པ་ཅིག་བསྟན་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་ཞུ་ཡ་ཡིན། མ་འོངས་པ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྤྱི་ཁང་ཕུན་ཚོགས་སྡེ་བཞི་ནང་ལོགས་ལ། དབུ་མའི་ལམ་གྱི་ཐོག་ནས་ལས་འགུལ་སྤེལ་མཁན་ཡོད་ན་ཕེབས་རོགས་གནང་། རང་བཙན་གྱི་ག་ས་ལྟ་གྲུབ་ཀྱི་ཐོག་ནས་ཡིན་པ་ཡིན་ན་རེད། རང་བཙན་གྱི་ཐོག་ནས་བཀའ་མོལ་གནང་མཁན་ཡོད་ན་ཕེབས་རོགས་གནང་། སུ་གཅིག་ལ་གལ་སྐུ་གཅིག་དགག་པ་མེད། ང་ཚོ་རྒྱུན་ལས་ངོས་ནས་ད་ག་རང་ཉི་མ་ད་ལྟ་ང་ཚོ་བཀའ་མོལ་གནང་དང་གནང་བཞིན་པ་ཡིན། འདི་བྱེད་དུས་ཙམ་པ་ལ་ཡང་ང་ཚོ་ད་ལྟ་ཡང་ག་ས་ལས་འགུལ་བོད་སྤྱི་མཐུན་ཚོགས་པའི་གི་ལས་འགུལ་སྤེལ་གི་མེད་པའི་གི་རྣམ་པ་འདྲ་བོ་དང་འདི་འདྲའི་གི་ཡང་དགོངས་པ་ཡོད་པ་ཡིན་ན་རྩ་བ་ཉིད་ནས་འདི་འདྲ་མ་རེད་ཞུ་ཡ་ཡིན། འདི་བྱེད་དུས་ཟབ་སྦྱོང་ག་རེའི་ཐོག་ལ་གནང་ག་ཕེབས་ཀྱི་ཡོད་ན་ཕེབས་རོགས་གནང་། ང་ཚོ་སུ་ལ་ང་ཚོ་ཁང་གླ་གཏན་འབེབས་བྱས་ཡོད་རེད། རིན་མེད་ཕུལ་ཐུབ་མ་རེད། སུ་གང་བྱེད་ལ་ཁང་གླ་གཏན་འབེབས་གཞི་བཟུང་གིས་ང་ཚོ་ཁང་པ་གཡར་གི་རེད། ཡང་གཅིག་རེད། འདི་ལྟ་བ་ལངས་ཕྱོགས་འདི་ལ་ང་ཚོ་ཁང་པ་གཡར་གི་མེད། གཅིག་ལ་འདི་གཡར་གི་མེད་ལབ་ཡ་དེ་འདྲ་ང་ཚོ་རྩ་བ་ཉིད་ནས་ཞུ་གི་མེད། འདི་ཡང་གསལ་པོ་ཅིག་བཟོས་བཞག་ན་མ་གཏོགས། ད་ལྟ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་གཅིག་ད་ལྟ་གཅིག་གོ་སྒྲིག་བྱེད་དགོས་རེད་གསུང་ཡ་དང་། ཨ་ནི་གཅིག་དབུ་མའི་ལམ་གྱི་གཅིག་ཚོགས་པ་ཅིག་བཙུགས་ནས་འདི་གི་ལས་འགུལ་ག་འདྲས་སྤེལ་དགོས་རེད་ལབ་ནས་བཀའ་མོལ་གྱི་དྲི་བ་སླེབས་ཡོང་དུས་ཙམ་པ་ལ། གསུང་ཡས་འདི། ལན་འདི་སོ་སོའི་རང་ངོས་ནས། རེད་བ། སོ་སོའི་རང་ངོས་ནས་སྤུ་གུ་ཚོ་ལ་ཨ་ནི་ཅིག་སྐད་དང་ཡི་གེ་གོམས་གཤིས་བསླབ་དགོས་ཡས་འདི་གལ་ཆེ་ཤོས་རེད་སླེབས་ཡོང་དུས་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་བྱེད་བསྡད་ཡོད་རེད་ཞུ་ཡས་ཡིན། འདི་ལ་ཡར་རྒྱས་གང་འདྲས་གཏང་དགོས་འདུག་འདི་རྣམ་པ་ཚོའི་དགོངས་འཆར་འདི་འདྲ་ཡོད་ན། དུས་ནམ་ཡང་ང་ཚོ་ཕ་གིའི་སྒོ་ཕྱེ་ཕྱེ་བ་ཡིན། བཀའ་སློབ་ལམ་སྟོན་གནང་རོགས་གནང་། འདི་ཅིག་ཞུ་ཡས་ཡིན། ད་གཉིས་པ་འདི། དབུ་མའི་ལམ་གྱི་ཐོག་ནས་ང་ཚོ་བསྡད་ཡོད་མཁན་དེ་ཚོ་དྲང་པོ་བཤད་ན་ཚང་མ་དབུ་མའི་ལམ་ལ་རྒྱབ་སྐྱོར་100%་བྱས་ནས་ཕེབས་མཁན་རྐྱང་རྐྱང་རེད། ག་ལ་གང་འཚམ་མཁྱེན་རྟོགས་ཡོད་མཁན་རྐྱང་རྐྱང་རེད། ད་གིན་དེ་དྲི་བ་ཅིག་ཕེབས་སོང་། དབུ་མའི་ལམ་གྱི་ཐོག་ནས་གོ་རྟོགས་སྤེལ་དགོས་ཀྱི་ཡོད་ན། ཨ་ནི་གཞོན་སྐྱེས་ཚོ་ལ་གོ་རྟོགས་སྤེལ་ན་ཡག་པོ་འདུག་བ། འདི་ག་འདྲས་སྤེལ་དགོས་རེད། འདི་འདྲའི་ཐབས་ལམ་ག་རེ་ཡོད་རེད། འདི་ཚོ་ནི། འདི་གཙོ་བོ་འདི་ད་དྲང་པོ་བཤད་ན་སོ་སོ་ཕ་མ་རང་གི་སྤུ་གུ་ལ་ནང་ལ་སོ་སོས་ཀྱི་བསླབ་དགོས་ཀྱི་ཡོད་རེད་དྲང་པོ་བཤད། འདི་བསླབ་ཀྱི་ཡོད་མེད། རེད་བ། སོ་སོའི་སྤུ་གུ་ལ་སོ་སོའི་དབུ་མའི་ལམ་གྱི་ལྟ་གྲུབ་ཟིན་མེད་ན་འདི་ལ་སྤུ་གུ་ལ་དབུ་མའི་ལམ་གྱི་འདི་འདྲ་རེད་དང་རེད་མ་རེད་དང་འདི་ཚོ་སྤུ་གུ་ལ་བསླབ་ཀྱི་ཡོད་མེད། འདི་ཚོ་སོ་སོ་དགོངས་པ་བཞེས་དགོས་ཡ་རེད་བ། ང་ཚོའི་ངོས་ནས་ཁ་སང་འདི་དབུ་མའི་ལམ་གྱི་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་གཙོ་ཕེབས་ནས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཨ་ནི་འདི་འདྲའི་སྤྱི་བཏང་གི་གཞོན་སྐྱེས་དང་འདི་འདྲའི་ཐོག་ནས་དབུ་མའི་ལམ་གྱི་ཐོག་ལ་ཨ་ནི་ཅིག་གོ་རྟོགས་སྤེལ་ཡ་འདི་འདྲའི་བཀའ་སློབ་གནང་གི་འདུག་ང་ཚོའི་ངོས་ནས་བོད་རིགས་སྤྱི་མཐུན་ཚོགས་པའི་ད་ང་རང་གི་བསམ་ཚུལ་ངོས་ནས་གཞོན་སྐྱེས་ཚུར་རུག་རུག་བཟོས། རྒྱལ་རབས་བསླབ། རེད་བ། བོད་པའི་གི་རྒྱལ་རབས་ཆོས་འབྱུང་། བོད་པའི་གི་དངོས་གནས་ཁོ་རང་སྔོན་མ་གི་ད་ལོ་རྒྱུས་འདི་འདྲའི་གི་ཐོག་ནས་ག་ལེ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 ་བྱས་ནས་ཨ་ནི་བོད་པའི་གི་སྤུ་གུ་སློབ་ཕྲུག་དེ་ཚོ་ལ་ཅིག་ལམ་སང་ཁོ་རང་དབུ་མ་དང་རང་བཙན་བསླབ་པ་ཡིན་ན་སྤུ་གུ་དེ་ཚོ་ཀླད་པ་ལ་འཛུལ་མ་རེད། དང་པོ་ང་ཚོའི་གི་རྒྱལ་རབས་དང་སོ་སོའི་ལོ་རྒྱུས་དང་དེ་ཚོའི་དེ་འདྲ་མར་བསླབ་བཞག་པ་ཡིན་ན། མ་འོངས་པ་སྤུ་གུ་དེ་ཚོས་ཁོ་རང་ཚོས་དཔྱད་པ་བྱེད་ཀྱི་རེད་བ། ཨོ་རང་བཙན་འཐབ་རྩོད་བྱེད་ན་དེ་འདྲས་ཞིག་འདུག་དབུ་མའི་ལམ་འཐབ་རྩོད་བྱེད་ན་དེ་འདྲས་ཞིག་འདུག་དེ་འདྲས་ཀྱི་ཡན་ཆོད་ནས་ང་ཚོ་འཆར་གཞི་ཡོད། ངས་ཁ་སང་དེ་ཞུས་པ་ཡིན། དེ་ཡིན་དུས་རྣམ་པ་ཚོ་ཡང་དེ་འདྲས་ཅིག་ག་ལོག་རེད། ཚོགས་པ་ནིའུ་ཡོག་ལ་རྣམ་པ་ཚོ་མཁྱེན་གྱི་རེད་བ། ད་ཚོགས་པ་མང་པོ་འདུག་ཨ་ནི་གཅིག་རེད་གཉིས་རེད་ལབ་ནས་གཅིག་འཁྲུག་པོ་འདུག་ལབ་ཡ་དེ་ཚང་མས་མཁྱེན་གྱི་ཡོད་རེད། ཚང་མས་གསུང་གི་ཡོད་རེད། ད་ཡིན་པ་ཡིན་ན་ཡང་དེ་འདྲས་ཅིག་ཚོགས་པ་གསར་པ་རོ་ཞིག་བཙུགས། ཨ་ནི་འདི་གི་ཅིག་ལས་འགུལ་དམིགས་བསལ་གལ་སྤེལ་ཡོད་མ་རེད། ད་ངས་དེ་ར་ཁ་བསྡུར་ཞུ་ཡ་བྱས་ཡིན། ད་ཁྱེད་སྐུ་ཅོ་མར་བུད་མེད་ས་གནས་བུད་མེད་ལྷན་ཚོགས་དབུ་མའི་ལམ་གྱི་ལྟ་གྲུབ་ཟིན་མཁན་གྱི་ཚོགས་པ་ཆེ་ཤོས་ཅིག་རེད་བ། ད་རེས་འདི་གནང་བ་རེད། རྗེས་སུ་ཡི་རང་ཡོད། མ་འོངས་པ་བུད་མེད་ལྷན་ཚོགས་ཀྱིས་ད་ག་རང་ཤུགས་རྒྱབ་ནས་གནང་པ་ཡིན་ན། འདི་ལ་དམིགས་བསལ་ཡང་དབུ་མའི་ལམ་གྱི་ཚོགས་པ་ཅིག་བཙུགས་ནས་ཡང་ཅིག་ཞུ་བྱས་ཡོད་པ་འདྲ་བོ་དེ་ནི་ངས་དེ་མཐོང་གི་མི་འདུག་འདི་བྱེད་དུས་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་འདི་སྤྱི་ཡོངས་ཀྱི་གང་ལྟར་ལྟ་གྲུབ་ག་རེ་ཡོད་པ་ཡིན་ན་རེད་བ། དབུ་མའི་ལམ་གྱི་ཐོག་ནས་ད་ལྟ་འདི་ནི་མ་བཀའ་སློབ་ག་རེ་གནང་གི་འདུག་འདི་ང་ཚོས་བྱེད་ཀྱི་ཡོད། ཨ་ནི་ཡང་གཅིག་བོད་ག་རེ་ཟ་རང་བཙན་ལ་ཨ་ནི་དགྲ་དང་པོ་བྱེད་ཡ། ཨ་ནི་ཡང་གཅིག་རང་བཙན་ལ་སྐད་ཆ་ཚིག་གཅིག་རྩུབ་པོ་འདྲ་བོ་བཤད་པ་ཡིན་ན་ལག་པ་བརྡབ་ཡ་འདི་ནི་རྩ་བ་ཉིད་ནས་མ་གནང་། དངོས་གནས་ང་རང་གཅིག་ང་རང་ཚོ་ནང་ཁུལ་ནང་ལ། རེད་བ། ཚིག་རྩུབ་པོ་བཤད་དུས་ལག་པ་བརྡབ་ཡས་བྱུང་ར་འདི་བཅས་མ་གནང་པ་བྱས། རེད་བ། རེད་ད། ཨ་ནི་རེད་ད་དེ་འདྲས་མ་བྱེད་ལ་མ་བྱེད་ལ་ཡིན། དབུ་མའི་མ་ད་རང་བཙན་ཡིན་པ་ཡིན་ན་ཡིན་རེད་བ། དབུ་མའི་ལམ་ལ་ཚིག་དེ་ལ་རྒྱག་ཡ་དེ་རྒྱག་ཡ་མི་འདུག་འདི་བྱེད་དུས་ང་ཚོ་ག་དུས་ཡིན་པ་ཡིན་ན་ཚང་མ་འཆམ་པོ་བྱས་ནས་བསྡད་རོགས་བྱེད། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་དབུ་མ་དང་རང་བཙན་ལ་དབྱེ་བ་གང་ཡང་ཕྱེ་གི་མེད། འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཨ་ནི་ང་དེ་ཚང་མ་སྐུ་མཁྱེན་ཞལ་ཁ་ཞུ་རོགས་གནང་། ང་ཁྱུག་ཅིག་འདུག་ཕྱིར་ང་རང་གསལ་ད་བུད་མེད་སྐབས་15་པའི་བུད་མེད་ཀྱི་ཨ་ནི་ཚོགས་གཙོ་ཡིན་པའི་ཆ་ནས་གསལ་པོ་ཅིག་འདུག་ཕྱིར་ཞུ་འདོད་བྱུང་། ངའི་བསམ་པ་ལ་ཕུར་བུ་ལགས་ཀྱིས་ཅིག་དབུ་མའི་ལམ་གྱི་ད་ཅིག་ལས་འགུལ་ཅིག་ཚོགས་ཁང་ལ་སྤེལ་ཐུབ་ན་གསུངས་པ་འདྲ་བོ་ཅིག་གོ་སོང་ར། ཡང་ཡིན་ནའི་གཞན་པ་འདི་ཡང་འདུག་ག་འདྲས་རེད་ཞུ་ཡིན་ན་སོང་། ད་ངས་འདི་འདུག་བཞིན་ར། ཡིན་ཕྱི་ནང་ཚང་མ་བོད་རིགས་སྤུན་ཟླ་རེད། མཁྱེན་གསལ་རེད། ང་ཚོའི་དངོས་གནས་ཁོ་རང་ལངས་ཕྱོགས་ཚང་མ་དབུ་མའི་ལམ་ཡིན་ར་ལ། ལགས་སེ། ཨ་ནི་ད་ད་ག་ཞུ་ཡ་ཡིན། ཨ་ནི་རྣམ་རྒྱལ་ལགས་ཀྱིས་འདི་གནང་གི་རེད། ལགས་སེ། ཐུགས་རྗེ་ཆེ་གནང་ཚང་མ། ལགས་སོ། ད་མཛད་རིམ་མཇུག་བསྡོམས་ཅིག་ལ་དེ་ས་གནས་བུད་མེད་ལྷན་ཚོགས་ཚོགས་གཞོན་ཚེ་རིང་དཔལ་མོ་ནས་ཨ་ནི་ཐུགས་རྗེ་ཆེ་གི་གསུང་བཤད་གནང་རྒྱུ་ཡིན། ད་ཐུགས་རྗེ་ཆེ་གནང་། ཚང་མ་སྐུ་མཁྱེན་ཞལ་ཁ་ཞུ་རོགས་གནང་པི་ལིས། ཨོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ཚང་མ་ལོ་ལ། ངའི་མིང་ལ་ཚེ་རིང་པད་མ་ཡིན། ད་ལྟའི་སྐབས་15་པའི་གི་ཚོགས་གཞོན་ཡིན། ད་ལྟ་དེ་ཐོ་ཆ་ལེགས་པོ་ཆུང་ཆུང་ཅིག་ཞུ་ཡ་བཅར་ཡིན། ཐུགས་རྗེ་གནང་། ད་རིང་གི་དེ་གར་ཕེབས་པའི་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་ལགས། སྤྱི་ཟུར་མོག་རོ་བསྟན་པ་ལགས་དང་། རྒྱ་རིགས་འབྲེལ་མཐུད་པ་དྲུང་ཆེ་ཟུར་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་རྣམ་པ་གསུམ་ལ་ངས་ནིའུ་ཡོག་ནིའུ་ཇར་སི་བུད་མེད་ལྷན་ཚོགས་ཀྱི་ཚབ་ཞུ་བྱས་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི། ས་གནས་བུད་མེད་ལྷན་ཚོགས་ཀྱིས་རེ་བ་ཞུས་པ་ལྟར་ད་རིང་ལྷན་རྒྱས་གསུམ་ནས་དབུ་མའི་ལམ་གྱི་བྱུང་རིམ་དང་གསུང་བཤད་སྐོར་གསུང་བཤད་གནང་བ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ད་ག་ནང་བཞིན་ད་རིང་དེ་གར་ཕེབས་པའི་ཚོགས་པ་ཁག་ཆེ་ཁག་གི་ཚོགས་གཙོ་དང་། སྐུ་ཚབ་རྣམ་པ། ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་། རྒྱུན་ལས་རྣམ་པ། གཞན་ཡང་མི་མང་ཡོངས་ལ་ས་གནས་བུད་མེད་ལྷན་ཚོགས་ཀྱི་ཚབ་ཞུས་ཏེ་བཀྲ་ཤིས་བདེ་ལེགས་ཞུས་པ་དང་། ཆབས་ཅིག་ད་རིང་དེ་གར་ཕེབས་པའི། ད་རིང་དེ་གར་ས་གནས་བུད་མེད་ལྷན་ཚོགས་ཀྱི་དབུ་མའི་ལམ་སྐོར་གོ་རྟོགས་གསུང་བཤད་གོ་སྒྲིག་ཞུ་ས་ཕེབས་པ་ལ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ད་ག་ནང་བཞིན་སྐབས་14་པའི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ནས་ཕྱག་རོགས་གཟབ་རྒྱས་གནང་བ་ལ་ངས་སྐབས་15་པའི་བུད་མེད་ལྷན་ཚོགས་ཀྱི་ཚབ་ཞུས་རྗེས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ད་རིང་གི་མཛད་སྒོ་ལ་གསོལ་ཇ་ལྷག་བསམ་ཞབས་ཕྱི། ཚོགས་གཙོ་ཨ་ཅག་ཟླ་བ་ལགས་ཀྱིས་ཞལ་འདེབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། དབུ་མའི་ཨ་མ་ལགས་ཀྱི་ཚོགས་གཙོ་ཨ་ཅག་བསྟན་འཛིན་ཆོས་སྒྲོན་ལགས་ནས་ད་རིང་གི་མཛད་སྒོ་ལ་ཁུར་སང་ཞལ་འདེབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ཨ་ཅག་བདེ་ཆེན་དབང་མོ་ལགས། ཨ་ཅག་སྣང་ས་ལགས་དང་ཨ་ཅག་སྒྲོལ་མ་ལགས་ནས་ད་རིང་མཛད་སྒོ་ལ་འབྲས་སིལ་ཞལ་འདེབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ཨ་ཅག་བསམ་གཏན་དབང་མོ་ལགས་ནས་ད་རིང་གི་མཛད་སྒོ་ལ་ཆབ་ཞལ་འདེབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། དེ་མིན་གྱི་ང་ཚོ་རྒྱབ་སྐྱོར་གནང་མཁན་དང་ཕྱག་རོགས་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཅེས་ཞུ་གི་ཡོད། ད་ལྟའི་སྤྱི་ནོར་གོང་ས་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུས་པ་དང་ཆབས་ཅིག་མ་འོངས་པར་ས་གནས་བུད་མེད་ལྷན་ཚོགས་ཀྱི་ལས་རིམ་དེ་དང་དེ་འདྲ་པོ་མང་པོ་ཅིག་གོ་སྒྲིག་ཞུ་རྩིས་ཡོད་པར་མི་མང་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་གི་ཡོད། ཐུགས་རྗེ་གནང་། ཨ་ནི་ཨོ། སོ་རི། གཅིག་དྲན་པ་བརྗེད་ཤག་དགོངས་དག་ཨོ་ང་དེ་གཅིག་དྲན་པ་བརྗེད་ཤག་ཁ་རེ། ཨོ། ཡ་སྤུན་ཟླ་ཟ་ཁང་གི་ཨ་ཅག་དཔལ་རྣམ་ལགས་ནས་ད་རིང་གི་ཞོག་ཁོག་གི་སྦྱིན་བདག་རེད། ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། ཨོ་ཨ་ནི་འདི་དང་འདི་གཅིག་ཞུ་ཡ་ཡིན། ད་ལྟའི་ང་ཚོ་སྐབས་15་པའི་བུད་མེད་ལྷན་ཚོགས་མི་བདུན་མ་ཞིག་ཡོད་མ་རེད། ཨ་ནི་ཚང་མ་ལོ་ལྷག་བསམ་རྣམ་དག་དང་ཚང་མ་ལོ་འདི་ས་ཞབས་ཕྱི་ཞུ་གིན་ལབ་མཁན་རྐྱང་རྐྱང་ཅིག་རེད། ད་ལྟ་བར་དུ་ད་ནིའུ་ཡོག་ནིའུ་ཇར་སི་མི་མང་གིས་ད་རྒྱབ་སྐྱོར་འདི་གནང་ནི་ཕེབས་རེད། འདི་འདྲ་པོ་ད་ལྟ་ང་ཚོ་སྐབས་15་པ་ལ་ཡ་ནི་ཚང་མ་ལོ་འདི་ཟེར་ནས་རྒྱབ་སྐྱོར་གནང་རོགས་གནང་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ད་ལྟའི་ང་ཚོ་གི་སྐབས་15་པའི་བུད་མེད་ལྷན་ཚོགས་ཀྱི་འགོ་ཁྲིད་ཞུས་རྗེས་ད་ལྟ་སྤྱི་ཟླ་3་པའི་ཚེས་12་བུད་མེད་སྒེར་ལངས་ལ་ཨ་ནི་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་ཅེས་ཞུ་ཡ་ཡིན། གང་མང་མང་ཕེབས་རོགས་གནང་། ཐུགས་རྗེ་གནང་། ཨ་ནི་ད་མི་མང་དཔེ་མང་པོ་ཕེབས་ཤག་དཔེ་དགའ་པོ་བྱུང་། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཐུགས་རྗེ་གནང་། Thank you. ཐུགས་རྗེ་གནང་། དེ་ངས་ཞུ་ངས་ཞུ་ད་ལྟ། ལགས་སེ། སྐར་མ་གཅིག་ཞུ་རོགས་གནང་སྐུ་མཁྱེན། ཧ་ལོ། ཨ་ནི་ཚོགས་གཞོན་ཚེ་རིང་དཔལ་མོ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་བུད་མེད་སྒེར་ལངས་ཀྱི་སྐོར་ལ་སྐད་ཆ་དྲི་མཁན་འདུག་སྤྱིར་བཏང་ང་ཚོ་ད་ལྟ་ངོ་དེབ་ལ་བླུགས་བཞག་ཡོད། ས་ཆ་དེ་དེ་ཡིན་14་Union Square། ཨ་ནི་རེས་གཟའ་དེ་སྤེན་པ་འཁེལ་གྱི་འདུག་ཆུ་ཚོད་4་པ་ནས་8་པ་བར་དུ། རེས་གཟའ་མིག་དམར་འཁེལ་གྱི་འདུག་དགོངས་དག་ཕྱི་ཟླ་3་པའི་ཏ་རིག་12་ཆུ་ཚོད་4་པ་ནས་8་པ་བར་དུ། ལགས་སེ་འདུག་ཟིན། ཨ་ནི་ད་ལྟ་མཐའ་དོན་དེ་གཅིག་ཞུ་ཡ་ཡོད་ཞུ་ཡ་ཡིན། ཨ་ནི། དགེ་བཤེས་ལགས་ཀྱིས་ད་ལྟ་དགེ་བཤེས་ལགས་ཀྱིས་དབུ་མའི་ལམ་གྱི་ཆེད་དུ་ནིའུ་ཡོག་ས་གནས་འབྲེལ་མཐུད་པ་དང་འབྲེལ་བའི་གསུང་བཤད་ཨ་ནི་གནང་རྒྱུ་ཡིན་ཞུ་ཡ་ཡིན། ལགས་སེ། འདི་མཐའ་མ་དེ་ཡིན། མཐའ་མ། ད་འདི་འགྲིག་ས་རེད་ཨང་། དེ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བསྐྱར་དུ་སྐད་ཆ་གཅིག་གཉིས་ཅིག་བཤད་ཆོག་པ་ཅིག་བྱིན་བཤད་ཡིན། ཨོ་དེ་ནས་ད་ད་ལྟ་འདི་ཟུག་རེད། རྡ་རམ་ས་ལ་ནི་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་ཟེར་ནས་གོང་ནས་ཡ་ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་འགྲེལ་བཤད་བསྐྱོན་པ་ནང་བཞིན་རེད། 2008་ཀྱི་ལོ་ལ་ཡ་འགོ་བཙུགས་པ་རེད། དེ་འདྲའི་བྱེད་རིང་སྒང་ལ་2008་ནས་ཡ་འགོ་བཙུགས་བྱས་ནས་ས་གནས་ཁག་24་ཅིག་ལ་རྡ་རམ་ས་གི་ཡན་ལག་ལས་འགུལ་ཁང་ཟེར་ན་མི་འདུག་འབྲེལ་མཐུད་པ་ངོ་མ་ཡ་གསར་འཛུགས་བྱས་ཡོད་རེད། དེ་ཚོ་ཆ་ཚང་ང་ག་རེ་ཟེར་ན་ལེགས་འགྲུབ་བྱུང་ཡོད་རེད། དེ་ལ་ཡ་བོད་ཡོན་ཏན་སྤྱི་ཟུར་དབུས་གཙང་གི་སྤྱི་ཟུར་དྭངས་ཤེལ་ཡོན་ཏན་རྒྱ་མཚོ་གི་ཡ་སྒོར་མོ་3000་3000་བཤད་པའི་གི་ཐོག་ནས་ས་གནས་གི་ཡན་ལག་ཚང་མ་ད་ནི་བཙུགས་ཡ་གི་ཐོག་ལ་མཐུན་འགྱུར་གནང་ཡོད་རེད། དེ་ལས་རིམ་གཅིག་རེད། དེ་དང་འབྲེལ་བའི་ཐོག་ནས་གི་ས་གནས་གི་ད་ནི་ལས་འགུལ་ཁང་ཟེར་ན་མི་འདུག་གང་ལྟར་ད་ནི་འབྲེལ་མཐུད་པ་བཙུགས་ཡ་དེ། དབུ་མའི་ལམ་གྱི་ལས་འགུལ་ཁང་འདྲ་བོ་ཆ་བཞག་ན་ཁོ་རང་རྐྱ་འཕེར་བའི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ཁོ་རང་གི་ག་རེ་བྱས་དང་མ་བྱས། ཁོ་རང་གི་ད་ནི་ལས་འགུལ་ག་རེ་སྤེལ་དང་མ་སྤེལ་དེ་སྒྲིག་འཛུགས་ཁོ་རང་གི་ད་ནི་དབང་ཚད་དང་ཁོ་རང་ལ་ད་ནི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་ནི་སྔོན་མ་ལས་འགུལ་སྤེལ་ཡོད་རེད། ལས་འགུལ་ཁང་བཙུགས་ཡོད་རེད། ཚང་མ་གནང་གི་ཡོད་རེད། དེ་ནང་བཞིན་གྱི་གོང་ནས་ཞུས་ཡ་ནང་བཞིན་གྱི་དགེ་བཤེས་ལགས་ཀྱི་ད་ལྟ་ད་རྒྱལ་སྤྱིའི་དབུ་མའི་ལམ་གྱི་ད་ལྟ་ལས་འགུལ་ཁང་གི་ཐོག་ནས་ཡ་འབྲེལ་མཐུད་པ་བཙུགས་ཡ་དང་འདི་འདྲའི་སྐོར་ངོ་སྤྲོད་བྱས་ཟིན་སོང་། དེ་འདྲའི་གི་ཐོག་ནས་ཡ་དེ་ཉེ་བའི་ཆར་ལ་ཡ་ས་གནས་ལ་ད་ལྟ་དགེ་བཤེས་ལགས་ཀྱི་ད་ལྟ་འབྲེལ་བ་བྱས་པའི་གི་ཐོག་ནས་ས་གནས་ཀྱི་འབྲེལ་མཐུད་པ་ཁ་ཤས་ཀྱིས་བསྐོ་བཞག་བྱས་ཡ་གི་ཐོག་ལ་ཨ་ནི་ད་ལྟ་བཀའ་མོལ་གནང་ཤག་དེ་འདྲའི་གནང་བྱས་ནས་གི་ཁོ་རང་ཚོ་མི་སྒེར་བ་ཁ་ཤས་ཀྱིས་ད་འདི་མི་ལྔ་དྲུག་ཅིག་ཕལ་ཆེར་ཡོད་པ་ཡིན་པ་འདྲ། དེ་འདྲའི་ཅིག་ཨ་ནི་ཁོ་རང་ཚོ་གི་ཡ་ད་ས་གནས་ཀྱི་འབྲེལ་མཐུད་པ་ལ་ཡ་ལོ་10་དེ་འདྲའི་ཅིག་རིང་ལ་བསྐོ་བཞག་བྱས་བྱས་ནས་གི་མཇལ་དར་ཅིག་སྒྲོན་གི་ཡིན་གསུང་གི་འདུག་ཨ་ནི་དེ་འདྲའི་ཞིག་རིང་ལ་དགེ་བཤེས་ལགས་དེའི་སྐོར་ལ་མ་བཀའ་མོལ་ཡོད་ན་གསུང་རོགས་གནང་གནང་ཞུ་ཡ་ཡིན། ཨོ་རྣམ་པ་ཚོ་ད་ང་ཚོ་མཛད་སྒོ་ཟེར་བ་རེད། དེ་རིང་གི་ཟབ་སྦྱོང་དེ། ད་གང་ནས་ཞུ་བ་ནང་བཞིན་རེད། ང་རང་ཚོ་གནད་ཡོད་མི་མང་པོ་ཅིག་རེད་བ། འགོ་ཁྲིད་མཁན་ཨ་ནི་མི་མང་སློབ་ཕྲུག་མང་པོ་ཅིག་འཛོམས་མི་འདུག་དེ་ཧ་ཅང་དགའ་བོ་བྱུང་། དེ་ནི་མཐའ་མ་དེ་ཞུ་ཡ་དེ། ད་གང་ནས་དོན་དག་མང་པོ་ཅིག་ཞུ་ཡ་དེ་རེད། ང་ཚོ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ན་རེད། ད་གང་ལྟར་ང་རང་ཚོའི་སྒང་ནས་དེ་དབུ་མའི་ལམ་དེ་གལ་ཆེན་པོ་ཡིན་པ། རིགས་པའི་ཐོག་ནས་གཞུང་ལུགས་ཀྱི་ཐོག་ནས་ད་རྣམ་པ་ཚོ་ང་རང་ཚོ་ཕན་ཚུན་སྦྱང་བཤད་མང་པོ་ཅིག་འགྲོ་ཚར་རེད། བྱས་ཙང་དེ་ཡིན་དུས། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཁོ་རང་གིས་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་ད་དེབ་ཁ་ཤས་བརྗོད་རེད། དེ་ངས་དེ་དེབ་ཁ་ཤས་བརྗོད་བུད་མེད་ལྷན་ཚོགས་དང་རྣམ་པ་ཚོ་ཁ་ཤས་ཅིག་ལ་ཕུལ་བཞག་གི་ཡིན། ད་བོད་མིའི་སྒྲིག་འཛུགས་རང་གི་གཏན་འབེབས་བྱས་ཏེ་པར་རྒྱབ་རྒྱུ་ཡོད་རེད། དེ་གཞིར་བཟུང་གིས་ད་ཀྲུའུ་ཞི་ཀྲུའུ་ཆུ་མང་པོ་ཅིག་ང་ཚོ་མི་མང་གི་སྡེ་ཁག་ཅིག་ཡིན་ཙང་དེ་ཞབས་ཕྱི་ཞུ་ཡོང་དུས་ས་གནས་མང་པོ་ཅིག་ལ་འབྲེལ་མཐུད་པ། རྡོག་རྡོག་བཤད་པ་ན་འབྲེལ་བ་བྱེད་ས་དེ་དགོས་པ་རང་ཚོ་ལས་ཀ་ཅིག་བྱེད་ཡོང་དུས་རེད་བ། དེ་ཡིན་དུས་རྒྱ་གར་གྱི་དེ་ན་མཐོ་སློབ་ཁང་བཞི་ས་ནང་དུ་བཙུགས་ཚར་རེད། བྱས་ཙང་ད་རེས་ང་འདི་ཡོང་བའི་ཞོར་ལ་ཨ་ནི་ཨ་རི་དེ་ཞེ་པོ་རྒྱ་ཆེན་པོ་ཞིག་རེད་དོ། ཨ་རི་དེ་ང་རང་ཚོ་བོད་པ་ད་རྒྱ་གར་རྗེས་ནས་ད་ག་ལེ་ག་ལེ་ད་ལྟ་ནས་ཡིན་ས་རེད། དེ་ལོ་ཁ་ཤས་རྗེས་ནས་རྒྱ་གར་རྗེས་ལ་སྔོན་མ་ཡིན་ན་རྒྱ་བལ་འབྲུག་གསུམ་ཟེར་ལབ་ཡོད་རེད་བ། ད་ལྟ་ལོ་ཁ་ཤས་རྗེས་ནས་ད་གང་ལྟར་ཨ་རི་དེ་མང་ཤོས་ཆགས་ཡ་རེད་ཤག་དེ་ནི་ཡུ་རོབ་ཆགས་ཡ་རེད་ཟེར། དེ་གནད་འགག་ཆེན་པོ་ཞིག་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་འདི་ཐོག་ལ་ད་ད་འདི་སྒང་ནས་མང་པོ་ཞིག་གིས་གསུངས་སོང་ན་ད་རང་རེད། དབུ་མའི་ལམ་ཐོག་ལ་ཚོགས་པ་ཡོངས་རྫོགས་ལ་འགན་ཡོད་རེད། མི་མང་ཡོངས་རྫོགས་ལ་འགན་ཡོད་རེད། དེ་ཡིན་དུས་ད་ང་ཚོ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དང་འདི་ནང་ནས་གཅིག་རེད། གཞུང་ལ་ཞབས་འདེགས་ཞུ་མཁན་དང་མི་མང་ལ་ཞབས་འདེགས་ཞུ་མཁན་གཅིག་ཡིན་ཙང་དེའི་འབྲེལ་མཐུད་པ་དེ་ཡང་ག་ས་ག་བ་ལ་མེད་ན་ང་ཚོ་དེ་ཐད་ཀར་ཐད་ཀར་འབྲེལ་བ་བྱེད་ས་ཅིག་དགོས་རེད་བ། དེ་གི་ཐོག་ནས། ད་ལྟ་ན་གནས་སྐབས་རྣམ་པ་ཚོ་མི་མང་ནས་ཞུ་ཅིག་རྒྱུས་ལོན་བྱེད་ཅིག་གནང་ཡ་དེ་དུས་ཚོད་མི་འདུག་ལ། གང་དེ་ང་ཚོ་དེ་ཕར་ཚུར་འབྲེལ་བ་བྱས་ནས་མི་ཁ་ཤས་ཅིག་ད་ལྟ་གནས་སྐབས་ཀྱི་ད་ལྟ་འབྲེལ་མཐུད་པ་ལོ་གཅིག་རིང་ལ་ཁ་ཤས་ཅིག་ལ་ཡ་རེ་བ་ཞུས་ཡོད། ཨ་ནི་རིམ་པས་རིམ་པས་རྣམ་པ་ཚོ་ གལ་ཆེན་པོ་ག་གེ་ཟིག་གཟིགས་ཀྱི་ཡོད་མེད་དེ་ས་གནས་རང་གི་མི་མང་གི་བསམ་བློ་བཏང་ཡ་ཅིག་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་དགོས་ཡ་ཅིག་མཐོང་པ་ཡིན་ན་དམངས་གཙོའི་ཐོག་ནས་ཁོ་འོས་ཤོག་བླུགས་ནས་ཨ་ནི་རྒྱུན་ལས་ཡིན་ན་རེད། ས་གནས་འབྲེལ་མཐུད་པ་ཡིན་ན་རེད། ཁྱད་པར་ཡོད་མ་རེད། དེ་འདྲས་ཀྱི་རིམ་པས་རིམ་པས་གཏན་འབེབས་བྱུང་བ་ཡིན་ན་ཡག་པོ་རེད་བསམ་གྱི་འདུག་ད་ཡིན་ན་ད་ལྟའི་ཆ་ལ་ང་ཚོ་འོས་ཤོག་བླུགས་ཡ་ལ་སོགས་པ་དང་མང་པོ་ཅིག་བྱུང་མི་འདུག་གང་ཅི་ཕར་ཚུར་འབྲེལ་བ་བྱས་ནས་ད་ས་གནས་འདི་ལ་ང་ཞེ་དྲག་རྒྱུས་ཡ་ཡོད་མ་རེད། ཐོག་དང་པོ་ཡིན་རེད་བ། ཨོ་དེ་འདྲས་བྱས་ནས་ད་གང་ལྟར་ལྷག་བསམ་ཡོད་མཁན་དང་གཞོན་སྐྱེས་ང་རང་ཚོ་ཚང་མས་ལོ་གཞོན་གཞོན་དགོས་རེད་ཟེར་དུས་དེ་འདྲས་ཡིན་མིན་ཁ་ཤས་ཅིག་ལ་ང་ཚོས་ད་རེ་བ་ཅིག་བརྒྱབ་བཞག་ཡོད། དེ་གནས་སྐབས་ཀྱི་ལོ་གཅིག་ཙམ་རིང་ལ་རེད། དེ་ནས་རྣམ་པ་ཚོས་དགོངས་པ་བཞེས་ནས་ནི་རིམ་པས་རིམ་པས་མར་གནང་རོགས་གནང་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་འདི་བ་ཁ་ཤས་ཅིག་མཚན་གཞུང་ཅིག་འདུག་མ་གྲོ་གཞུང་བཤད་ཡིན། ཨ་ནི་ཚང་འདི་ཁ་བཏགས་ཡོད་ས་དེ་ག་བ་ཡོད་གོ་རེད། འདི་ལ་ཡོད་གོ་རེད། ཨོ་ད་ཅི། བསྟན་འཛིན་པ་སངས་ལགས། བསྟན་འཛིན་པ་སངས་ལགས་ཡར་ཕེབས་རོགས་གནང་། འབྲེལ་མཐུད་པ། ནིའུ་ཡོག་དང་ནིའུ་ཇེར་སི་ས་གནས་ཀྱི་དབུ་མའི་ལམ་གྱི་རྒྱལ་སྤྱིའི་དབུ་མའི་ལམ་གྱི་འབྲེལ་མཐུད་པ། དེ་སུ་ཞུ་བ། དེ་སུ་ཞུ་བ། ཁ་བཏགས་འདི། དགེ་བཤེས་ལགས་འདི་ཕེབས། དེའི་རྗེས་ལ་རྒན་སྐལ་བཟང་བློ་གྲོས། དེའི་རྗེས་ལ་ལྷག་པ་ཆོས་སྒྲོན་ལགས། ལྷག་པ་ཆོས་སྒྲོན་ལགས། དེའི་རྗེས་ལ་བློ་བསྟན་ལགས། བློ་བསྟན་ལགས། དེའི་རྗེས་ལ་ངག་དབང་རྟ་མགྲིན་ལགས། ངག་དབང་རྟ་མགྲིན་ལགས། ངག་དབང་རྟ་མགྲིན་ལགས། ངག་དབང་རྟ་མགྲིན་ལགས་ཀྱི་རྗེས་ལ་ཡ་ཚེ་བརྟན་གཡང་སྐྱིད་ལགས། ཚེ་བརྟན་གཡང་སྐྱིད་ལགས། ཚང་མ་ལ་ཐུགས་རྗེ་གནང་། ད་ག་རེད་ཤག་འབྲེལ་མཐུད་པ་རྣམ་པ་གི་ཡ་བྱ་བ་ལམ་འགྲོ་དང་དོན་སྙིང་ལྡན་པ་ཡོང་བའི་རེ་བ་དང་སྨོན་ལམ་ཡོད། ཐུགས་རྗེ་གནང་། ཧ་ལོ། ངས་གཅིག་དེ་ཞུ། ད་ལྟ་2014་གི་ཟླ་བ་6་པའི་ཚེས་པ་5་ལ་ཡ་བཀའ་ཤག་རང་ནས་དབུ་མའི་ལམ་སྐོར་ལ་ཡ་དྲ་རྒྱ་བཟོས་གནང་ཡོད་རེད། དེ་རྒྱ་ཡིག་ཡོད་རེད། བོད་ཡིག་ཡོད་རེད། དབྱིན་ཇི་ཚང་མའི་ནང་ཡོད་རེད། དེ་tibet.net་ནང་ལ་གཟིགས་པ་ཡིན་ན། དེ་ནང་ལ་ངས་ཐེངས་ཀྱི་ལས་བྱ་དང་ཁ་ཤས་དྲན་སྐུལ་གནང་གི་འདུག་དེ་དྲ་རྒྱ་དེ་གནས་ཚུལ་གནད་འགག་འཛོམས་པོ་ཡོད་རེད། ཡང་དེ་ནང་ཁ་ཤས་དེ་མ་རག་པ་ཡིན་དེ་ནང་ཕེབས་པ་ཡིན་ན་ཡོད་རེད་ལགས། སྐབས་15་པ་བུད་མེད་ལྷན་ཚོགས་ཀྱི། ཤ་རུས་གཅིག་པའི་གངས་ཅན་བོད་པ་ཚོ། རྩ་བའི་བླ་མས་ང་ཚོ་བཀའ་གསུངས་ཡོད། བོད་མི་ས་ཡ་དྲུག་གི་བདེ།